སངས་རྒྱས་ཆོས་དང་ཆོས་ཀྱི་རྒྱལ་པོ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་བསོད་ནམས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་མ་ཡིན་དབང་པོ་དང་བརྒྱ་བྱིན་ལ་སོགས་ཆོས་ཀྱི་ཆར་པ་ཇི་ལྟར་ཤེས་པ་དང་། སངས་རྒྱས་ཚང་མ་རེ་རེ་བཞིན་དེ་བས་ཆོས་ཀྱི་བ་དན་ཞིག་དམ་པའི་ཆོས་ཤིག་ཡང་དེ་ཞིག་ལྷ་ཡི་སྐད་དང་ཀླུ་ཡི་སྐད་ཅིག་གིས་འགྲུབ་པ་དེ་དང་མི་ཡི་སྐད་རྣམས་དང་འགྲོ་བ་ཀུན་གྱི་སྒྲ་རྣམས་ཀྱིས་ཐམས་ཐམས་ཅད་སྐད་དུ་བདག་གིས་ཆོས་སྟོན་ཏོ། བསྐལ་པ་སྟོང་དུ་ཐོས་པ་རབ་དཀའི་ཆོས་གང་ཆོས་ཐོས་ནས་གཏན་གྱི་བདེ་སྟེར་བ། བདེ་གཤེགས་གསུང་གི་བདུད་རྩི་ཚུལ་བཞིན་དུ། བདག་གིས་བྱིན་གྱིས་ཁྱེད་རྣམས་གུས་པས་ཉོན། བདག་གིས་བྱིན་གྱིས་ཁྱེད་རྣམས་གུས་པས། འོ་དེ་ཡང་དེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུངས་པའི་དཀར་ནག་ལས་འབྲས་ལེགས། དེ་ནས་ལེགས་བསམས་ནས་གསུངས་པ་ནང་ལྟར་གྱི་ད་ང་རང་ཚོ་དེ་ནས་འོ་ད་ལྟ་ཆོས་རྣམ་པར་དག་པ་ཞིག་ཐོས་ཡོད། དེ་ཡང་དེ་ནས་ང་རང་དེ་ནས་ལས་འབྲས་དེ་ནས་སྤང་བླང་གི་ཕྱིན་ནས་འོ་ད་ལྟ་འགོ་བཙུགས་བྱས་ནས་དེ་ནས་ང་རང་ཚོ་ཆོས་རྣམ་པར་དག་པ་ཞིག་བསྒྲུབས་ནས་དལ་འབྱོར་ལ་སྙིང་པོ་ལེན་པ་ཞིག་དགོས་ཡིན་པ་རེད། འོ་ད་དེ་ལྟ་བུ་དེ་ནས་དཀར་ནག་ལས་འབྲས་ལེགས་བསམས་ནས་གསུངས་པ་ནང་ལྟར་གྱི་འོ་ད་དེ་ནས་དཀར་ནག་ལས་ཀྱི་དེ་ནས་འབྲས་བུ། འོ་ད་དེ་ནས་ཡག་པོ་ཅིག་ཤེས་པའི་ཐོག་ནས་ད་ལས་འབྲས་སྤང་བླང་གི་ཐོག་ནས་དེ་ནས་འོ་ད་དེ་ཆོས་འགོ་ཅིག་མ་བཙུགས་པ་ཡིན་ན་དེ་ནས་དལ་འབྱོར་ལ་སྙིང་པོ་ལེན་ཐུབ་པའི་ཅིག་གི་དམ་པའི་ཆོས་རྣམ་པར་དག་པ་ཞིག་དེ་ནས་སྒྲུབ་མི་ཐུབ་པ་ཡིན་པ་ཡིན་ཙང་། འོ་ད་དེ་ལྟ་བུའི་དེ་ནས་ཆོས་རྣམ་པར་དག་པ་ཞིག་སྒྲུབ་པ་ལ་དེ་ཡིན་པས། ད་དེ་ནས་སེམས་ཅན་དམ་པའི་ཆོས་ནས་དེ་ནས་རྒྱལ་བའི་གསུང་རབ་ཐམས་ཅད་ཇི་སྙེད་མ་ཚང་བ་མེད་པར་འདུས་པ་དང་། སྐལ་ལྡན་གྱི་སྐྱེ་བོ་སངས་རྒྱས་སར་བགྲོད་པར་བྱེད་པའི་དེ་ནས་ཐབས་ཟབ་མོ་ཐེག་པ་ཆེན་པོའི་ཆོས་ལུགས། འོ་ད་ཤིང་རྟའི་ཆེན་པོ་ཀླུ་སྒྲུབ་ཀྱི་གཉིས་ཀྱི་དེ་ནས་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ་དཔལ་རྙིང་མའི་སྐྱེས་བུ་ཆེན་པོ་དང་དེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་ནས་ཐུགས་ཀྱི་བཅུད་སྐྱོང་བ་དེ་ནས་གདམས་པ་ཟབ་མོ་དེ་ལྟ་བུ་དེ་ནས་འོ་དེ་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དང་འབྲེལ་བའི་འོ་ད་དེ་ནས། འོ་དེ་ནས་རྒྱལ་བ་ཐམས་ཅད་ཀྱི་གཤེགས་སའི་སྤྱི་བོ་བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ། དེ་ནས་གསན་ནས་ཉམས་སུ་བླང་སྙམ་པར། འོ་ད་འདི་གི་ད་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དང་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། འོ་ད་དེ་ཡང་དེ་ནས་དེ་ལ་དེ་ནས་ས་བཅད་ཡོངས་སུ་བྱས་ན། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་རྟེན་ནི་བློ་ཇི་ལྟར་སྦྱང་བའི་རིམ་པ་གཉིས་ཡོད་རེད། དེ་ནས་རྟེན་ནི་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ལ། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ། ད་གཉིས་པ་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ་དང་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བློ་སྦྱང་བ་དང་གསུམ་ཡོད་པའི་ནང་ནས་ད། དང་པོ་སྐྱེས་བུ་ཆུང་ངུ་གི་དེ་ནི་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ་དེ་ལ་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྦྱང་བ། འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ། ད་གཉིས་པ་འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་དེ་ལ་དེ་ནི་བསྟན་པ་ལ་འཇུག་པའི་སྒོ་དང་པོ་སྐྱབས་འགྲོ་སྦྱང་བ། དགེ་ལས་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བསྐྱེད་པ་ཟེར་ཡོད་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་། འོ་དེ་ནས་བསྟན་པ་ལ་འཇུག་པའི་སྒོ་དང་པོ་སྐྱབས་འགྲོ་སྦྱང་བ་དེ་ཡིན་ཞེས་གསུངས་ཟིན་པ་བྱས་ནས། ད་དེ་ནས་དགེ་ལས་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་བསྐྱེད་པ། འོ་ད་དེ་ནས་འདི་ལ་དེ་ནས། འོ་ད་དེ་གི་དེ་ནས་ཁ་སང་ཞུས་བསྡད་ཡག་གི་ད་ལས་འབྲས་ཡི་སྐོར་དེ་འོ་ཡིན་པ་རེད། ད་ས་བཅད་བྱས་ན་དེའི་ཁོངས་གཏོགས་དེ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེ་གི་དེ་ནས་དེ་ནས་གསན་བྱ་དམ་པའི་ཆོས་ཀྱི་མཚམས་དེ་ད་ནི་ཁ་སང་ཞུས་པ་དེ་ནི་མ་མཚམས་ནས་མ་ཞུས་པའི་དབང་དུ་བཏང་ན། འོ་དེ་ལ་དེ་ནས་ལས་འབྲས་དེ་ནས་ཐོག་མར་ལས་འབྲས་སྤྱི་བསམ་པ་དང་བསམ་ནས། འོ་དེ་ནས་བྱེ་བྲག་ཏུ་བསམ་པ་བསམ་ནས་འཇུག་ལྡོག་བྱ་བའི་ཚུལ། སྤྱི་བསམ་པ་དེ་ལ་དེ་ནས་སྤྱི་བསམ་པ་དངོས་དང་། འོ་དེ་ནས་སོ་སོ་ཆེད་དུ་བྱ་དེ་ནས་བསམ་པའོ་ཞེས་རེད། འོ་དེ་ལ་དེ་ནས་དང་པོ་དེ་ལས་ངེས་པའི་ཚུལ་དང་ལས་མ་བྱས་པ་དང་མི་འཕྲད་པའི་ལས་བྱས་པ་ཆུད་མི་ཟ་བ། འོ་དེ་ནས་འོ་དེ་དེ་གི་བྱས་ནས་ཡོད་པ་རེད། དེ་འདྲ་ཡིན་པ་ཡིན་ཙང་། ད་ཁ་སང་གི་དེ་ནས། འོ་ད་དེ་ནི་མ་ཞུས་པ་ཡིན་ན། ད་ཚེ་འདི་ཡི་དེ་ནས་པའི་འཚོ་ཐབས་ཁོ་ནར་དེ་ཉིད་ཀྱི་དེ་ནས་བསམ་པའི་ཞི་རྒྱས་དབང་དྲག་བཞི་ཡི་དེ་ནས་སྔགས་བཟླ་བ་ལ་སོགས་པ་ངག་འཁྱལ་དུ་འགྱུར་བ་དང་། ད་ཁ་སང་ལས་ཡོད་པའི་ད་ང་རང་ཚོ་སྤང་བླང་བྱ་བདེ་བའི་གི་དེ་ནས་ཆེད་དུ་བའི་ལས་འབྲས་ཆེ་ལོང་ཙམ་གྱི་ཚུལ་བསྡུས་པ་ཡིན་ཙང་དེ་ནང་ནས་ད་མི་དགེ་བཅུ་བོ་དེ་མ་ཁ་སང་དེ་གྲངས་ཀ་བརྒྱབ་ནས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འོ་ད་དེ་ནས་འདི་ནི་ཚེ་འདི་ཡི་ནི་འཚོ་ཐབས་ཁོ་ན་གི་དོན་ དོན་གཉེར་གྱི་བསམ་པ་ཡོད་དེ་བཞིན་པའི་སྒོ་ནས་ད་ང་རང་ཚོ་ཞི་རྒྱས་དབང་དྲག་གི་ལས། ད་ཞི་བའི་ལས་དང་འོ་ད་ལག་གི་དེ་ནི་རྒྱས་པའི་ལས་དབང་དྲག་པོ་དེ་འདྲ་གི་ད་ཞི་རྒྱས་དབང་དྲག་གི་ལས་བྱེད་ཀྱི་ཡོད་དང་དེ་དེ་ཚང་མ་ལ་ཡ་ད་ཞི་རྒྱས་ཀྱི་བི་གི་ད་སྔགས་བཟླས་པ་ཡིན་ན་འདྲ། ཆོ་ག་བཏང་པ་ཡིན་ན་འདྲ། ཚེ་འདི་གཅིག་པུ་ཁོ་ནའི་གི་དོན་གྱི་བསམ་པས་བྱས་པ་ཡིན་ན། འོ་དེ་གི་ཚང་མ་ལ་ཡ་ནི་ངག་འཁྱལ། དེ་ནས་ཁ་ནས་བརྗོད་པ་ཙམ་གྱིས་དེ་ནས་ངག་འཁྱལ་དུ་འགྲོ་གི་ཡོད་རེད། སེམས་ལ་གང་བསམ་པ་ཐམས་ཅད་ཡིན་ན་ཡང་ཚེ་འདི་གཅིག་པོ་ལ་ཤོར་བ་ཡིན་ཚེ་དམ་པའི་ཆོས་ལ་འགྲོ་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་། ཆོས་གང་འདྲ་ཞིག་བྱས་པ་ཡིན་ན་ཡང་འདྲ། ཕྱག་འཚལ་སྐོར་བྱང་ལ་སོགས་པ་ད་ག་ནང་བཞིན་གྱི་ཆོ་ག་གང་འདྲ་ཞིག་གཏོང་པ་ཡིན་ན་ཡང་མགོ་དེ་ལ་ཡ་དེ་ང་རང་ཚོ་ཀུན་སློང་རྣམ་པར་དག་པ་ཅིག་གི་སྒོ་ནས། བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པའི་ཐོག་ནས་འོ་ད་བཏང་གི་ཡིན་ན་ཨ་ནི་ཐེག་པ་ཆེན་པོའི་ཆོས་སུ་འགྲོ་བ་ངེས་ཤིང་ཐག་པ་ཡིན་པ་རེད། དེ་མིན་ཡིན་ད། དེ་འདྲའི་མ་ཟིན་པའི་ཡིན་ད་ཨ་ནི་ང་རང་ཚོ་བྱས་ཚད་ཐམས་ཅད་ཚེ་འདི་ལ་ཤོར་འགྲོ་ཡིན་ཙང་དེ་ནི་ཆོས་སུ་འགྲོ་གི་ཡོད་མ་རེད། དེ་ཡང་དེ་ནི་རྣམ་བཤད་རིགས་པ་ལས། བསྙེན་བཀུར་དོན་གཉེར་གྱི་ཆོས་སྨྲ་བའང་ངག་འཁྱལ་དུ་གསུངས་པས། དེས་ན་རང་རེས་གཟབ་གཟབ་མ་བྱས་ན། དབང་བསྐུར་སོགས་ཀྱི་ཆོ་ག་སྤེལ་བའང་ཅིར་འགྱུར་མ་ངེས་པས། ད་ནི་རྣམ་བཤད་རིགས་པ་ལས་དེ་ལ་འདི་གསུངས་འདུག་བསྙེན་བཀུར་དོན་གཉེར་གྱི་ཆོས་སྨྲ་བའང་ངག་འཁྱལ་དུ་གསུངས་པས། ད་བསྙེན་བཀུར་སྙན་གྲགས་ཀྱི་ཆེད་དུ་ད་ཆོས་ཉན་བཤད་བྱེད་ཡ་ལ་སོགས་པ། ད་བཤད་མཁན་གྱིས་ཡང་དེ་ནི་བསྙེན་བཀུར་དོན་གཉེར་གྱི་ཆོས་བཤད་པ་དང་ཉན་མཁན་གྱིས་ཡང་དེ་ནི་སྙན་གྲགས་ལ་སོགས་པ་དེ་འདྲ་ཡོད་ད་ཚེ་འདི་བ་ལས་ཤོར་བྱས་ནས་ཉན་པ་ཡིན་ན་ནི། འོ་ད་དེ་ཐམས་ཅད་ཡང་ནི་ངག་འཁྱལ་དུ་གསུངས་པ་ཡིན་ཙང་། དེས་ན་རྒྱུ་མཚན་དེ་ལ་ནི་རང་རེས་གཟབ་གཟབ་མ་བྱས་ན། དབང་བསྐུར་སོགས་ཀྱི་ཆོ་དེ་ནས་ཆོ་ག་སྤེལ་བའང་དེ་ནས་ཅིར་འགྱུར་མ་ངེས་པས། འོ་དེ་ནི། དབང་བསྐུར་ཆོས་བཤད་བྱེད་དུས་རྣམ་དཔྱོད་འདྲ་འདུག་སྟེ་འབུལ་བ་ཨ་མྱེས་བྱེད་དུས་བསམ་པ་གཏིང་ནས་སྐྱོ་ཞེས་གསུངས་པ་ལྟར་མི་འགྱུར་བའི་ངེས་པ་གཏན་ནས་མི་འདུག་པས། ཀུན་སློང་དང་བཤད་བྱའི་ཆོས། དེ་ནི་བཤད་བྱའི་ཆོས། བཤད་བྱའི་དེ་ནི་ངོ་བོ་ལ་བརྟག་པ་གལ་ཆེ། འོ་ད་འདི་འདྲ་ཡིན་པ་རེད། བྱས་ཙང་དེ་གས་དེ་ཨ་ནི་དབང་བསྐུར་ཆོས་བཤད་སྐབས་ལ་ཡིན་ན་ཡང་། འོ་ད་དེ་འདྲ་ཡོད་ད་བསྙེན་བཀུར་སྙན་གྲགས་ལ་སོགས་པ་དེ་འདྲ་མེད་པའི་ཐོག་ནས། དངོས་གནས་དྲང་གནས་ཀྱི་བས་ད་ཕྱི་མ་ཕན་ཆད་ཀྱི་དོན་ལ་གཅིག་ཏུ་དེ་ནི་བས་བསམ་བློ་བཏང་ཐུབ་པ་ཅིག་བྱུང་ན་ཆོས་སུ་འགྲོ་ཐུབ་པ་ཅིག་ཡོང་གི་ཡོད་རེད་བ། དེ་མེད་ན་ཨ་ནི་ཚེ་འདི་བ་ལ་ཤོར་སོང་ཡིན་ཙང་ཨ་ནི་ཆོས་རེད་ཀྱི་ཡོད་མ་རེད། དེ་ཡིན་ཙང་། འོ་ད་དེ་བྱས་དེ་ནི་འདུ་ཤེས་ནི་གང་བརྗོད་པར་འདོད་པའི་དོན་ལ་ད་འདི་ངག་འཁྱལ་དེ་གི་རེད། ངག་འཁྱལ་གྱི་འདུ་ཤེས་ཟེར་གྱི་དེ། གང་བརྗོད་པའི་དོན་ལ་དེར་འདུ་ཤེས་པའོ། འདི་ལ་དེ་ནི་ཡོད་ཡོད་མེད་གང་ལྟར་ཡང་། ཡོད་ཡོད་མེད་གང་ལྟར་ཡང་དེ་ནས། གཏམ་དྲན་ཚད་ཁ་ནས་བྱུང་རྒྱལ་དུ་སྨྲ་བ་དེ་ནས་དངོས་གཞི་འབྱུང་། འོ་ད། ངག་འཁྱལ་ཟེར་མི་དགེ་10ཡི་ནང་ནས་ངག་འཁྱལ། ངག་འཁྱལ་དེ་དེ་ནི་མི་དགེ་10ཡི་ནང་ནས་ཆུང་ཤོས་ཡིན་ཡང་། ཡིན་པ་འདྲ། ངག་འཁྱལ་དེ་དེ་ནི་མི་དགེ་10ཡི་ནང་ནས་ཆུང་ཤོས་ཡིན་ཡང་། དེ་ནས་འདི་ངོས་ཟིན་པ་དཀའ་ཞིང་། འོ་དེ་ནི་མི་དགེ་10ཡི་ནང་ནས་ཆུང་ཤོས་ཡིན་ཡང་འདི་ངོས་ཟིན་པ་དཀའ་ཞིང་འབྱུང་ཉེ་བ་དང་རང་རེའི་མི་ཚེ་སྟོང་ཟད་གཏོང་ཡས་ཀྱི་ཐབས་སྡུག་ཤོས་ཡིན་པས་ད་འདི་ལ་གཟབ་དགོས། གཟབ་པའི་སྒོ་ནས་དགག་ཅི་ཐུབ་བྱའོ། ད་ཀུན་སློང་ནི་འདི་ནི་སྨྲ་འདོད་པ། ད་ངག་འཁྱལ་དེ་ཀུན་སློང་ནི་ཡང་སྨྲ་འདོད་པ་ཡིན་པ། ཨ་ནི་ཉོན་མོངས་དུག་གསུམ་ཡོད་པ། དུག་གསུམ་པ་ཡོད། སྦྱོར་བ་ནི་དེ་ནི་སྨྲ་བ་རྩོམ་པའོ་ཞེས། མཐར་ཐུག་ནི་ངག་འཁྱལ་སྨྲས་ཟིན་པས། ད་དེ་རེད། ངག་འཁྱལ་གྱི་མཐར་ཐུག་དེ་ཁོ་པ་སྐད་ཆ་ག་རེ་ཡིན་ན་བ་བཤད་ཚར་བས་ན་ནི་ངག་འཁྱལ་གྱི་ཉེས་ ངེས་པ་དེ་བྱུང་ཚར་བ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་། དེ་ནས་སྨྲས་ཟིན་པའོ། ད་བརྒྱད་པ་བརྣབ་སེམས་ཀྱི་གཞི་ནི། རེད་པ། ད་བརྣབ་སེམས་ཀྱི་གཞི་ནི་གཞན་གྱི་ནོར་དང་ཡོ་བྱད་དེ། དེ་ཡང་དཔེར་ན། ཁྲོམ་སྐོར་ལྟ་བུར་འགྲོ་བ་ན་ཡོ་བྱད་ཡིད་དུ་འོང་བ་མཐོང་ནས། བདག་ལ་འདི་འདྲ་བྱུང་ན་སྙམ་པའི་འདོད་པ་ཟུག་པ་བཞིན་འབྱུང་བའོ། བརྣབ་སེམས་ཟེར་མཁན་དེ་གི་ངོ་བོ་རེད་པ། མི་དགེ་བཅུ་ཡོད་ད་ངོས་ཟིན་པ་རེད་པ། མི་དགེ་བཅུ་ངོས་ཟིན་པ་ཡིན་ཙང་ངོས་བཟུང་བ་ཡིན་ཙང་། ཨ་ནི་བརྣབ་སེམས་གནོད་སེམས་ལོག་ལྟ་ཟེར་ཡ་དེ་ཡིན་ཙང་། བརྣབ་སེམས་ཟེར་ཡ་དེ་གི་གཞི་ག་འདྲ་ཞིག་དགོས་རེད་ཟེར་ན། ངོ་བོ་འདྲ་པོ་དེ་གཞན་གྱི་ནོར། ད་གཞན་གྱི་ནོར་ཡིན་པ་བྱས། དཔེར་ན་ང་རང་ཚོ་ཁྲོམ་སྐོར་ལྟ་བུར་འགྲོ་བའི་ཁ་ཐུག་ལ་ཡ། ཨ་ནི་ཅ་ལག་རུ་བའི་དངོས་པོ་ཡིད་དུ་འོང་བ་ཅིག་མཐོང་ཡོང་དུས་ཙམ་པ། འདི་ནི་རང་ལ་བྱུང་ན་བསམ་པའི། ད་དངོས་པོ་དེ་ཕ་རོལ་པོ་གཞན་གྱི་ཡིན་པ་རེད་པ། དེ་འདྲ་ཡིན་ཙང་དེ་རང་ལ་ད་ནི་མཐོང་ཡོང་དུས་ད་འདི་ང་ལ་དགོས་བསམ་པའི་གི་ད་སེམས་དེ་དེ་ལ་ཕར་ཆགས་པ་འདྲ་པོ་ཟུག་པ་འདྲ་པོ་ཅིག་འོ་དེ་འདྲ་ཞིག་གི་ཐོག་ནས་བྱུང་སོང་ན་བརྣབ་སེམས་ཟེར་གྱི་ཡོད། ད་དེ་ལ་འདུ་ཤེས་ནི་དེ་ནས་བརྣབ་སེམས་འབྱུང་བའི་གཞི་དེ་ལ་དེར་འདུ་ཤེས་པའོ། ཀུན་སློང་ནི་ནོར་སོགས་དེ་དང་དེ་བདག་གིར་གྱུར་ན་སྙམ་པ་དེ་དེར་ད་ཕ་གིའི་དངོས་པོ་ཡིད་དུ་འོང་བ་དེ་ང་གི་ཡིན་ནའང་བསམ་པ་འདྲ་པོ། ང་ལ་བྱུང་ནའང་བསམ་པ་འདྲ་པོ། འོ་ད་དེ་འདྲ་གི་དེ་འདྲ་ཡིན་པས་ད་དེ་ལ་ཟུག་པ་འདྲ་པོ་བྱས་ནས་ཆགས་ནས། འོ་ད་དེ་འདྲ་ཞིག་ཡོད་རེད། དེ་ནས་བརྣབ་སེམས་ཟེར་གྱི་དེ། འོ་ད་དེ་ནས་ཉོན་མོངས་ནི་དུག་གསུམ་ཀ་ཡོད་རེད་ཟེར། ད་འདོད་ཆགས་ཞེ་སྡང་གཏི་མུག་ད་ཆགས་པས་ཀུན་ནས་བསླངས་བྱས་ནས་ད་གང་ལྟར་གཙོ་བོ་བི་གའི་འོ་ད་དེ་ནས་ཆགས་པས་ཀུན་ནས་བསླངས་ནས་ད་ནི་ཡོད་དེ་ལ་འོ་ད་དེ་འཛིན་གྱི་ཡོད་རེད་པ། དེ་བ་ཚ་ལ་དེ་ལ་ཡང་ཚུལ་མིན་ཡིད་བྱེད་རྣམ་རྟོག་གིས་སྒྲོ་བཏགས་བྱས་ནས་ཨ་ནི་ཡུལ་དེ་བི་གའི་སོ་སོའི་འདོད་པ་ཆེན་པོ་ཅིག་འགྲོ་བ་ཡིན་ཙང་ཡུལ་དེའི་གནས་ལུགས་ལས་དེ་ནི་བའི་ཚད་ལས་བརྒལ་བ་ཅིག་གིས་སོ་སོས་ཕར་བཏགས་ནས་ད་དེ་ཞེ་པོ་ཅིག་ཡོད་པ་དང་། འོ་ད་དེ་མཛེས་པོ་ཡོད་པ་དང་ཡག་པོ་ཡོད་པ་དང་ང་གི་དགོས་པ་ལ་སོགས་པ་འོ་དེ་འདྲ་གི་ད་སེམས་ཟུག་པ་འདྲ་པོ་ཅིག་ཡོང་གི་ཡོད་རེད། སྦྱོར་བ་ནི་བསམ་པ་དེ་ལས་ཤུགས་དྲག་ཏུ་སོང་ནས་བདག་གིར་བྱེད་འདོད་པའོ་ཟེར་ན། དེ་ཡིན་གཅིག་མིན་ད་ང་ལ་དགོས་པ་བྱེད་ཀྱི་ཡིན། ང་ལ་ཐོབ་པ་བྱེད་ཀྱི་ཡིན་བསམ་པ་འདྲ་པོ་བྱས་ནས། མཐར་ཐུག་ནི་དེ་ལས་ཀྱང་ཤུགས་དྲག་ཏུ་སོང་ནས་ད་ད་ངས་འདི་གའི་དགོས་བསམ་པ་ཙམ་དུ་མ་ཡིན་པས་ད་དེ་ལས་ཀྱང་ཤུགས་དྲག་ཏུ་སོང་ནས་རྒྱུ་ནོར་སོགས་དེ་དང་དེ་རང་ལ་ཡོང་ཐབས་བྱེད་པ་ད་བས་རེད་པ། ད་ཐབས་ཤེས་བྱས་ནས་བས་རྣམ་པ་སྣ་ཚོགས་ཀྱི་ཐོག་ནས་ད་སོ་སོ་ལ་ཚུར་རག་ཐབས། དངོས་པོ་དེ་རང་གི་ལག་པ་ལ་སླེབས་ཐབས་བྱེད་ཐབས་ཤེས་བྱེད་པ་དེ་འོ་ད་དེ་འདྲ་ཅིག་རེད། མཐར་ཐུག་ཐག་བཅད་པ་བྱུང་བ་ཡིན་ན་བརྣབ་སེམས་ཀྱི་བས་ནི་ད་མཐར་ཐུག་པ་དེ་ཡིན་ཆོག་བརྣབ་སེམས་འདོད་ཆགས་ལས་སྐྱེས་པ་དེ་ག་འདྲ་ཡོད་རེད་ཟེར་ན། གཞན་གྱི་ཡོ་བྱད་ལ་ཆགས་ནས་ད་དེ་ཐོབ་པར་འདོད་པ་དང་། འོ་དེ་བརྣབ་སེམས་དེ་སྐྱེ་སྟངས་དེ་བས་ཀྱི་འདོད་ཆགས་ལས་སྐྱེས་པ། འདོད་ཆགས་ཀྱིས་ཀུན་ནས་བསླངས་ནས་ནི་བརྣབ་སེམས་སྐྱེ་སྟངས་དེ་དེ་འདྲ་རེད། གཞན་གྱི་ཡོ་བྱད་ལ་ཆགས་ནས་དེ་ཐོབ་པར་འདོད་པ་ཟེར་གྱི། ཞེ་སྡང་ལས་སྐྱེས་པ་ནི། གནོད་འདོད་ཀྱི་བསམ་པས་ཨ་ནི་དགྲ་ཡི་ཡོ་བྱད་བདག་གིར་གྱུར་ཅིག་སྙམ་པ་དང་། འོ་དེ་འདྲ་གི་ད་གནོད་པའི་བསམ་པ་ཡོད་བསྡད་པ་ཅིག་གཏི་མུག་ལས་སྐྱེས་པ་ནི་བརྣབ་སེམས་ལ་ཉེས་མེད་དུ་འཛིན་ནས། ད་དེ་འདྲའི་བསམ་བློ་དེ་ལྟ་བུ་ཅིག་གི་ཐོག་ནས་དངོས་པོ་རག་ཐབས་བྱས་པ་ཡིན་ན་ཉེས་པ་གང་ཡང་ཡོད་མ་རེད་བསམ་པ་འདྲ་པོ་བྱས་ནས་ད་མ་ཤེས་པའི་དབང་གིས་ཡིན་ཙང་གཏི་མུག་ལས་སྐྱེས་པ་རེད། གཞན་གྱི་དེ་ནི་ཡོ་བྱད་བདག་གིར་ཐོབ་པར་གྱུར་ཅིག་སྙམ་པ་ལྟ་བུ། འོ་ད་དེ་འདྲའི་གི་ཐོག་ནས། བརྣབ་སེམས་ཀྱི་བི་ད་ངོ་བོ་དང་གཞི་བསམ་པ་དེ་སྐྱེ་སྟངས་འདྲ་པོ་ཅིག་དེ་འདྲ་ཡིན་པ་རེད། ད་དེ་གའི་དེ་ང་རང་ཚོ་སྒྲུང་བཤད་པ་དེ་བ་གཅིག་བསམ་དེ་ཙམ་ཞིག་མ་ཡིན་པར་ཁོ་རང་གི་ངོ་གཞི་དངོས་པོ་འདུས་འོ་ད་ངོ་བོ་འོ་ད་ཚང་མ་ལ་བའི་ངོས་ཟིན་པ་བྱས་ནས་ད་སྤང་དགོས་ཡག་གི་དངོས་པོ་གཅིག་ཆགས་ཀྱི་ཡོད་རེད། འོ་ད་བརྣབ་སེམས་གནོད་སེམས་ལོག་ལྟ་ཟེར་དེ་དེ་གའི་དེ་ཨ་ནི་མི་དགེ་བཅུ་སྤོང་གི་ནང་ལ་ཡོད་པ་ཡིན་ཙང་མི་དགེ་བཅུ་སྤོང་གི་དེ་ནི་འོ་ད་དེ་ནི་ངོ་ཤེས་པ་བྱས་ནས་དེ་ལ་ལྡོག་ཐུབ་ཡག་དེ་དེ་སྤང་ཐུབ་ཡག་འོ་ད་དེ་འདྲ་ཅིག་སྡོམ་ཐུབ་པ་ཅིག་བྱུང་བ་ཡིན་ན་ཨ་ནི་འགྲིག་གི་ཡོད་རེད། དེ་ཡོང་ཡིན་གྱི་ཆེད་དུ་ཨ་ནི་མི་དགེ་བཅུ་པོ་རེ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 ་གི་བསམ་པ་འཇོག་བྱས་ནས་བོད་ཀྱི་ངོ་འཕྲོད་དགོས་ཡ་དང་ངོ་སྤྲོད་དགོས་ཡའི་རྒྱུ་མཚན་དེ་ཡིན་པ་རེད། ད་བརྣབ་སེམས་ཟེར་བ་རེད། འོ་བརྣབ་སེམས་ཀྱི་ངོ་བོ་དེ་བྱས། ད་གནོད་སེམས་ཟེར་གྱི་ཆོག་ད་བརྣབ་སེམས་གནོད་སེམས་ཟེར། གནོད་སེམས་ཟེར་ཡ་དེ། གཞི་དང་འདི་ནི་ཉོན་མོངས་སོགས་སྔར་ཚིག་རྩུབ་ཀྱི་སྐབས་སུ་བཤད་པ་དང་གཅིག་པ་བྱས། ཀུན་སློང་དེ་ལ་དེ་ནི་གསོད་རྡུང་ལ་སོགས་པ་གནོད་པ་སྐྱེལ་རྒྱུ་དང་། ཕ་རོལ་པོ་གོད་ན་ཅི་མ་རུང་སྙམ་པ་དེ་གནོད་སེམས་ཡིན་པ་རེད། རེད་པ་དང་། ཁོ་ལ་གནོད་པ་བྱེད་དགོས་བསམ་པ་ད་ཡོད་པ་ཙམ་དུ་མ་ཚད་པའི་ནི་ཕ་རོལ་པོ་དེ་སེམས་ཅན་དེ་རང་གི་ད་མ་དགའ་ས་གི་སེམས་ཅན་ཅིག་ཡོད་ན་ཁོ་བས་ཁོ་ལ་བས་སྡུག་པོ་ཅིག་ཡོང་རོགས་བྱེད་ན་བསམ་པ་འདྲ་བོ། ཁོ་མ་གོད་འགྲོ་རོགས་བྱེད་ན་བསམ་པ་འདྲ་བོ། ཁོ་ལ་བས་ད་ཉམས་ཆག་འདྲ་བོ་ཅིག་ཡོང་རོགས་བྱེད་ན་བསམ་པ་འདྲ་བོ་ཡོད་བསྡད་པ་དེ་འོ་གནོད་སེམས་ཟེར། གནོད་སེམས་བསམ་པ་དེ་ལ་གནོད་པའི་བསམ་པ་ཟེར། གནོད་སེམས། སྦྱོར་བ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། གནོད་སེམས་ཀྱི་སྦྱོར་བ་བྱེད་སྟངས་དེ་ཨ་ནི་དེ་འདྲའི་བསམ་པ་ཡོད་པ་སྟེང་ནས་ཨ་ནི་ཕ་རོལ་པོ་གོད་པ་དང་ཕ་རོལ་པོ་ཉམས་དམའ་བ་དང་ཕ་རོལ་པོ་དེ་ནི་གྱོང་གུད་རག་པ་དང་ དེ་ལ་ཐུབ་པ་ཡོང་བའི་གི་ཆེད་དུ་རང་ཉིད་ཀྱིས་འབད་བརྩོན་བྱེད། ཐབས་ཤེས་བྱེད། འོ་དེ་ལ་བརྩོན་པ་བྱེད་པ་དེ་རེད། འོ་ད་དེ་དེ་ནི་སྦྱོར་བ་ཟེར་གྱི་རེད། ད་དེ་ནས་ཨ་ནི་མཐར་ཐུག་དེ་ནི་གནོད་སེམས་ཀྱི་དེ་ནི་བའི་ཉེས་པ་མཐར་ཐུག་ག་འདྲས་སུ་སྒྲུབ་དགོས་རེད་ཟེར་ན། མཐར་ཐུག་ནི་དེ་ལྟར་གསོད་རྡུང་སོགས་བྱེད་པར་ཐག་བཅད་པའོ་ཟེར། ད་ཐག་བཅད་པ་དེ་རེད། ད་སེམས་ཀྱི་ཐོག་ནས་ཕར་ཐག་བཅད་ནས་ད་ངས་ཁོ་ལ་གནོད་པ་བྱེད་ཀྱི་ཡིན། འོ་ད་རྡུང་རྡེག་བྱེད་ཀྱི་ཡིན། འོ་ད་གནོད་པ་ཅིག་དང་ཁོ་དེ་མ་རུང་བ་ཡོང་ཐུབ་པ་ཅིག་གིས་བཟོ་གི་ཡིན་བསམ་པ་ལ། ད་བཟོ་ཐུབ་ན་འདྲ་མ་ཐུབ་ན་འདྲ། རང་གི་སེམས་ལ་ཡང་དེ་འདྲ་གི་ད་བློ་ཐག་ཆོད་པ་འགྲོ་བའི་ཐག་བཅད་བྱུང་བ་ཡིན་ན། འོ་ད་གནོད་སེམས་ཀྱི་དེ་ནི་བའི་མཐར་ཐུག་དེ་གྲུབ་པ་རེད། མཐར་ཐུག་གྲུབ་ཟེར་དུས་ག་རེ་རེད་ཟེར་ན། གནོད་སེམས་ཀྱི་ཉེས་པ་དེ་ཆ་ཚང་བ་ཅིག་དེ་ནི་སོ་སོར་འབྱུང་ཚར་བ་རེད། འོ་དེ་ལ་མཐར་ཐུག་གྲུབ་པ་ཟེར། གནོད་སེམས་ཀྱི་ཉེས་པ། འོ་ད་དེ་ལ་མཐར་ཐུག་གྲུབ་པ་ཟེར་གྱི་རེད། ད་དེ་ནི་གནོད་སེམས་སྐྱེ་སྟངས་དེ། གནོད་སེམས་དེ་འདོད་ཆགས་ལས་སྐྱེས་པ་དང་། འོ་ད་ཞེ་སྡང་ལས་སྐྱེས་པ་དེ་འདྲ་རེད་པ། དེ་འདྲ་ཡིན་ཙང་། དེ་ནི་གནོད་སེམས་འདོད་ཆགས་ལས་སྐྱེས་པ་ནི། ཡོ་བྱད་སོགས་ལ་ཆགས་ནས་གཞན་ལ་གནོད་པ་བྱེད་པར་འདོད་པ་དང་། འདི་རེད་པ་དང་། འོ་ད་དེ་འདྲ་ཡོད་ད་དངོས་པོ་ལ་ཆགས་ནས་ཨ་ནི་དེའི་ཐོབ་པའི་ཆེད་དུ་གཞན་ལ་གནོད་པ་བྱེད་པ་དང་། དེ་ཨ་ནི་ག་རེ་ཟེར་ན་འདོད་ཆགས་ལས་སྐྱེས་པ་རེད། ཆགས་པ་དེའི་དབང་གིས་གཞན་ལ་གནོད་པ་བྱེད་ཀྱི་ཡིན་བསམ་པའི་བློ་དེ་སྐྱེས་པ་རེད་པ། ཞེ་སྡང་ལས་སྐྱེས་པ་ནི་དགྲ་སོགས་ཡིད་དུ་མི་འོང་བ་ལ་གནོད་པ་བྱེད་པར་འདོད་པ་དང་། ཞེ་སྡང་བྱས་ནས་ད་ཁོང་ཁྲོ་རེད་པ། ཁོང་ཁྲོ་དང་ང་རྒྱལ་དང་ཞེ་སྡང་དེ་འདྲ་གི་ཐོག་ནས་ཨ་ནི་སོ་སོའི་ཕ་རོལ་པོ་དགྲ་དེ་ལ་ཡིད་དུ་མི་འོང་བ་ལ་དེ་ནི་འོ་ད་གནོད་པ་བྱེད་པ། ཡིད་དུ་མི་འོང་བ་དེ་ད་སོ་སོའི་ངོ་བོ་ལ་ཡིད་དུ་མི་འོང་བ་ཆགས་པ་རེད་པ། ད་དེ་ནས་གཏི་མུག་ལས་སྐྱེས་པ་ནི་གནོད་སེམས་ལ་ཉེས་པ་མེད་དོ་སྙམ་ནས་གཞན་ལ་གནོད་པ་བྱེད་པའོ། གནོད་སེམས་ལ་ཉེས་པ་མེད་དོ་ཟེར་ཡ་དེ་ག་རེ་རེད་ཟེར་ན། སྤྱིར་བཏང་ང་རང་ཚོ་ཕ་རོལ་པོ་གནོད་པ་བྱས་པ་ཡིན་ན་དེ་ལ་ཉེས་པ་ཡོད་མ་རེད་ཟེར་བསམ་པ་ད་ཕལ་ཆེར་ཉུང་ཉུང་རེད་བསམ་གི། ངས་ང་རང་ཚོ་ནང་པ་ཕལ་ཆེ་བ་ཚོས་ག་རེ་རེད་ཟེར་ན། གནོད་པ་བྱས་ན་ཉེས་པ་ཡོད་པ་ད་གོ་གི་རེད་དེ། ཡིན་ན་ཡང་སོ་སོའི་རྒྱུ་མཚན་ལོག་པ་ཅིག་བསམ་བློ་བཏང་ནས། དེ་ག་རེ་རེད་ཟེར་ན། ངས་ཁོ་ལ་གནོད་པ་བྱས་པ་དེ་རྒྱུ་མཚན་ཡོད། རྒྱུ་མཚན་ག་རེ་ཡོད་རེད་ཟེར་ན། ཁོས་ང་ལ་ཚུར་གནོད་བསྐྱལ་བ་རེད། ཁོས་དེ་ནས་མ་འགྲིག་པ་བྱས་པ་ཡིན་ཙང་ངས་ཁོ་ལ་གནོད་པ་བྱས་ན་ཉེས་པ་ག་རེ་ཡོད་རེད་བསམ་ཡ་ཆོག་དང་། འོ་ད་དེ་ཨ་ནི་གནོད་སེམས་ལ་ཉེས་པ་མེད་དོ་སྙམ་ནས་བྱས་པ་དེ་ཨ་ནི་གཏི་མུག་ལས་སྐྱེས་པ་རེད། དེ་འདྲའི་བསམ་པ་དེ་ཨ་ནི་གཏི་མུག་གི་དབང་གིས། གཏི་མུག་མ་རིག་པའི་དབང་གིས་སོ་སོའི་བསམ་བློ་དེ་འཁོར་བ་རེད། ཕ་རོལ་པོས་རང་ལ་གནོད་པ་བྱས་པ་ཡིན་ན་ཡང་། དེ་ལ་རང་གིས་ཕར་གནོད་ལན་བྱས་པ་ཡིན་ན་ཉེས་པ་མེད་པར་བསམ་བློ་འཁོར་བ་དེ་ཨ་ནི་གཏི་མུག་གིས་བྱས་པ་རེད། མཁྱེན་སོང་ང་། འོ་དེ་ལ་ཉེས་པ་ཡོད་རེད། གནོད་ལན་གནོད་པས་མི་འཇལ་བར་ཇི་མི་སྙམ་པའི་བསམ་པ་ཅིག་དགོས་ཟེར་བྱས་ནས་གསུངས་འདུག་བ། འདུལ་བ་ནང་ལ། ཇི་ལྟར་དེ་འདྲ་ཡིན་ཙང་ང་རང་ཚོ་ཚུར་གནོད་པ་བྱས་པ་དེ་ཁ་སང་ད་ལས་འབྲས་ཀྱི་ཐོག་ནས་མང་པོ་ཞིག་དེ་ནས་མར་ཕྱིན་པ་རེད་བ། ཚུར་གནོད་པ་བྱས་པ་དེ་ལ་བརྟེན་ནས་རང་ཉིད་ལ་ད་ལྟ་གནོད་པ་འབྱུང་བ་དེ། ཕར་ཞིབ་ཚགས་ཡག་པོ་ཅིག་བསམ་བློ་བཏང་གི་ཡིན་ན། དེ་གི་སྡུག་བསྔལ་དེ་དེའི་འབྲས་བུ་མ་རེད། ཁོས་བདག་རྐྱེན་བྱས་པ་ཙམ་ཞིག་རེད་མ་གཏོགས། ཉེར་ལེན་གྱི་རྒྱུ་དངོས་གནས་དེ་རང་གི་སྔར་ཕར་གནོད་པ་བྱས་བཞག་པའི་ཉེར་ལེན་གྱི་རྒྱུ་དེ་ལ་ཨ་ནི་ད་ལྟ་རང་ལ་ཚུར་སྨིན་དགོས་ཡག་གི་དེ་བྱུང་བ་རེད། རྐྱེན་དེ་ཁོས་ཁྲིད་པ་ཙམ་ཞིག་རེད་མ་གཏོགས། རྒྱུ་དངོས་གནས་དེ་ཨ་ནི་ཕ་རོལ་པོ་གིས་གནོད་པ་བྱས་པ་དེ་མ་རེད་ཟེར་དུས། འོ་ད་དེ་འདྲ་ཡོད་ད། བསམ་བློ་འཁོར་བའི་ཐོག་ནས་ད། གནོད་སེམས་ལ་དེ་ནི་ཉེས་པ་མེད་དོ་སྙམ་ནས་གཞན་ལ་གནོད་པ་བྱས་པ་ཡིན་ན་ནི། འོ་ད་གཏི་མུག་ལས་སྐྱེས་པ་རེད། འོ་ད་དེ་ག་རེ་ཡོད་ཟེར་ན་ངོ་འཕྲོད་དགོས་ཡ་ཅིག་རེད་ཅེས་པ་རེད། ད་འདིའི་བསམ་པ་ལ་ཉོན་མོངས་ཁྱད་ཆོས་ལྔ་ལྡན་དགོས་ཏེ། གནོད་སེམས་ཟེར་མཁན་དེ་ལ་ཨ་ནི་ཉོན་མོངས་ཁྱད་ཆོས་ལྔ་ལྡན་གྱི་དགོས་རེད། གནོད་བྱེད་ལ་སྡང་སེམས་དང་གཅིག་གནོད་བྱེད་ལ་སྡང་སེམས་དང་གཅིག་གཞན་གྱིས་གནོད་པ་བྱས་པ་ལ་མི་བཟོད་པའི་སེམས་པ་དང་གཉིས། དེ་ལ་འཁོན་དུ་འཛིན་པའི། འཁོན་དུ་འཛིན་པའི་སེམས། ད་འཁོན་དུ་འཛིན་པའི་སེམས་ཟེར་མཁན་དེ་ང་རང་ཚོ་སྡུག་ཤོས་གཅིག་རེད་འདུག་ཨ། ཁོང་ཁྲོ་དང་ང་རྒྱལ་དེ་ཚོ་ཁ་ཐུག་ཁ་ཐུག་ལ་ལངས་ཡོང་གི་རེད། ཁ་ཐུག་ཁ་ཐུག་ལ་ལངས་གི་རེད། ཡང་ཁ་ཐུག་ཁ་ཐུག་ལ་ཞི་འགྲོ་ཡ་དེ་འདྲ་ཡོང་གི་རེད། འཁོན་འཛིན་གྱི་བློ་ཟེར་མཁན་དེ་ག་དུས་ཡིན་ན་བསྡད་བསྡད་མཁན་ཅིག་ནག་ཏིང་ཏིང་བྱས་ནས་བས། ག་དུས་ཡིན་ན་དེ་ནི་བས་བློས་མ་བཏང་བྱས་ནས། འོ་ཡིན་དེ་ཉིད་ཡིན་ཙང་ཨ་ནི་འཁོན་འཛིན་གྱི་སེམས་པ་ཟེར་མཁན་དེ་དཔེ་མི་སྲིད་པའི་སྡུག་ཅག་རེད། འཁོན་འཛིན་གྱི་སེམས་པ་དེ་ཡོད་པ་ལ་བརྟེན་ནས་ཨ་ནི་མང་པོ་ཅིག་ལ་བས་བརྡབ་གསིག་འགྲོ་ཡ་དང་། ཨ་ནི་གནོད་པ་བྱེད་ཡ་དང་། འོ་དེ་ནི་སེམས་ལ་བཞག་བྱས་ནས་ཁོ་ལ་མཐོང་ཆུང་བྱེད་ཡ་དང་། དེ་གི་ཚང་མ་ལོ་འཁོན་འཛིན་གྱི་བློ་དེ་ཡོང་གི་ཡོད། འཁོན་འཛིན་ཟེར་ཡ་དེ་གི་སྔར་ཨ་ནི་ཁོས་ང་ལ་འདི་འདྲ་ཅིག་བྱས་སོང་བསམ་པ་དེ་བློ་དེ་ནི་བས་མ་བརྗེད་པའི་ཐོག་ནས་དེ་ག་ལ་སྣོན་པ་བརྒྱབ་ནས། ངས་ཤེས་པ་ལ་ཨ་ནི་ཁོས་ང་ལ་དེ་འདྲ་ཅིག་བྱས་པ་རེད། སྔར་ལོ་སྔ་མ་དེ་འདྲ་ཅིག་ལ་ཡང་། ཡང་ན་ནི་ལོ་མང་པོ་ཕྱིན་པ་ཡིན་ན་ཡང་དེ་འདྲ་ཅིག་བྱས་རེད། ད་དུང་ངས་མ་ཤེས་པ་རེད་མ་གཏོགས་ཁོས་དེ་འདྲ་བྱེད་དགོས་བསམ་པ་ཡོད་རེད། དེ་འདྲ་དེ་ཚོ་མང་པོ་ཅིག་ཡ་རྒྱུ་མཚན་དྲངས་ནས་འོ་དེ་འཁོན་འཛིན་བྱས་ནས། འཁོན་འཛིན་བྱེད་ཡ་དེ་གས་ཨ་ནི་བས་བློས་གཙང་ནས་མ་བཏང་བ་བྱས་ནས་ཁོ་ལོ་ག་ཚོད་ཕྱིན་པ་ཡིན་ན་ཡང་དེ་འཁོན་དུ་བཟུང་ནས་ཨ་ནི་ཁོ་ལ་བས་གནོད་པ་བྱེད་ཡ་དང་། འོ་ད་ཁྱད་གསོད་བྱེད་ཡ་ལ་དེ་ཚོ་ཡོང་གི་ཡོད་ཙང་། འོ་དེ་དཔེ་མི་སྲིད་པའི་སྡུག་ཤོས་རེད། དེ་ལ་འཁོན་དུ་འཛིན་པའི་སེམས་པ་དང་། ཁྱད་ཆོས་གསུམ་ལྡན་ཟེར་ཡ་དེ། ཕར་གནོད་པ་སྐྱེལ་འདོད་ཀྱི་དེ་ནས་ཁོ་ཡི་སེམས་དང་། ད་ནང་བཞིན་སྔར་ལྟར་གནོད་སེམས་དེའི་ངོ་ཚ་དང་ཉེས་དམིགས་ལ་འཛེམ་པར་ཟིལ་གྱིས་གནོན་པ་སེམས་སོ། འོ་དེ་མཚམས་མེད་སྒོ་ནས་ཨ་ནི་གནོད་པ་སྐྱེལ་བ་དེ་ལ་ཟེར་གྱི་ཡོད། སེམས་པ་དང་། དེ་ནས་ཞེ་སྡང་དང་ཁོང་ཁྲོ་ནི་དོན་གཅིག་སྟེ། ཞེ་སྡང་དང་ཁོང་ཁྲོ་ནི་དོན་གཅིག་སྟེ། ཞེ་སྡང་དང་ཁོང་ཁྲོ་ནི་དོན་གཅིག་གོ་བྱས། ད་རང་རེའི་ཞི་རྒྱས་དབང་དྲག་གི་ལས་སྦྱོར་བྱས་པ་རྣམས་ཀྱང་དེ་ནི་ཀུན་སློང་བཟང་པོས་བསྟན་པ་དང་སེམས་ཅན་ཁོ་ནའི་དོན་དུ་བྱས་པ་ཞིག་མ་བྱུང་ན། བརྣག་སེམས་དང་གནོད་སེམས་སོ་སོར་འགྲོ་ཉེན་ཡོད་པས་གཟབ་པར་བྱའོ་ཟེར་ཏེ། ང་རང་ཚོ་གི་ཞི་རྒྱས་དབང་དྲག་གི་ད་གོང་དུ་ད་གི་གོང་དུ་ཐོན་སོང་བ། ཞི་རྒྱས་དབང་དྲག་གི་བས་ད་ལས་ཀྱི་ལས་སྦྱོར་མང་པོ་ཅིག་སྟོན་གྱི་ཡོད་རེད་བ། བྱས་ཙང་ལས་སྦྱོར་མང་པོ་ཅིག་བྱས་པ་དེ་ནི་བས་བསམ་བློ་ཡག་པོ་ཅིག་མ་བཏང་བ་ཡིན་ན། འོ་ད་ནི་ཀུན་སློང་དེ་ནོར་སོང་བ་ཡིན་ན་ཉེས་པ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་གི་དེ་ནི་གཟབ་གཟབ་གནང་དགོས་ཡ་ཅིག་ཡིན་པ་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་། དྲག་པོའི་ལས་སྦྱོར་ཟེར་ཡ་འདྲ་པོ་དེ་ཞི་བ་དང་རྒྱས་པ། འོ་ད་དེ་ཚོ་ཞི་རྒྱས་དེ་ཚོ་ཡིན་ན་ད་བོད་པའི་ཚེ་འདི་གཅིག་པོ་ལ་བསམ་བློ་བཏང་ནས་ཤོར་འགྲོ་ན་ད་དེ་འདྲ་ཡོང་གི་རེད་བ། ད་དེ་ཡང་དེ་ནི་ཆོས་མ་རེད། ཡང་དྲག་པོའི་ལས་སྦྱོར་འདྲ་པོ་བྱེད་ཡོང་དུས་ག་ན་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད། གཅིག་ཕ་རོལ་པོ་གཅིག་དགྲ་གཅིག་ཟིན་ནས། དེ་ལ་དམིགས་བྱས་ནས་ཨ་ནི་དཔེ་དྲག་པོའི་ལས་སྦྱོར་འདྲ་པོ་དེ་འདྲ་བྱེད་ཡ་དང་། འོ་ད་དེ་འདྲ་ཡོང་གི་ཡོད་ཙང་དེ་ཀུན་སློང་ཡག་པོ་ཅིག་མེད་པ་ཡིན་ན་དཔེ་མི་སྲིད་པའི་ཉེས་པ་ཆེན་པོ་དང་། ཨ་ནི་རང་ཐོག་རང་ལ་བབས་ཟེར་འདྲ་དེ་འདྲ་ཡོང་ཡ་རེད་པ། ད་དེ་འདྲ་ཡིན་པ་ཡིན་ཙང་གཟབ་གཟབ་བྱེད་དགོས་ཡ། གཙོ་བོ་དེ་ང་རང་ཚོ་དགྲ་ཟེར་མཁན་དེ་རང་གི་རྒྱུད་ལ་ཡོད་པའི་བདག་འཛིན་མ་རྟོགས་པ་དེ་ཨ་ནི་དགྲ་བོའི་གཟུགས་སུ་བཀོད་ནས། འོ་ད་དེ་ལས་པའི་དེ་ག་ད་ལས་སྦྱོར་བྱེད་ཐུབ་ན་ཡག་ཤོས་དེ་ཡིན་པ་རེད། འོ་ད་དེ་འདྲ་གི་ཀུན་སློང་དེ་མེད་ན་ཨ་ནི་དེ་ག་ཟེར་མི་ཉན་ཕ་གི་ཉེས་མེད་ཅིག་ཡིན་ས་སོ་མ་ག་ཡ་རྒྱུ་མཚན་དེ་བྱས་ཏེ་དམིགས་ཡུལ་ལ་བཞག་བྱས་ནས་ཁོ་ལ་དྲག་པོའི་ལས་སྦྱོར་བྱེད་ཀྱི་ཡོད་ཟེར། འོ་ད་དེ་ཅིག་ཉེས་པ་ཆེན་པོ་ཞིག་ཡིན་པ་རེད། འོ་ད་ཉེས་པ་ཆེན་པོ་བྱུང་སོང་ན་ཨ་ནི་མི་བསད་པའི་ཉེན་ཁ་ཉེས་པ་ཡོང་ཡིན་གྱི་ཉེན་ཁ་ཡོད་དེ་ལ། བརྣབ་སེམས་དང་གནོད་སེམས་སོ་སོར་འགྲོ་ཉེན་ཡོད་པས་གཟབ་པར་བྱའོ། དགྲ་སོགས་ཡིད་དུ་མི་འོང་བ་རྣམས་ལ་གནོད་པ་བྱ་འདོད་དང་། བཟང་པོ་མ་བྱུང་ན་སྙམ་པ་དང་། ད་དགྲ་དེ་རེད་བ། ཕ་རོལ་པོ་དེ། ངན་པ་བྱུང་ན་སྙམ་པ་སོགས་ནི་རང་ཉིད་ཕྱི་མར་ངན་འགྲོར་སྐྱེ་བའི་རྒྱུ་སྡིག་པ་སྟོབས་ཆེན་བསགས་པ་ལས། གཞན་ཕ་རོལ་པོ་ལ་ཅི་ཡང་མི་གནོད་པས་དགོས་མེད་དུ་སྡིག་པ་སྟོབས་ཆེན་བསགས་པར་མི་བྱའོ། དེ་རེད་བ། དགོས་མེད་དུ་རེད་བ། ད་སོ་སོའི་བསམ་བློའི་ཐོག་ནས་བསམ་བློ་ལ་ཚོད་མ་ཟིན་པའི་ཚོད་འཛིན་བྱེད་མ་ཐུབ་པ་དང་། བསམ་བློ་གང་བྱུང་མང་བྱུང་བཏང་བ་འདི་གི་རེད་བ། ད་དོན་དག་རྩ་ནས་མེད་བསྡད་མཁན་ཅིག་ལ་ཡང་ཨ་ནི་སོ་སོ་མ་དགའ་བའི་མི་ཅིག་ལ་ཡང་འོ་ད་ང་མ་དགའ་བའི་རྒྱུ་མཚན་དུ་བྱས་ནས་ཕར་ཕྱོགས་དེ་ད་ཡག་པོ་མ་ཡོང་རེ་བྱས་ན། ཁོ་བཟང་པོ་མ་ཡོང་རེ་བྱས་ན། ཁོ་ལ་སྡུག་པ་ཡོང་བ་ཤོག་བསམ་པ། ཡོང་རོགས་བྱས་ན་བསམ་པ་ཅིག་བསམ་བློ་བཏང་བསྡད་པ་དེ། ད་སོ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 ་ལ་གནོད་པ་བྱས་ཏེ་སོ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 ་མ་འོངས་པར་འགྲོ་ཡག་གི་སྡིག་པའི་ཁུར་ཆེན་པོ་ཅིག་བསགས་བསྡད་ཡ་ཅིག་རེད་མ་གཏོགས་ཕ་རོལ་པོ་ལ་གནོད་ཡ་ག་གེ་ཅིག་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་དགོས་མེད་ཀྱི་བསམ་བློ་ཅིག་དང་། རང་གི་སེམས་རང་གིས་ཚོད་འཛིན་བྱེད་མ་ཐུབ་པའི་དེ། བསམ་བློ་རང་གིས་དེ་ནས་དབང་དུ་བསྡུ་མ་ཐུབ་པ་ཅིག་རེད་མ་གཏོགས་ཕན་པ་ག་གེ་ཅིག་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་སྡིག་པ་སྟོབས་ཆེན་བསགས་པར་མི་བྱའོ་ཟེར། ད་སྤྱོད་པ་ལོག་ལྟ་ཟེར་མཁན་དེ་དེ་རེད། ལོག་ལྟ་ཟེར། ལོག་ལྟའི་གཞི་ནི་ཡོད་པའི་དོན་ཏེ། ལོག་ལྟ་ཟེར་མཁན་དེ་ཡོད་པའི། འོ་ད་ལས་འབྲས་དང་བདེན་བཞི་དཀོན་མཆོག་སོགས་ཡོད་པ་ཞིག་དགོས་པ་རེད་ཟེར། ལོག་ལྟའི་གི་གཞི་དེ་ལ། དེ་དག་མེད་པར་ལྟ་བ་ནི་ལོག་ལྟ་ལ། ཡོད་པ་དེ་མེད་པར་ལྟ་བ་དེ་ལ་ལོག་ལྟ་ཟེར་རོ། ད་ཡོད་པ་དེ་ཡོད་མ་རེད་ཟེར་དེ་ཡང་ལས་འབྲས་ཡོད་པ་དེ་ལས་འབྲས་ཡོད་མ་རེད། བདེན་བཞི་ཡོད་མ་རེད། མི་རྟག་སོགས་ཡོད་མ་རེད་ཟེར་དེ་ཡང་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ཡ་དང་། དཀོན་མཆོག་ག་པར་ཡོད་རེད། ཡོད་མ་རེད་ཟེར་འོ་ཟེར་དེ་ཡང་དེ་ཚོ་དེ་ལོག་ལྟ་ཟེར་མཁན་དེ་དེ་འདྲ་ཅིག་ལ་ཟེར་དགོས་རེད། ཡོད་པ་དེ་མེད་པར་ལྟ་བ་དེ། མེད་པར་སྨྲ་བ་དེ་སྐུར་འདེབས་བྱེད། མེད་པར་ལྟ་བ་དེ་སོ་སོའི་ཡོད་མ་རེད་བསམ་པའི་བསམ་བློ་དེ་ལོག་ལྟ་བྱེད། ཡོད་མ་རེད་ཟེར་སྐད་ཆ་བཤད་དེ་ཡ་དེ་ནི་སྐུར་འདེབས་ཟེར་བ་དེ་ད། ལས་འབྲས་ཡོད་མ་རེད་ཟེར་དེ་དཀོན་མཆོག་ཡོད་མ་རེད་ཟེར་ནས་ཁ་ནས་ལབ་པ་ཡིན་ན་སྐུར་འདེབས། དེ་འདུ་ཤེས་ནི་སྐུར་བ་འདེབས་པའི་དོན་ལ་བདེན་པ་འདུ་ཤེས་པའོ། ཉོན་མོངས་ནི་དུག་གསུམ་ཀ་ཡོང་གི་རེད་པ་ད། དེ་ད་ཀུན་སློང་ནི་སྐུར་བ་འདེབས་འདོད་པའོ། སྦྱོར་བ་ནི་སྐུར་བ་འདེབས་པའི་བསམ་པ་དེ་ལ་སྦྱོར་བ་བརྩམས་པའོ། ད་མཐར་ཐུག་ནི་མེད་པ་ཐག་བཅད་པའོ། ད་མཐར་ཐུག་འགྲུབ་ཟེར་དུས་ད། འོ་ད་ད་གིན་ཡི་གེ་ད་ལས་འབྲས་ཡོད་མ་རེད། དཀོན་མཆོག་ཡོད་མ་རེད་ཟེར་རྒྱག་རྩིས་བསམ་བློ་བཏང་རྒྱག་རྩིས་ལབ། མཐའ་ཐུག་མཐའ་ཐུག་དེ་ལ་སུ་བྱེད་དུས་བསམ་བློ་ནང་ལ་ད་ལས་འབྲས་དེ་ཡོད་མ་རེད། འོ་ད་དེ་འདྲ་གི་ཐག་བཅད་པ་ཡིན་ན་ཨ་ནི་འོ་ད་ལོག་ལྟའི་གི་ད་མཐར་ཐུག་འགྲུབ་པ་རེད། ལོག་ལྟ་འདོད་ཆགས་ལས་སྐྱེས་པ་ནི་ལྟ་བ་དེ་འཛིན་པའི་རྒྱལ་པོ་སོགས་ཀྱིས་བསྙེན་བཀུར་བྱེད་པར་འགྱུར་རོ་སྙམ་ནས། དེ་ནི་དེའི་དོན་རྒྱུ་འབྲས་མེད་པར་ལྟ་བ་དང་། ལོག་ལྟ་འདོད་ཆགས་ལས་སྐྱེས་པ་ཟེར་ཡ་དེ་ད་ལོག་ལྟ་དང་གི་དེ་བས་ལས་འབྲས་དང་དཀོན་མཆོག་ཡོད་མ་རེད་ཟེར་བསམ་བློ་བཏང་ཡ་དང་ཁ་ནས་སྐྱག་ཚིག་བཤད་ཡ་དང་དེ་ཚོ་བྱེད་པ་ཡིན་ན་ཨ་ནི་ག་རེ་ཡོད་རེད་ཟེར་ན། ལོག་ལྟ་མེད་པའི་ད་ལས་འབྲས་མེད་པ་ལྟ་བ་འཛིན་པའི་འཛིན་པ་དང་དཀོན་མཆོག་མེད་པར་འཛིན་པའི་གི་འོ་ད་དེ་འདྲའི་གི་ལྟ་བ་འཛིན་པ་པོ་རྒྱལ་པོ་ལ་སོགས་པ་དཔོན་པོ་ལ་སོགས་པ་དེ་འདྲ་ཡོད་དང་འོ་ད་དེ་ཚོ་གིས་དེ་འདྲའི་བསྙེན་བཀུར་བྱེད་ཀྱི་རེད། ང་ལ་ཅིག་རྔན་པ་རག་གི་རེད། རོ་ད། ཁོ་རང་ཚོ་དེ་ནི་ལས་འབྲས་མེད་པ་ལྟ་མཁན་རེད། དེ་ནས་དཀོན་མཆོག་མེད་པ་ལྟ་མཁན་རེད། དེ་འདྲ་ཡིན་ཙང་ངས་ཡང་དེ་ནས་ལས་འབྲས་མེད་པ་དང་དཀོན་མཆོག་མེད་པ་ལྟ་གི་ཡིན་ན་དེ་ཚོ་ང་ལ་རྔན་པ་སྤྲད་གི་རེད། ང་ལ་དེ་ནས་འོ་ད་དེ་ནས་གཟེངས་རྟགས་སྤྲད་གི་རེད། རྔན་པ་སྤྲད་གི་རེད། གཟེངས་བསྟོད་བྱེད་ཀྱི་རེད་བསམ་པ་རེད་པ། དེ་འདྲ་བྱུང་བ་ཡིན་ན། འོ་ད་དེའི་དོན་དུ་འོ་ད་དེ་རིགས་ཀྱི་ད་བསྙེན་བཀུར་བྱེད་པར་འགྱུར་རོ་སྙམ་ནས་དེའི་དོན་དུ་རྒྱུ་འབྲས་མེད་པར་ལྟ་བ་ཟེར་ཏེ། ལོག་འདོད་ཆགས་ལས་སྐྱེས་པ་རེད་ད་ཁོ། གཅིག་རང་ལས་དེ་ལབ་ཀྱི་ཡིན་ན་རང་ལ་གཅིག་ཐུབ་ཀྱི་རེད་ཡིན་ན་འདི་གི་ཨ་ནི་འདོད་ཆགས་ཆགས་པ་དེའི་དབང་གིས་ལྟ་གི་ཡོད་རེད་བ། འོ་ད་ཞེ་སྡང་ནི་ལྟ་ཚུལ་དེ་ག་འདྲ་རེད་ཟེར་ན། ཞེ་སྡང་གི་དབང་གིས་ཨ་ནི་ལྟ་ཚུལ་དེ། བདག་གི་དགྲ་བོ་འདི་ཡི་སྦྱིན་པ་སོགས་དེ་ནས་ཡོད་པར་ལྟ་བ་དང་ཐུབ་པར་འཛིན་པ་བདག་གི་ཆ་མ་ཡིན་ནོ་སྙམ་ནས་དེ་དག་མེད་པར་ལྟ་བ་ལྟ་བུ་དང་། གཏི་མུག་ལས་སྐྱེས་པ་ནི་རྒྱུ་མཚན་ལོག་པ་ལ་བརྟེན་ནས་དེ་ནི་ཚེ་སྔ་ཕྱི་དང་ལས་རྒྱུ་འབྲས་སོགས་མེད་པར་འཛིན་པའོ་ཟེར། ད་འོ་དེ་གི་མ་ཤེས་པའི་དབང་གིས་མ་རིག་པའི་དབང་གིས་འོ་ད་དེ་འདྲ་བྱས་ནས་དེ་མི་ཡི་ཟེར་སྒྲོས་ལ་བརྟེན་ནས་འོ་ད་དེ་ཡོད་མ་རེད། ཚེ་སྔ་ཕྱི་དང་ལས་རྒྱུ་འབྲས་ཅི་ཡོད་མ་རེད། མིག་གིས་མཐོང་ཡ་མི་འདུག་བ་ཟེར་དེ་ཡིན་རེད་བ། འོ་ད་དེ་གི་དེ་སྐྱག་རྫུན་བཤད་དེ་ཡ་དེ་གི་དེ་ཡོང་གི་ཡོད། དེ་ཡང་ལོག་ལྟའི་ལས་ལམ་ཡོངས་སུ་རྫོགས་པ་ལ་དེ་ནི་ཉོན་མོངས་ཁྱད་ཆོས་ལྔ་ལྡན་དགོས་ཏེ། ཤིན་ཏུ་རྨོངས་པའི་སེམས་པ། དྲག་ཤུལ་གྱི་སེམས་པ། ལོག་པར་ཞུགས་པའི་སེམས་པ། རབ་ཏུ་ཉམས་པའི་སེམས་པ་དང་། སྔར་ལྟར་ལོག་ལྟའི་ངོ་ཚ་དང་ཉེས་དམིགས་ལ་འཛེམ་པ་ཟིལ་གྱིས་གནོན་པའི་སེམས་པའོ། སྤྱིར་ལོག་ལྟ་ལ་དེ་ནི་སྒྲོ་འདོགས་ཀྱི་ལོག་ལྟ། སྐུར་འདེབས་ཀྱི་ལོག་ལྟ། འོ་ད་དེ་འདྲ་གཉིས་ཡོད་ཀྱང་། དེ་ནི་མི་དགེ་བཅུ་ཡི་ནང་ཚན་གྱི་ལོག་ལྟ་ལ་སྐུར་འདེབས་ཀྱི་ལོག་ལྟས་ཁྱབ་འགྲོ་གི་རེད། ད་མི་དགེ་བཅུ་ཡི་ནང་ཚན་གྱི་ལོག་ལྟ་དེ་ལ་སྐུར་འདེབས་ཡིན་པས་ཁྱབ་འགྲོ་གི་རེད། ཁྱབ་བོ། འོ་ད་དེ་ནི་བརྣབ་སེམས་གནོད་སེམས་ལོག་ལྟ་ཟེར་དེ་རེད། ད་མི་དགེ་བཅུ་ཡི་ནང་གི་བརྣབ་སེམས་གནོད་སེམས་ལོག་ལྟ། འོ་དེ་ཚོ་སྐྱེ་སྟངས་འདྲ་པོ་དེ་ག་འདྲའི་ཅིག་གིས་སྐྱེ་གི་འདུག་བསམ་པའི་ངོ་འཕྲོད་པ་ཡིན་ན། ཨ་ནི་རང་རྒྱུད་ལ་དེ་ལྟ་བུ་ཅིག་ད། འོ་ད་མི་དགེ་བཅུ་པོ་གང་རུང་གི་སྐྱེ་ཡོང་དུས་ཨ་ནི་དེ་ཡི་རང་ལམ་སང་ངོ་འཕྲོད་ཀྱི་ཡོད་ཙང་འོ་དེ་མགོ་གནོན་པ་བྱེད་ཐུབ་ཀྱི་རེད་བ། ཁོ་སྤང་ཐུབ་པ། ད་དེ་སྐྱེ་ན་མི་འགྲིག་བསམ་པ། དེའི་ཉེས་དམིགས་དང་དེ་ནི་གཞིའི་བསམ་པ་སྦྱོར་བ་འདི་ལྟ་བུ་ཅིག་ཡོད་རེད་བསམ་པ་ཅིག་འཕྲོད་ཡོང་དུས་ཨ་ནི་ཁོ་སྤང་ཐུབ་ཀྱི་ཡོད། དེའི་ཕྱིར། ད་དེ་ནས་ནི། ལྕི་ཡང་གི་ཁྱད་པར་ཟེར་ཏེ་ད་ལས་འབྲས་ལ་བའི་འོ་ད་དེ་ནི་ལྕི་ཡང་གི་ཁྱད་པར་བསྟན་པ་ལ་བདུན་ལས། ད་བསམ་པའི་ལྕི་བ་ནི་བསམ་པ་དུག་གསུམ་དྲག་པོ་བྱེད་པའོ། ད་ལྕི་ཡང་གི་ཁྱད་པར་ཟེར་ཡ་དེ་ང་རང་ཚོ་སྡིག་པ་གཅིག་བསགས། སྡིག་པ་གཅིག་བསགས་པ་དེ་ལ་སྡིག་པ་དེ་ལ་དེ་ནི་ཡང་སྡིག་པ་དེ་ལ་ཅིག་སྡིག་པ་ཆེན་པོ་བྱས་ནས་སྡིག་པ་དེ་ནི་འཇིགས་པ་ཆེན་པོ་ཡོང་ཡ་དང་། དེ་ནི་ཡང་སྡིག་པ་ཏོག་ཙམ་ཡང་ལ་འགྲོ་བ་ཡོང་ཡ་དེ་ག་འདྲ་ཡོང་གི་རེད། དཔེར་ན་སྲོག་གཅོད་ར་གཅིག་ལ་མཚོན་པ་ཡིན་ན་སྲོག་གཅོད་དེ་ཨ་ནི་ལྕི་ཡང་ག་འདྲ་ཞིག་ཁྱད་པར་ཡོང་གི་རེད་ཟེར་ན། ཨ་ནི་དེ་ལ་བས་བསམ་པའི་བི་གའི་ད་ཀུན་སློང་ཤུགས་ཆེ་ཆུང་ལ་སོགས་པ། ཀུན་སློང་ཡོད་མེད་ལ་སོགས་པ་འོ་དེ་འདྲ་གི་ཐོག་ནས་ད་མང་པོ་ཅིག་གི་ཐོག་ནས་དབྱེ་བ་ཕྱེ་ཡོང་དུས། འོ་ད་དེ་ལ་དེ་ནི་བསམ་པའི་ལྕི་བ་ནི། བསམ་པ་དུག་འདི་ནི་དུག་གསུམ་དྲག་པོ་བྱེད་པའོ། ད་འདོད་ཆགས་ཞེ་སྡང་གཏི་མུག་ད་དུག་གསུམ་གྱི་བི་གའི་ད་ཀུན་སློང་དྲག་པོ་ཡོད་བསྡད་པ་འོ་དེ་ལ་དེ་ནི་བྱེད། སྦྱོར་བའི་ལྕི་བ་ནི། སྦྱོར་བའི་ལྕི་བ་ནི་དགའ་བཞིན་དུ། དེ་ནས་སྦྱོར་བ་གསོད་སྟངས་ངན་པ། སྡུག་ལས་སྣ་དགུ་བཏང་ནས་རང་ངམ་གཞན་ལ་གསོད་དུ་བཅུག་པ་དེ་རེད། དེ་ནི་བསད་པ་ཡིན་པ་ལ་ཨ་ནི་ཅིག་སེམས་དགའ་མ་དབང་ཅིག་གི་ཐོག་ནས་བསད་ནས་རང་གིས་བསད་དང་གཞན་ལ་བསད་དུ་བཅུག་པ། སྲོག་གཅོད་དུ་བཅུག་པ། འོ་དེ་བྱས་ན་སྡིག་པ་ཆེ་བ་ཆེ་བ་ཡོད་རེད། སྡིག་པ་ཆེ་བ། འོ་ད་ག་ནང་བཞིན་གྱི་དེ་ནི། གཉེན་པོ་མེད་པའི་ལྕི་བ་ནི་ཉེས་སྤྱོད་ལ་འགྱོད་པ་སོགས་མེད་པའོ། ཉེས་སྤྱོད་ལ་ཟེར་ན་ད་ང་རང་ཚོ་སྲོག་གཅོད་པ་ཡིན་ན་མ་བྱིན་པ་ལེན་པ་ཡིན་ན་མི་ཚངས་སྤྱོད་པ་ཡིན་ན་ག་ད་མི་དགེ་བཅུ་སྤོང་གི་ངོ་བོ་བི་གའི་སྡིག་པའི་ངོ་བོ་ག་འདྲ་ཞིག་བྱས་པ་ཡིན་ན་དེ་ལ་བས་ནི་འགྱོད་པ་ཟེར་ཡ་སྤུ་ཙམ་ཡང་མེད་བསྡད་པའི་ཐོག་ནས་ཨ་ནི་ཅིག་བི་གའི་སྲོག་གཅོད་དང་མི་དགེ་བའི་ལས་ལ་ཞུགས་པ་ཡིན་ན་འོ་ད་དེ་སྡིག་པ་དེ་ཞེ་དྲག་གི་ཆེ་ཡ་ཡོད་རེད་ཆེ་ཡ། རེད་བ་ད་སྡིག་པ་དེ་ཆེ་བ་ཡོད་རེད། འོ་ད་དེ་འདྲ་ཡིན་ཙང་དེ་ལ་དེ་ནི་ལྕི་ཡང་གི་ཁྱད་པར་ཟེར་ཏེ། དགེ་བ་སྣ་གཅིག་ཀྱང་མི་བྱེད་པའི་གང་ཟག་གི་རྒྱུད་ཀྱི་སྡིག་པ་ཤིན་ཏུ་ལྕི། ཟེར་རོ་ད། དགེ་བ་སྣ་གཅིག་མི་བྱེད་པའི་གང་ཟག་གི་རྒྱུད་སྡིག་པ་ཤིན་ཏུ་ལྕི། ལོག་པར་མངོན་པར་ཞེན་པ་ལས་ལྕི་བ་ནི། ད་མི་དགེ་བ་བཅུ་ལ་ཉེས་པ་མེད་དོ་སྙམ་དུ་འཇུག་པ། དེ་འདྲའི་བསམ་བློ་བཏང་ནས་ད། རེད་བ། སོ་སོའི་མི་དགེ་བ་དེ་ལས་དེ་ལ་ཡང་འཇུག་འདོད་ཀྱི་བསམ་པ་ཡོད་པ་དང་འཇུག་དགོས་པས་ཡིན་ཙང་ཨ་ནི་དེ་སོ་སོའི་བ་བསྒྲུབས་ནས་ད་དེ་ལ་གལ་ཡོད་མ་རེད་བསམ་པ་འདྲ་བོ། ཉེས་པ་གལ་ཡོད་མ་རེད། དེ་ཙམ་བྱས་ཏེ་གལ་ཡོད་མ་རེད་བསམ་པ་འདྲ་བོ་བྱུང་བ་ཡིན་ན། འོ་ད་དེ་འདི་ནི་བྱེ་བྲག་གི་སྡིག་པ་ཆེན་པོ་རེད་དེ་ཡོད་རེད། གཞི་ཡི་སྒོ་ནས་ལྕི་བ་ནི་བླ་མ་སློབ་དཔོན་བྱང་སེམས་དགེ་འདུན་དང་ཕ་མ་སོགས་ཞིང་ཁྱད་པར་ཅན་ལ་དེ་ནི་མིག་ལོག་ལྟ་བ་ལྟ་བུའང་དེ་ནི་སྡིག་པ་ཤིན་ཏུ་ལྕི་བ་ཡིན། ཁ་སང་ངས་གོང་དུ་ཡི་གེ་ཞུས་པ་དེ་རེད། ཇི་ལྟར་དེ་འདྲ་ཡིན་ཙང་གཞི་ཡི་སྒོ་ནས་བོད་ཀྱི་ལྕི་བ་ཟེར་ཡ་དེ། སྡིག་པ་བྱེད་ས་གི་བོད་ཀྱི་ད་གཞི་ཡི་སྒོ་ནས་དབྱེ་བ་ཕྱེ་བ་ཡིན་ན་ཁྱད་པར་ཕྱེ་བ་ཡིན་ན་ཨ་ནི་བླ་མ་དང་སློབ་དཔོན་དང་བྱང་ཆུབ་སེམས་དཔའ་དང་ད་ག་ནང་བཞིན་གྱི་ད་དགེ་འདུན་དང་རང་གི་ཕ་མ་ལ་སོགས་པ་དེ་ཚོ་ལ་ཞིང་ཁྱད་པར་ཅན་དེ་ཟེར་གྱི་ཡོད། དེ་ཚོ་ལ་ཞིང་ཁྱད་པར་ཅན། ཞིང་ཁྱད་པར་ཅན་ཟེར་དགོས་ཡ་དེ་དེ་ཚོ་ལ་བརྟེན་ནས་ཨ་ནི་དགེ་བ་བསགས་པ་དེ་དགེ་བ་གཞན་ལས་བོད་ཀྱི་ད་ལྡབ་འགྱུར་ད་མང་པོ་ཞིག་ཐོག་ནས་བོད་ཀྱི་ད། དེ་ནས་དགེ་བ་ཆེ་བ་དང་བསོད་ནམས་ཆེ་བ་དེ་འདྲ་བསགས་ཐུབ་ཀྱི་ཡོད་ཙང་ཞིང་ཁྱད་པར་ཅན་རེད་པ། འོ་ད་དེ་འདྲ་ཡིན་ཙང་དེ་ཚོ་ལ་དེ་ནས་ང་རང་ཚོ་གནོད་པ་བྱས་པ་ཙམ་དུ་མ་ཟད་པའི་ཨ་ནི་ཅིག་གི་ཐ་ན་མི་དགེ་ད་མིག་ལོག་ལྟ་བ་ཚུན་ཆད་ལ་ཨ་ནི་ཉེས་པ་ཆེན་པོ་ཞིག་ཡོད་རེད། ཉེས་པ་ཆེན་པོ་ཞིག་དང་། འོ་དེ་འདྲ་ཡིན་པ་ཡིན་ཙང་། འོ་ད་དེ་བླ་མ་དང་དེ་ནས་སློབ་དཔོན་དང་བྱང་སེམས་དགེ་འདུན་དེ་ཚོ་ཕར་བཞག་ཕ་མ་རང་གི་ཕ་མ་ཡིན་པ་ཡིན་ན་ཨ་ནི་བུ་ཕྲུག་ཚོ་གི་ཡིན་པ་ཡིན་ན་ཕ་མའི་ཁ་ལ་མ་ཉན་པ་ཕར་བཞག་ནས་ཨ་ནི་ཕ་མའི་ཟས་ཚད་ལ་ཡ་ཨ་ནི་བའི་གྱོང་ཆེ་དུ་ཕར་བཏང་ནས་ད་དེ་ཙམ་དུ་མ་ཟད་པའི་ཨ་ནི་ཕ་མའི་ལབ་པ་དེ་ལ་ཡ་ལན་ངན་པ་དེ་འདྲ་ཡར་སློག་ཨ་ནི་མིག་ལོག་དེ་འོ་ད་མིག་གི་དཀྱིལ་ནས་མ་བལྟ་བ་ཞིག་མིག་གི་ཟུར་ནས་བལྟས། འོ་ད་གནོད་སོང་མདོག་མདོག་འདྲ་པོ་དང་དེ་མགོ་ཉོབ་སོང་མདོག་མདོག་འདྲ་པོ་དང་དེ་སྐད་ཤིང་མི་འདུག་མདོག་མདོག་འདྲ་པོ་དེ་འདྲ་གི་ཁྱད་གསོད་བྱས་པ་ཡིན་ན་ཉེས་པ་ཆེན་པོ་ཞིག་འདྲ་ཡོང་བ་རེད། དེ་ཡིན་ཙང་ཕྲུ་གུ་ཚོ་གིས་དེ་ནས་ཕ་མས་དེ་ནས་ཕ་གི་དེ་ནས་ཕ་མ་ལ་སྲི་ཞུ་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། འོ་ད་ཡང་ནས་ཡང་དུ་ཐོན་འདུག་གི་ཡིན་ཙང་དེ་ང་རང་ཚོ་ཆོས་ཀྱི་རྩ་བ་བསོད་ནམས་ཀྱི་རྩ་བ། འོ་དེ་ནས་ཕ་མ་ལ་བྱམས་སྐྱོང་ཡག་པོ་བྱེད་ཀྱི་ཡིན་ན་ཆོས་ཀྱི་རྩ་བ་དེ་རེད། སོ་སོ་ཚེ་འདི་དང་ཕྱི་མ་གཉིས་ཀ་ལ་ཕན་ཡ་དང་། རང་གི་བསོད་ནམས་བསགས་ཡ་དང་རང་ཉིད་ཀྱི་དོན་དག་སྒྲུབ་དགོས་ན། དོན་དག་ཡག་པོ་ཡོང་དགོས། བྱ་བ་ལམ་དུ་འགྲོ་བ་དང་ཚེ་རིང་བ་ནད་མེད་པ་ཡོང་དགོས་ན་ཨ་ནི་ཕ་མ་ལ་སྲི་ཞུ་ཡག་པོ་སྒྲུབ། དེ་འདྲ་ཡིན་ཙང་། ད་ང་རང་ཚོའི་ཕ་མ་དེ་ཚོ་ལོ་ཡར་རྒས་འགྲོ་དུས་ཨ་ནི་ལོ་ཆུང་བ་དེ་ཚོ་གི་ཐུབ་ཚོད་བཏང་ནས་བརྙས་བཅོས་བྱེད་དེ་དེ་འདྲ་མང་པོ་ཡོད་ད། དེ་འདྲ་མང་པོ་ཡོད་ད། ངས་ནན་ཏན་ཅིག་ཞུ་འདུག་པའི་རྒྱུ་མཚན་དེ་རེད། དེ་ནས་སྤྱིར་བཏང་ཁོ་རང་ནི་ང་རང་ཚོ་དེ་མི་རྒན་རྟ་རྒན་ཁྱི་རྒན་གསུམ་བྱས་པ་རེད། གཏམ་དཔེ་ནང་ལས་བྱེད་པ་མེད་དེ་ཀུན་གྱིས་སྡང་ཟེར་བྱས་པ་རེད། འདི་རྒན་གོག་ཆགས་ཆགས་འདུག་བ་དེ། རྟ་ཡིན་ན་བོད་ལ་ཡང་རྟ་ཟོག་རྒད་པོ་དེ་ཚོ་རྟ་ཟོག་དེ་ཚོ་བེད་སྤྱོད་བཏང་བཏང་བཏང་སྟེ་བཀའ་དྲིན་སོ་སོའི་བཀའ་དྲིན་དེ་ལོངས་སུ་སྤྱོད་སྤྱོད་སྤྱོད་བྱས་རྒན་གོག་ཆགས་བཞིན་དུས་ཀྱི་བདག་པོ་མེད་པ་ཞིག་རྟ་དེ་གཡུག་བྱས་ནས་འབུ་རྒྱབ་ཤི། དེ་ལྟ་ཉེན་ཡོད་མ་རེད། ད་ག་རེད་དེ། བྱས་ཙང་ད་ཕ་མ་དེ་ཚོ་ཡིན་ན་ཡང་རྒན་གོག་ཆགས་ད་ཇི་ཡོད་པ་ནས་སོ་སོའི་གསོ་སྐྱོང་བྱས། སོ་སོ་སྐྱེ་བ་སྔོན་མ་ནས་ད་ལྟའི་མི་ལུས་ལ་མ་ཡོང་ཡ་དང་གཞི་གཙོ་བོ་གཅིག་ཕ་མ་ལ་བརྟེན་ནས་ཡོང་བ་རེད། ཕ་མས་ཆུང་ཆུང་སྒང་ནས་རང་བས་དེ་ནས་པའི་སྤུ་གུ་དེ་བྱམས་སྐྱོང་བྱས་ནས་སྲོག་ཇི་ལྟར་ཕར་བཏང་དགོས་ན་བཏང་བྱས་ནས་བྱམས་སྐྱོང་བྱས། གསོ་སྐྱོང་བྱས། འགྲོ་སྟངས་འདུག་སྟངས་ཟ་སྟངས་ཚང་མ། དེ་ནས་ཁ་ལུས་ངན་པའི་ཐམས་ཅད་པའི་ཕ་མའི་ཁ་ནས་ཕར་འཇིབ་ནས་མ་གཏོགས་ལག་པས་ཀྱི་དེ་ནས་བེད་སྤྱད་མི་ནུས་པའི་དེ་འདྲ་གི་དང་བྱས་ནས་གསོ་སྐྱོང་བྱས། ཨ་ནི་ཡང་ཆེན་པོ་ཆགས། ཨ་ནི་སོ་སོ་པའི་དགའ་རོགས་ཅིག་ཡང་ཆགས་ནས་བྱས་ཡོང་དུས་གང་ལ་ཨ་ནི་ཕ་མ་དེ་ཚོ་རྒད་པོ་ཆགས་ཡོང་དུས་ཨ་ནི་ཕ་མ་དེ་ཚོ་ཅིག་རེད་པ་དང་སྔ་མ་ནང་ལྟར་ནུས་པ་མེད་པ་ཆགས་ཡོང་དུས་ཨ་ནི་ཕྲུ་གུ་དེ་ཚོ་གི་ཕར་བྱམས་སྐྱོང་བྱེད་ཡ་ཕར་ཙི་བྱ་ཨ་ནི་དཔེ་ཅིག་ལམ་ཁ་བཀག་གི་འདུག་མདོག་མདོག་འདྲ་པོ་དང་ད་དེ་དེ་འདྲ་བའི་དུས་ཚོད་བཀག་གི་འདུག་མདོག་མདོག་འདྲ་པོ་དེ་འདྲས་ཀྱི་ཐོག་ནས་ད་འོ་དེ་མགྱོགས་པོ་ཡར་ལངས་ཐུབ་མི་འདུག་འགྲོ་ཐུབ་མི་འདུག་ཟེར་ཡ་འདྲ་པོ་དེ་ང་ལ་བྲེལ་བ་ཡོད་ཟེར་གྱི་སོགས་འདྲ་པོ་ད་དེ་འདྲས་ཀྱི་ཐོག་ནས་སྣ་མིན་སྣ་ཚོགས་ཀྱི་ཐོག་ནས་འབུད་རྒྱག་རྒྱག་ཡ་འདྲ་པོ་ད་ལྟ་རྟོག་བྱེད་ཡ་མེད་པ་དེ་འདྲས་མང་པོ་ཡོང་བསྡད་ཀྱི་འདུག་བ། དཔེ་མི་སྲིད་པའི་དེ་འདྲའི་བསོད་ནམས་འབུད་རྒྱག་རྒྱག་གི་ཡོད་ད་རང་གི་ཚེ་འདི་དང་ཕྱི་མ་གཉིས་ཀ་ལ་དེ་འདྲ་དེ་འདྲས་ཅིག་ཡོད་པ་ཡིན་ན་ཨ་ནི་ཁྱེད་རང་གི་ཁ་དེ་མ་རེད་དྲན་ཡ་ཕན་ཐོགས་རྩ་བ་ནས་ཡོད་མ་རེད། ཡོད་མ་རེད། དེ་ཕར་བཞག་ནས་པའི་ང་རང་ཚོ་འཇིག་རྟེན་འདི་ཡི་ནང་ལོགས་ཡིན་ན་ཁྱེད་རང་གོམ་པ་རྒྱབ་ཕྱི་ལོགས་འགྲོ་ནས་དགོས་དོན་ཁྱོན་ནས་ཡོད་མ་རེད། མ་རབས་ཐ་ཤལ་གཅིག་ལ་བརྩི་གི་རེད་མ་གཏོགས་མི་སུ་དང་སུ་ཡིན་ན་ཡ་རབས་གཅིག་ལ་བརྩི་གི་མ་རེད། དེ་འདྲ་ཡིན་པ་ཡིན་ཙང་གོམ་པ་རྒྱག་འགྲོ་ཡ་དེ་སོ་སོའི་བའི་དཀའ་ལས་ཀྱི་སྡུག་གྱོང་རེད་མ་གཏོགས་ཕན་གི་ཅི་ཡོང་མ་རེད་ད། དེ་འདྲ་ཡིན་པ་ཡིན་ཙང་འགྲོ་ཡི་འགྲོ་འོང་མ་ཤེས་པ་རེད། མི་ཡི་མི་འོང་མ་ཤེས་པ་རེད་ད། དེ་འདྲ་ཡིན་ཙང་ཕ་མ་ལ་དེ་ནི་སྲི་ཞུ་བྱེད་ཡ་དེ་ཧ་ལས་པ་གི་དེ་ནི་གལ་ཆེན་པོ་ཡིན་ཙང་ད་སུ་དང་སུ་ཡིན་པའི་ས་གོ་ཡོད་ཚོ་ལ་ཕར་བསླབ་བྱ་རྒྱག་ཡ་དང་འོ་ད་དེ་འདྲ་གི་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་པ་ཡིན་ཙང་། འོ་ད་ལྟ་ཕ་མ་སོགས་ཁྱད་པར་ཞིང་ཁྱད་པར་ཅན་ལ་མིག་ལོག་ལྟ་བ་ལྟ་བུའང་ནི་སྡིག་པ་ཤིན་ཏུ་ལྕི་བ་ཡིན། པའི་ལམ་རིམ་ནང་འདུག་ག་འོ་ད་དེ་ཡིན་དེ་གོ་དགོས་ཀྱི་རེད། འོ་ད་དེ་ཅི་ད་བཞི་ལས་ལྕི་བ་རྫས་ལ་བརྟེན་པ་ནི། རྫས་བཟང་པོ་དང་མང་པོ་དང་བཀྲེན་པའི་རྫས་དང་དཀོན་མཆོག་ལ་བསྔོ་བའི་རྫས་རྣམས་སོ། འོ་ད་གོམས་པས་ལྕི་བ་ནི་མི་དགེ་བའི་ལས་ཉིད་དུས་རྟག་ཏུ་སྟེ་ཀུན་ཏུ་བསྟེན། བསྟེན་གོམས་ལན་མང་དུ་བྱེད་པའོ། ད་རྟག་པར་རེ་བཞིན་དུ་ནི་མི་དགེ་བ་རྐྱང་རྐྱང་ལས་བྱས་ནས་བྱེད་དུས་གང་ན་ཕར་དེ་ལ་བྲེད་ནས། ད་གང་ལྟར་གཅིག་པའི་སྣང་མེད་ཁྱོན་ནས་ཕར་བཏང་ནས་པས་དེ་ལ་སྣང་དག་མེད་བསྡད་པ་ཅིག་རེད་འགྲོ་གི་རེད་བ། འོ་དེ་དེ་གོམས་པའི་སྟོབས་ཀྱིས་པའི་ལྕི་བ། དེ་དེ་འདྲ་ཡོད་དོ་ད། རེད་བ། ད་སྡིག་པ་གང་བསགས་པ་དེ་དེ་རེད། ངོ་བོ་ཉིད་ཀྱིས་ལྕི་བ་ནི་ལུས་ངག་གི་བདུན་ལས། ད་སྔ་མ་སྔ་མ་ལྕི་ཞིང་ཕྱི་མ་ཕྱི་མ་ཡང་། དེའི་རྒྱུ་མཚན་དེ་དག་གི་ཚེ་ཕ་རོལ་པོ་ལ་སྡུག་བསྔལ་ཆེ་ཆུང་ཇི་ཙམ་ཡོད་པའི་རིམ་པས་འོ་ད་དེ་གི་དབྱེ་བ་དེ་བྱེད་ཀྱི་ཡོད། རིམ་པས་ལྕི་ཡང་འབྱུང་བ་ཡིན། ལུས་ཀྱི་ལས་ནི་རྣམ་པ་གསུམ། ད་ངག་གི་ཡིད་ཀྱི་རྣམ་པ། ཡིད་ཀྱི་རྣམ་གསུམ་སྔ་མ་སྔ་མ་ཡང་ལ་ཡང་དེ་ནི་ཕྱི་མ་ཕྱི་མ་ལྕིའོ། གསུམ་པ་དེ་དག་གི་འབྲས་བུ་བསྟན་པ་ལ། རྣམ་སྨིན་གྱི་འབྲས་བུ་ཟེར། ད་ལས་བྱས་ནས། ད་ལས་དེ་ཚོ་ཅི་ཡང་གང་ཡིན་པས་ན་ག་ད་མི་དགེ་བའི་ལས་བྱས་ནས་དེ་ཡི་འབྲས་བུ་ག་འདྲ་ཡོད་རེད་ཟེར་ན་རྣམ་སྨིན་གྱི་འབྲས་བུ་ཟེར་གྱི་ཡོད། དེ་རྣམ་སྨིན་གྱི་འབྲས་བུ། འོ་ད་སྡིག་པ་བསགས་ནས་ཡང་ནི་སྡིག་པའི་འབྲས་བུ་ག་འདྲ་ཅིག་སྐྱེ་ཡོང་གི་རེད་ཟེར་ན། རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། བདག་པོའི་འབྲས་བུ་གསུམ་ཟེར། འོ་ད་དེ་འདྲ་ཡོང་གི་ཡོད་རེད། ང་རང་ཚོ་ལས་ག་འདྲ་ཅིག་བསགས་པ་ཡིན་ན། ལས་དགེ་བ་བསགས་པ་ཡིན་ན། ལས་མི་དགེ་བ་བསགས་པ་ཡིན་ན། དེ་གི་འབྲས་བུ་དེ་ལ་ནི་འོ་ད་དེ་ནི་རྣམ་སྨིན་འདི་ད་འོ་ད་དེ་ནི་རྒྱུ་མཐུན་གྱི་འབྲས་བུ། རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། བདག་པོའི་འབྲས་བུ་ཟེར་བྱས་ནས་ད་འབྲས་བུ་གསུམ་གསུམ་གསུམ་སྨིན་ཡོང་གི་ཡོད་རེད། མི་དགེ་བཅུ་པོ་དེ་དག་གང་བྱས་ཀྱང་འབྲས་བུ་གསུམ་པོ་དེ་ལས་དེ་ནི་རྒྱུན་རེད་བ། ད་དེ་ལས་ནི་རྒྱུ་མཐུན་ལ་མྱོང་བ་རྒྱུ་མཐུན་བྱས། འབྲས་བུ་གསུམ་པོ་དེ་དག་རྒྱུ་མཐུན་གྱི་འབྲས་བུ་དང་པོ་བྱུང་སོང་བ་དེ་ལས་དེ་ནི་མྱོང་བ་རྒྱུ་མཐུན་དང་དེ་ནི་བྱེད་པ་རྒྱུ་མཐུན་ཟེར། དེ་གཉིས་སུ་ཕྱེ་བའི་གི་འབྲས་བུ་བཞི། ད་བཞི་བཞི་བཞི་མྱོང་དགོས་ཡོད། དེ་ཡང་མི་དགེ་བ་ཆེན་པོ་བྱས་སོང་ན་ད་བཤད་མ་དགོས་པ་བྱས། སྡིག་པ་ཆེན་པོ་བྱས་པ་ཡིན་ན། འོ་ད་དེ་ནི་མི་དགེ་བ་ཆེན་པོ་བྱས་པ་ཡིན་ན། དེ་ནི་དེ་གི་དེ་ནི་རྣམ་སྨིན་དེ་ནི་དམྱལ་བ། ད་ག་ས་དམྱལ་བ་ཡིན་ན་ཚ་གྲང་གི་སྡུག་བསྔལ་མང་པོ་ཡོད་པ། དམྱལ་བ་སྐྱེ་གི་རེད། འབྲིང་གི་ཡིན་ན་ཡི་དྭགས་ལ་སྐྱེ་འགྲོ་གི་རེད། དེ་ནི་མི་དགེ་ཆུང་ངུ་ཡིན་ན་དུད་འགྲོ་ལ་སྐྱེ་འགྲོ་གི་རེད། ད་དེ་ཚོ་དེ་ནི་ད་དེ་ཚོ་གི་དེ་ནི་གནས་དེ་ཚོ་དང་སྡུག་བསྔལ་དེ་ཚོ་ཁ་སང་གི་ཉིན་ད་མ་ཕྱིན་ཚར་བ་རེད། འོ་ད་སྡུག་བསྔལ་ག་འདྲ་ཅིག་ཡོད་མེད། བྱས་ཙང་ད་ངན་སོང་གསུམ་ལ་སྐྱེ་སྟངས་དེ་བྱས། ཆུང་ངུ་དུད་འགྲོའི། དུད་འགྲོར་དེ་ནི་སྐྱེ་བར་ས་ཡི་དངོས་གཞི་ལས་གསུངས་སོ། ད་དེ་ནས་སྲོག་གཅོད་ལ་མཚོན་ན་ཟེར། ད་ང་རང་ཚོ་ནི་མ་མི་དགེ་བཅུ་པོ་མ་བང་བསྒྲིགས་ཡོང་དུས་སྲོག་གཅོད་མ་བྱེད། སྲོག་གཅོད་པ་མ་བྱེད་པ་ན་མི་གཙང་བ་བྱུང་བའི་ཚུལ་ནི་མ། འོ་ད་དེ་མ་བང་བསྒྲིགས་ཡོང་དུས་དཔེར་ན་སྲོག་གཅོད་ལ་མཚོན་པ་ཡིན་ན། སྲོག་གཅོད་ཀྱི་ལས་ཅིག་བསགས་པ་ཡིན་ན་ད་འདི་ནི་མི་དགེ་བ་ཆེན་པོ་བྱས་པ་རེད་བ། དེ་ཡིན་ཙང་། སྲོག་གཅོད་ལ་མཚོན་ན་དེ་ནི་བདེན་པ་པོའི་ལེའུ་ལས། རྒྱལ་པོ་ཆེན་པོ་སྲོག་གཅོད་པས་ནི་སེམས་ཅན་དམྱལ་བར་ཁྲིད་པར་འགྱུར་རོ། དུད་འགྲོ་སྐྱེ་གནས་སུ་ཁྲིད་པར་འགྱུར་རོ། གཤིན་རྗེའི་འཇིག་རྟེན་དུ་ཁྲིད་པར་འགྱུར་རོ། དེ་ནི་ད་དེ་འདྲའི་བྱས་ནས་ད་སྲོག་གཅོད་བྱས་ན་དེ་ནི་ང་རང་ཚོ་དེ་གའི་དམྱལ་བ་ལ་ཁྲིད་འགྲོ་གི་རེད། དུད་འགྲོའི་གནས་སུ་ཁྲིད་འགྲོ་གི་རེད་ཟེར་ད་ག་ན་སྲོག་གཅོད་ཀྱི་ལས་ཆེན་པོ་བྱས་ན་མི་དགེ་ད་དེ་གའི་ངན་སོང་གསུམ་ལ་སྐྱེ་འགྲོ་ཡ་དེ་ཐག་ཆོད་པ་ཅིག་བྱས། ད་ངན་སོང་གསུམ་ལ་སྐྱེས་ནས་དེ་ནས་ཡང་ག་ཏེ་ཟེར། ད་དེ་ནས་ཡང་ག་ཏེ་མི་ཡི་ནང་དུ་སྐྱེས་ནའང་། ད་རེད་བ། ངན་སོང་གསུམ་གྱི་ད་ལོ་རེད་བ། ད་འབུམ་ཕྲག་མང་པོ་འདུག་བ། དེ་འདྲ་ཡིན་ཙང་དེ་གི་བ་དུས་ཚོད་རེད་བ་རྫོགས་པ་ནས་གལ་ཏེ་ནི་མི་ཡི་སྐྱེ་བ་འདྲ་བ་ཅིག་ཡང་བླངས་པ་ཡིན་ན། ཡིན་ནའང་དེ་ནས་རྣམ་པར་སྨིན་པ་དམྱལ་མངོན་དུ་གྱུར་ཏེ། སྔར་དེ་ནས་སྲོག་གཅོད་བྱས་བཞག་པའི་གི་རྣམ་སྨིན་དེ་གཉིས་དེ་ནས་སྨིན་ཡོང་གི་ཡོད་རེད། མི་ཡི་རྟེན་ལ། ཨ་ནི་གཅིག་ག་རེ་ཡོད་རེད་ཟེར་ན་ཚེ་ཐུང་བ། ཚེ་ཐུང་བ་ཟེར་དེ་རེད། མིའི་རྟེན་ལ་ཚེ་ཐུང་བ་དེ་སྔར་ནི་བའི་སོ་སོའི་ཕ་རོལ་པོའི་སྲོག་ལ་ནི་དེ་ནི་བའི་དེ་ནི་གནོད་འཚེ་བྱས་བཞག་པ་ཅིག་རེད་པ། ད་དེ་ནི་ནད་མང་བ་ཟེར་བ་ད་དེ་རེད། ཚེ་ཐུང་བ་ནད་མང་བ་ཞེས་གསུངས་པ་ལྟར་ད། བདེན་པ་པོའི་འབྲས་བུ་གསུངས་པ་བྱས། རྣམ་སྨིན་གྱི་འབྲས་བུ། རྣམ་སྨིན་གྱི་འབྲས་བུ་དམྱལ་བ་སྐྱེ། ནམ་ཞིག་དེ་ལས་ཐར་ནས་མིར་སྐྱེས་ཀྱང་མྱོང་བ་རྒྱུ་མཐུན་གྱིས་དེ་ནི་ཚེ་ཐུང་ཞིང་། འོ་དེ་ལས་དེ་ནི་མྱོང་བ་རྒྱུ་མཐུན་བྱས་པ་རེད། མྱོང་བ་རྒྱུ་མཐུན། ཚེ་ཐུང་ཞིང་ནད་མང་བ། ད་དེ་ལས་དེ་ནི་དེ་མྱོང་བ་རྒྱུ་མཐུན་དེ་བྱས། ད་བྱེད་པ་རྒྱུ་མཐུན་དེ་ག་རེ་ཡོད་རེད་ཟེར་ན་འདི་སྡུག་ཤོས་ཅིག་རེད། བྱེད་པ་རྒྱུ་མཐུན་དེ་ནས་ཆུང་བྱིས་པའི་གནས་སྐབས་ནས་བཟུང་སྲོག་གཅོད་པ་ལ་དགའ་བ་ཟེར་ཏེ་དེ་བྱེད་པ་རྒྱུ་མཐུན་གྱི་བྱེད་པ་རེད། བྱེད་པ་རྒྱུ་མཐུན་གྱི། རེད་བ་ད། མྱོང་བ་རྒྱུ་མཐུན་དེ་གའི་སྐྱེ་བ་སྔ་མ་དེ་ནས་སྲོག་གཅོད་པའི་ལས་དེ་ལ་བརྟེན་ནས་ཨ་ནི་ཚེ་འདི་ལ་མི་ལ་སྐྱེས་པ་ཡིན་ན་ཡང་ཨ་ནི་ནད་མང་བ་དང་ཚེ་ཐུང་བ་འདྲ་པོ་ཡོང་གི་འདུག་བ། དེ་མྱོང་བ་རྒྱུ་མཐུན་བྱེད། བྱེད་པ་རྒྱུ་མཐུན་དེ་གའི་ང་རང་ཚོ་ཆུང་བྱིས་པའི་དུས་ནས་ཡང་བི་གའི་ད་ཅིག་མི་དགེ་བ་ཅིག་ལས་བྱེད་ཡ་དང་འོ་ད་སྲོག་གཅོད་བྱེད་ཡ་ལ་དགའ་པོ་ཆགས་ཏེ་ངང་ངམ་ཤུགས་ཤུགས་ཀྱིས་བསླབ་ཉེན་མེད་པར་རང་བཞིན་དགའ་བསྡད་བྱེད་དོ། འོ་དེ་བྱེད་པ་རྒྱུ་མཐུན། བྱེད་པ་རྒྱུ་མཐུན་ཚོ་སྐྱེ་བ་སྔ་མ་ཁོ་རང་སྲོག་གཅོད་ཀྱི་ལས་བྱས་པ་ཡིན་ཙང་ཚེ་འདི་མིར་སྐྱེས་པ་ཡིན་ན་སྲོག་གཅོད་ཀྱི་ལས་ལ་དགའ་བ། དེ་ལ་བའི་ངང་ངམ་ཤུགས་ཤུགས་ཀྱི་དགའ་པོ་ཡོད་བསྡད་ཡ་དང་དེ་ལ་དབྱིངས་ཞུགས་བསྡད་ཡ་དང་འདོད་པ་ཡོད་བསྡད་པ་ཅིག་འོ་ད་དེ་ལ་བྱེད་པ་རྒྱུ་མཐུན་ཟེར། དེ་ལ་བརྟེན་ནས་ཨ་ནི་རང་གིས་ད་ལས་ག་འདྲ་ཞིག་བསགས་འདུག་རང་ཉིད་ཀྱིས་ད་ལྟ་སྤྱོད་པ་ག་འདྲ་ཞིག་འདུག་ག་འདྲ་ཅིག་ལ་ཕར་ད་འདོད་པ་འདྲ་པོ་དང་དབྱིངས་འདྲ་པོ་དང་ག་འདྲ་ཅིག་ལ་ཕར་སེམས་མང་ཆེ་བ་བློ་འདྲ་པོ་དཀར་ས་འདྲ་པོ་དང་དགའ་ས་འདྲ་པོ་དང་ག་འདྲ་ཅིག་ལ་འདུག་དེ་སོ་སོ་ཧ་གོ་གི་རེད་བ། འོ་དེ་འདྲ་ཡོད་པ་དེ་ནི་བྱེད་པ་རྒྱུ་མཐུན་གྱི་ལས་རེད། དགེ་བ་རྣམ་པར་དག་པ་སྒྲུབ་པ་ལ་རང་ངང་ཤུགས་ཤུགས་དགའ་པོ་ཡོད་བསྡད་པའི་ཕྱོགས་ན་སྐྱེ་བ་སྔ་མའི་རང་གི་དགེ་བ་བསགས་བྱས་པ་དེ་གི་བྱེད་པ་རྒྱུ་མཐུན་དེ་རེད། སྡིག་པའི་ཕྱོགས་ལ་ངང་ངམ་ཤུགས་ཤུགས་ཕར་འགྲོ་ཡ་ལ་དགའ་པོ་ཡོད་བསྡད་མཁན་ཅིག་ཕྱོགས་ན་སྔར་སྡིག་པ་བསགས་བྱས་པ་དེ་གི་བྱེད་པ་རྒྱུ་མཐུན་གྱི་འབྲས་བུ། འོ་དེ་འབྲས་བུ་མ་གྱུར་པ་ཅིག་ཡོང་རྒྱུ་རེད། ད་དེ་ནས་ནི་དེ་ལ་ནི་བདག་འབྲས་ཟེར་མཁན་ཅིག་ཡོང་རྒྱུ་རེད། བདག་འབྲས། འོང་གི་བ་ད། བདག་པོའི་འབྲས་བུ་ཟེར་མཁན། བདག་འབྲས་སྣོད་ཀྱི་འཇིག་རྟེན་ལ་འབྱུང་གི་རེད། བདག་འབྲས་ཟེར་མཁན་དེ་སྣོད་ཀྱི་འཇིག་རྟེན་ལ་ཡོང་། བཟའ་བཏུང་དང་སྨན་སོགས་མཐུ་ཆུང་བའོ། འོ་ད་དེ་རེད། ཅིག་ད་བདག་འབྲས་དེ་ལ་རང་རེ་མིའི་ལུས་སྐྱེས་པ་ཡིན་ན་ཡང་ཨ་ནི་ལུང་པ་ཡིན་ན་ད། དེ་ལ་དེ་ནི་བཟའ་བཏུང་དང་། ལུང་པ་དེ་ལ་དེ་ཚོའི་བཟའ་བ་དང་བཏུང་བ་ལ་སོགས་པ་གི་ད་བཅུད་ཀྱི་བུ་གི་ད་རེད་བ། ལོངས་སུ་སྤྱོད་ཡ་ག་འདྲ་ཡོད་པ་ཡིན་ན་དེ་ག་ཡིན་ན་ཡང་དེ་ནི་མཐུ་ཆུང་ཆུང་ཡོང་རེད། མཐུ་ཆུང་ཆུང་ཟེར་ནི་ནུས་པ་ཞེ་དྲག་མེད་དེ་འདྲ་པོ། འོ་ད་ད་ག་ནང་བཞིན་སྨན་ཡིན་ན་སྨན་གྱི་ཞེ་དྲག་མ་ཕན་པ་འདྲ་པོ། སྨན་ཡག་པོ་ཞིག་གི་ཞིབ་དེ་འདྲ་ཡོད་ཟེར་དུས་ཟས་ནི་སོ་སོ་ལ་ཕན་ཐོགས་སྐྱེ་ཡ་མེད་དེ་འདྲ་ཅིག་དེ་གའི་བདག་འབྲས་རེད། འོ་ད་དེ་གའི་དེ་འོ་ད། འདི་ནི་བདག་པོའི་འབྲས་བུ་དང་། དེ་ནས་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དང་བྱེད་པ་རྒྱུ་མཐུན་གྱི་འབྲས་བུ་ཟེར་གྱི་དེ་བདག་པོའི་འབྲས་བུ། རང་རེའི་དམྱལ་བར་སྐྱེས་ཏེ་ལུས་དང་མེ་དབྱེར་མེད་དུ་འདྲེས་ནས་སྡོད་པ་ལས། མེ་ཡི་ནང་དུ་སྐྱེས་ཏེ་སྲོག་གཅོད་པ་ལ་དགའ་བ་འདི་ངན་ཏེ། ངན་ཏེ་ད་འདི་གི་ད་ང་རང་ཅིག་པའི་རྫོགས་ཡ་མེད་པ་བྱས་ནས་པའི་འཁོར་བ་དང་ངན་སོང་གི་འདི་ནས་ཐག་པ་ར་བ་དེ་གཙང་ནས་རྒྱུན་མི་ཆད་པ་བྱས་ནས་ཁྲིད་དེ་དགོས་ཁྲིད་འགྲོ་མཁན་དེ་ཨ་ནི་སྲོག་གཅོད་བྱེད་ཡ་ལ་དགའ་པོ་ཆགས་ཏེ་ཡ་མི་དགེ་བ་ལ་བ་འདི་ནས་ཞུགས་པ་ལ་དེ་ལ་འདི་ནས་ཡོད་དེ་ལ་ཞུགས་པ་ལ་འདི་ནས་སོ་སོ་ངང་ངམ་ཤུགས་ཤུགས་ཡོད་པའི་གི་ཡ་དེ་རྒྱུན་ཆད་མ་ཐུབ་པ་བྱས་ནས་ཁོ་ལ་དགའ་པོ་ཆགས་ཏེ་ཡ་དེ་བ་དེ་སྡུག་ཤོས་དེ་རེད། དམྱལ་བ་སྐྱེ་བ་ལས་ཀྱང་སྡུག་པ་རེད། འོ་ད་དེ་གི་དེ་ནི་སྡུག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་ད་ལྟ་ང་རང་ཚོ་ད་ངས་སྲོག་གཅོད་ལ་དཔེ་བཞག་པ་དང་སྲོག་གཅོད་བྱས་པ་དེ་ལ་དགའ་པོ་ཞེ་པོ་ཅིག་ཡོད་པ་ཡིན་ན་སྲོག་གཅོད་པ་ལ་དགའ་པོ་ཅིག་ཡོད་པ་ཡིན་ན་ད་དེ་ལ་བརྟེན་ནས་སྲོག་བཅད་ཀྱི་རེད་བ། བཅད་པ་དེ་གི་མ་འོངས་པ་ལ་སོ་སོའི་ད་འདི་སྡིག་པ་ཆེ་བ་ངས་ངན་སོང་ལ་ཁྲིད་ཀྱི་འདུག་བ། གལ་ཏེ་མི་ལ་སྐྱེས་པ་ཡིན་ན་ཡང་བྱེད་པ་རྒྱུ་མཐུན་དེ་གི་བཏང་གི་མ་རེད། བྱེད་པ་རྒྱུ་མཐུན་དེ་ག་རེ་ཡོད་རེད་ཟེར་ན་སྔར་སྲོག་གཅོད་བྱས་པ་ལ་དགའ་པོ་ཡོད་པ་ནང་ལྟར་གྱི་ཡང་སྐྱེ་བ་ཕྱི་མ་དེ་ནས་སྲོག་གཅོད་ལ་དགའ་པོ་ད་ག་ནང་བཞིན་ཚེ་རབས་ནས་ཚེ་རབས་ཀྱི་སྐྱེ་བ་ནས་སྐྱེ་བ་བྱས་ནས་འགྲོ་ཞིག་འགྲོ་ཡོང་དུས་བྱེད་པ་རྒྱུ་མཐུན་དེ་གས་ནི་ཁྲིད་དེ་འགྲོ་གི་ཡོད་ཙང་དེ་འོ་ད་རྣམ་སྨིན་དེ་འདྲ་ཅིག་གི་ཐོག་ལ་འགྲོ་གི་ཡོད་ཙང་འོ་ད་སྲོག་གཅོད་ལ་ཚེ་འདིའི་སྲོག་གཅོད་པ་ལ་དགའ་བ་དེ་ང་རང་ཚོ་དེ་ནས་དམྱལ་བ་མནར་མེད་ལ་སྐྱེ་བ་ལས་ཀྱང་སྡུག་པ་ཡོད་རེད་ཟེར་དགོས་རྒྱུ་མཚན་དེ་རེད། འོ་དེ་བྱས། འདིས་དེ་ནས་སྔར་ཡང་སྲོག་གཅོད་ཀྱི་དེ་ནས་རྒྱུ་མཐུན་ཏེ་ངན་འགྲོར་འཕེན་པས། འབྲས་བུ་ཐམས་ཅད་ཀྱི་ནང་ནས་དེ་ནི་ཁ་ནག་ཤོས་ནི་བྱེད་པ་རྒྱུ་མཐུན་དེ་ཡིན་པར་རང་རེ་མི་དགེ་བའི་བྱེད་པ་རྒྱུ་མཐུན་འགོག་ཐབས་དང་དགེ་བའི་བྱེད་པ་རྒྱུ་མཐུན་ལ་དེ་ནི་འབད་དགོས་པར་གསུངས། འོ་ད་དེ་ལས་དེ་ནི་བས་ཕར་ལྡོག་ནས་ང་རང་ཚོས་དགེ་བའི་བྱེད་པ་རྒྱུ་མཐུན་ཅིག་བྱེད་ཐུབ་ན། དགེ་བའི་བྱེད་པ་རྒྱུ་མཐུན་ག་འདྲ་བྱེད་དགོས་ཟེར་ཚེ་འདི་ལ་ང་རང་ཚོས་དགེ་བ་ལ་ཕར་སྒྲུབ་ཡ་ལ་དགའ་བོ། མི་ལ་ཕན་སེམས་བྱེད་ཡ་ལ་དགའ་བོ། བྱང་ཆུབ་ཀྱི་སེམས་སྒོམ་པ་ལ་དགའ་བོ། འོ་ད་དེ་འདྲའི་གི་དོན་ནི་ད། དགེ་བའི་ཕྱོགས་ལ་ཕར་འཇུག་ཡ་ལ་དེ་ནི་བས། བློ་ཕར་དགའ་བོ་འདྲ་བོ་དང་འདོད་པ་འདྲ་བོ་དང་དབྱིངས་འདྲ་བོ་ཅིག་ཡག་པོ་ཅིག་ཡོད་ན་དེ་གོམས་གཤིས་ཀྱི་དབང་གིས་ཨ་ནི་ག་དུས་ཡིན་ན་དགེ་བ་སྒྲུབ་ཡ་ལ་ཡང་སོ་སོའི་ངང་ངམ་ཤུགས་ཤུགས་ཀྱི་དགའ་བོ་འདྲ་ཆགས་ཡོང་དུས་དེའི་གི་བྱེད་པའི་རྒྱུ་མཐུན་གྱི་སྐྱེ་བ་ཕྱི་མ་ལ་ཨ་ནི་སོ་སོ་མི་ལུས་ཐོབ་པ་ཡིན་ན་ཡང་དགེ་བ་སྒྲུབ་ཡ་ལ་དགའ་བོ། དེ་ནས་བྱས་ནས་བས་ཚེ་རབས་ནས་ཚེ་རབས་བྱས་ནས་ཨ་ནི་རིམ་པས་རིམ་པའི་ཐོག་ནས་འོ་ད་དགེ་བ་བླ་ན་མེད་པ་བསགས་འགྲོ་ཡ་འོ་དེ་འདྲ་ཡོང་གི་ཡོད་ཙང་འོ་ད་བྱེད་པ་རྒྱུ་མཐུན་དེ་ལ་རག་ལས་པ་རེད། དེ་ཡང་དེ་ནས་མ་བྱིན་པའི་ལན་སོགས་ད་ལྷག་མ་དགུ་ལ་རིམ་པ་བཞིན་དུ་ད་གཅིག་པ་གཅིག་རྐྱང་རེད། འགྲོ་སྟངས་གཅིག་པ་རེད། མ་བྱིན་ལེན་སོགས་མི་དགེ་བ་ལྷག་མ་དགུ་རིམ་པ་བཞིན་ངན་འགྲོ་དུ་མི་སྐྱེས་ཀྱང་མ་བྱིན་ལེན་ལ་མྱོང་བ་རྒྱུན་མཐུད་ལོངས་སྤྱོད་དབུལ་བ་དང་། མ་བྱིན་ལེན་ཟེར་ཁ་སང་ཡིན་པ་རྐུན་མ་རྐུ་བ་དེ་རེད། རྐུན་མ་བརྒྱབ་པ་དེ་ལ་དེ་ནི། དེ་གི་དེ་ནི། མྱོང་བ་རྒྱུན་མཐུད་དེ་ག་རེ་ཡོད་རེད་ཟེར་ན་དེ་ད་ག་རང་ལས་དེ་ནི། དེ་ག་ཟེར་རེད། ལོངས་སྤྱོད་དབུལ་བ་ཟེར་ན། སྐྱེ་བ་རྗེས་མ་ལས་དེ་ནི་སོ་སོ། དེ་ནི་ལོངས་སྤྱོད་ཕོངས་པའི་གི་སྐྱོ་པོ་ཆགས་ཡོང་གི་ད་ག་ད་ད། འཚོ་བ་བཀྲེན་པོ་ཆགས་ཡོང་གི་རེད། ག་རེ་རེད་ཟེར་ན། སྐྱེ་བ་སྔ་མ་དེ་ལ་སོ་སོའི་མི་གི་ཅ་ལག་རྐུན་མ་བརྒྱབ་པ་རེད་བ། མི་གི་དེ་ནི་རྒྱུ་ནོར་ལོངས་སྤྱོད་དེ་རྐུན་མ་བརྒྱབ་པ་ཡིན་ཙང་། རྐུན་མ་བརྒྱབ་དུས་ཕ་རོལ་པོ་གིས་དེ་ནས་རྒྱུ་ནོར་དེ་ཉུང་རུ་བཏང་བ་རེད་བ། ཉུང་རུ་བཏང་དེ་ནས་ཁ་ཕྲལ་ཉུང་རུ་བཏང་བ་ཡིན་ཙང་དེའི་རྒྱུ་མཐུན་གྱི་འབྲས་བུ་ལ་སོ་སོའི་སྐྱེ་བ་རྗེས་མ་ལ་ཨ་ནི་ལོངས་སྤྱོད་ཉུང་ཉུང་ཆགས། ཨ་ནི་སྐྱོ་པོ་ཆགས། བཀྲེན་པོ་ཆགས། འོ་དེ་དེ་ཡིན་གྱི་ཡོད་རེད། དེ་སྐྱོ་པོ་ཆགས་འགྲོ་གི་ཡོད། ལོངས་སྤྱོད་དབུལ་བ་དང་། གཞན་དག་མཐོང་བར་འགྱུར་བ། རང་ཉིད་ཀྱི་ཅ་ལག་ཡིན་གལ་སྲིད་ཞིག་ནོར་ཡིན་པ་ཡིན་ན་ཡང་འོ་ད་དེ་ནི་བས་འོ་ད་དེ་ནི་བས་རང་ཤུགས་ཀྱིས་མི་གཞན་དག་དང་མཉམ་དུ་བྱེད་དགོས་ཡག་གི་ལས་འདྲ་པོ་དེ་འདྲ། འོ་ད་དེ་འདྲ་ཆགས་འགྲོ་གི་ཡོད་རེད། རང་ལ་མི་དབང་བ་བྱས་ནས་དེ་ཡང་དེ་འདྲ་གཅེས་པ་བྱེད་འགྲོ་དགོས་ཡ། ལོག་གཡེམ་ནང་དེ་ནི་མྱོང་བ་རྒྱུན་མཐུད་འཁོར་གཡོག་དང་ཆུང་མ་བསྲུང་མི་ཐུབ་པ་དང་། གཞན་དང་ཐུན་མོང་དུ་འགྱུར་བ་དང་། ལོག་གཡེམ་གྱི་གཞི་དེ་ག་ན་ཡི་གེ་བཤད་ཚར་བ་རེད། ལོག་གཡེམ་ནང་ཨ་ནི་རང་གི་དེ་ནི་ཚེ་སྔ་མ་དེ་ནི་ལོག་གཡེམ་བྱས་ནས་བྱས་པ་ཡིན་ཙང་དེའི་གི་དེ་ནི་མྱོང་བ་རྒྱུན་མཐུད་ཀྱི་ཨ་ནི་འོ་ད་དེ་ནི་འཁོར་གཡོག་དང་ཟེར་བ་དང་རང་གི་འཁོར་གཡོག་དང་ད་ག་རང་ཁྱིམ་གྱི་ཆུང་མ་དེ་ཚོ་དེ་ནི་བསྲུང་མི་ཐུབ་པ། ཨ་ནི་གཞན་ལ་ཤོར་འགྲོ་ཡ་འདྲ་པོ་དང་གཞན་དང་ཐུན་མོང་བར་འགྱུར་དགོས་ཡ། མ་འདོད་ན་ཡང་འགྱུར་དགོས་ཡ་འདྲ་པོ། འོ་ད་དེ་འདྲ་བྱས། རྫུན་གྱི་མྱོང་བ་རྒྱུན་མཐུད་གཞན་གྱིས་བདེན་པ་མི་འཛིན་པ་དང་། རེད། སྔར་རང་གིས་བདེན་པ་མ་ཤེས་པ་རེད། སྐྱག་རྫུན་བཤད་མི་མགོ་སྐོར་བཏང་ནས་རྫུན་བཤད་བསྡད་པ་ཡིན་ཙང་ཨ་ནི་ཚེ་འདི་ལ་རང་ཉིད་ལ་གཞན་གྱིས་བདེན་པ་མི་འཛིན་པ་རེད། ད་ཁོས་བཤད་ཡ་ལ་ལྟ་ཡ་ཡོད་མ་རེད། མ་ཉན་ཨ་ཟེར་ནས་བཟོ་འདྲ་པོ། འོ་ད་དེ་འདྲ་ཡོད་དུས་བདེན་པ་མི་འཛིན། ངས་བདེན་པ་ག་ཚོད་བཤད་བསྡད་ན་ཁོས་བདེན་པ་འཛིན་རོགས་བྱེད་ཀྱི་ཡོད་མ་རེད། ང་རང་གི་བསམ་ན་དེ་འདི་དྲང་པོ་དྲང་བཞག་བཤད་བསྡད་ཀྱི་ཡོད་བསམ་གྱི་ཡོད་རེད་དེ། མིས་བདེན་པ་འཛིན་གྱི་ཡོད་མ་རེད། མ་འཛིན་པ་དེ་སོ་སོས་བཟོས་ཡོད་རེད། སྐྱེ་བ་སྔ་མའི་མི་ལ་མགོ་སྐོར་བཏང་སྐྱག་རྫུན་བཤད་ཡིན་ཙང་ཚེ་འདི་ལ་བདེན་པ་མ་འཛིན། འོ་ད་དེ་འདྲ་ཡོང་གི་ཡོད་རེད། ད་ཕྲ་མའི་དེ་ནི་ད་མྱོང་བ་རྒྱུན་མཐུད་མཛའ་བཤེས་ཉུང་བ། འཁོར་གཡོག་སོགས་དང་བྲལ་འགྲོ་བ། ད་འདི་ལྟ་བ་རེད། རང་བཞིན་ཁོ་རང་ག་རེ་ཟེར་ན་ཕྲ་མ་བྱས་བྱས་ནས་མི་གཉིས་མཐུན་པ་ཡོད་པ་དེ་མི་མཐུན་པ་བཟོས། སྡེ་པ་གཉིས་མཐུན་པ་ཡོད་པ་དེ་མི་མཐུན་པ་བཟོས། འདུས་སྡེ་མཐུན་པ་ཡོད་པ་དེ་མི་མཐུན་པ་བཟོས་ཟེར་ཡིན་ཙང་། འདི་བ་ཙམ་བ་འཛུལ་ནས་ཁྲ་ཁྲ་བཟོས་པ་ཡིན་ཙང་སྐྱེ་བ་ཕྱི་མ་རང་ཉིད་ལ་དེ་ནི་འདི་གའི་མཛའ་བཤེས་ཉུང་ཉུང་ཆགས་ཡ་འདྲ་བོ། གྲོགས་པོ་ཉུང་ཉུང་ཆགས་ཡ་འདྲ་བོ། དེ་ནས་འཁོར་གཡོག་དེ་ནི་འཁོར་དང་བུ་ལ་དེ་ཚོ་རང་དེ་ནས་མི་མཁོ་བ་འདྲ་བོ། འོ་ད་སུ་ཡིན་སུ་ཡིན་ནས་རང་ལ་མ་མཁོ་བ་དེ་འདྲ་རང་ཉིད་ཁེར་རྐྱང་ལུས་འགྲོ་ཡ་འདྲ་བོ། འོ་ད་དེ་འདྲ་ཡོང་གི་ཡོད་རེད། འདི་གི་མྱོང་བ་རྒྱུན་མཐུད་དེ། ད་ཚིག་རྩུབ་ཀྱི་མྱོང་བ་རྒྱུན་མཐུད་ནས་ག་རེ་ཡོད་རེད་ཟེར། གཞན་གྱི་ཚིག་མི་སྙན་པ་སྨྲ་བ་དང་། ཚིག་རྩུབ་ཟེར་མཁན་དེ་གི་ཁ་སང་ངས་ཞུས་པ་ནང་ལྟར་རེད། ཚིག་རྩུབ་པོའི་ཐོག་ནས་མི་ཕ་རོལ་པོ་གི་སེམས་དེ་སྐྲག་དགོས་རེད་བ། དེ་སེམས་ཁོང་ལ་གནོད་པ་བཏང་བ་ཡིན་ཙང་ཨ་ནི་སྐྱེ་བ་ཕྱི་མ་དེ་ལ་མི་ཚོས་རང་གི་རང་བཞིན་ཁོ་རང་གི་ཚིག་ངན་ལབ་བྱས་ནས་རང་གི་ཚིག་ངན་དེ་འཁྱེར་དགོས་ཡ། ཉན་དགོས་ཡ། མ་འདོད་ན་ཡང་འཁྱེར་དགོས་ཡ། མ་དགའ་ན་ཡང་ཉན་དགོས་ཡ། འོ་དེ་འདྲ་གི་དེ་ནི་ལས་ངན་པ་དེ་རང་གི་སྐྱེ་བ་སྔ་མ་བསགས་བཞག་པ་ཡིན་ཙང་འོ་ད་ཚེ་འདི་ལ་དེ་ནི་མྱོང་བ་རྒྱུན་མཐུད་ཀྱི་ལས་དེ་སྨིན་ཡོང་གི་ཡོད་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་དེ་ཚོ་རྒྱུ་མཚན་དེ་བྱས་ནས་དེ་ནི་ཚིག་རྩུབ་དེ་ཚོ་སྨྲ་བ་ཉུང་དུ་གཏང་དགོས་ཡ། འོ་ད་དེ་སྤང་དགོས་ཡ། འོ་དེ་འདྲ་ཡིན་པ་རེད། ང་རྒྱལ་གྱི་མྱོང་བ་རྒྱུན་མཐུད་ནི་གཞན་གྱིས་རང་གི་གཏམ་ལ་ཆར་མི་འཇོག་པའི་ཚིག་སྨྲ་བ། ཚིག་མི་བཙན་པ། ང་རྒྱལ་ཟེར་ད་ག་འདྲ་མ་འདྲ་བཤད་བསྡད་པ་ཡིན་ཙང་ཚིག་དེ་ལ་བས་བྲོ་བ་དང་དེ་གི་ནུས་པ་སྐད་ཀྱིས་ཐོན་གྱི་ཡོད་མ་རེད། འོ་ད་དེ་གི་རེད། བརྣབ་སེམས་ཀྱི་མྱོང་བ་རྒྱུན་མཐུད་ནི་དོན་མི་འགྲུབ་པ། གནོད་བྱེད་ཀྱི་མྱོང་བ་རྒྱུན་མཐུད་ནི་འཇིགས་སྐྲག་ཅན་དུ་འགྱུར་བ། ལོག་ལྟའི་མྱོང་བ་རྒྱུན་མཐུད་ནི་ཡང་དག་པའི་ལྟ་བ་ལ་རྨོངས་པ་རྣམས་འབྱུང་། དེ་མྱོང་བ་རྒྱུན་མཐུད་དེ་ད་ལྟ་འགྲོ་སྟངས་དེ་བྱེད། མྱོང་བ་རྒྱུན་མཐུད་ཀྱི་འབྲས་བུ་སྨིན་སྟངས་དེ་བྱེད། ད་བྱེད་པ་རྒྱུན་མཐུད་ནི་དེ་ནི་མ་བྱིན་ལེན་གྱི་དེ་ནི་བྱེད་པ་རྒྱུན་མཐུད་དེ། མ་བྱིན་ལེན་གྱི་བྱེད་པ་རྒྱུན་མཐུད་དེ་དེ་ནི། ཚེ་འདི་ཡང་འགའ་ཞིག་ནི་བྱེད་པ་ཆུང་ངུ་ནི་ཟེར་བ། ཁབ་ཚུན་ཆད་ཀྱིས་བརྐུ་བ་དང་། བྱི་བ་དང་བྱི་ལ་སོགས་རྐུ་བྱེད་པ་ལ་དེ་ནི་མཁས་པ་ལྟར་མ་བྱིན་ལེན་ལ་དགའ་ཞིང་དེ་ལ་འཇུག་པ། ད་གིན་ཞུས་པ་དེ་གཅིག་པ་རེད། མ་བྱིན་ལེན་ཟེར་ཡ་དེ་ནི་རྐུན་མ་བརྒྱབ་པ་དེ་ཡིན་ཙང་། ཨ་ནི་སྐྱེ་བ་སྔ་མ་དེ་ནི་སོ་སོས་རྐུན་མ་བརྒྱབ་པ་ཡིན་ཙང་ཚེ་འདི་ལ་ཡང་ཨ་ནི་རྐུན་མ་རྒྱབ་རྒྱུ་ལ་དགའ་པོ། གཞན་རྐུན་མ་ཁྱེར་རྒྱག་ཡ་ཁེལ་མི་འདུག་ན་ཁབ་ཏུ་སྐུད་པ་འདྲ་པོ་ཡིན་ཤོད་དུ་གཡུག་འདུག་ན་ཡ་དེ་ཁྱེར་དགོས་ཡ་འདྲ་པོ། འོ་ད་དེ་ནི་ཤོག་བུ་ལྷེབ་ལྷེབ་ཅིག་དེ་བདོག་ན་ཡང་རང་གི་མ་ཡིན་ན་ཡང་ཁོ་ཕན་སེ་ཁྱེར་མ་ཐུབ་ན་ཡང་མིའི་འདུག་ཡ་ད་ཆེ་ཨ་ནི་ཁོ་ཁྱེར་ཡ་ ཨ་མ་ལ་སྐྱུག་འགྲོ་དགོས་ཡ་འདྲ་པོ། འོ་ད་དེ་ག་རེ་རེད་ཟེར་ན་མ་བྱིན་ལེན་གྱི་བྱེད་པ་རྒྱུ་མཐུན། འོ་ད་དེ་འདྲ་དེ་ནི་འོ་རེད་ཅེས་པ་རེད། བོད་དེ་པ་ཡིན་ན་སྔོན་མ་དེ་དེ་མར་དེ་འདྲ་ཡོད་རེད་ད། འབྲི་འོ་མ་བཞོས་ཚར་ནས་མར་རྡོག་རྡོག་བཟོས། མར་ཆུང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 ་དེ་འདྲ་མཆོད་མེ་གི་དེ་འདྲ་བཟོས་བྱས་ནས་མར་ཁམས་དེ་པ་ཡིན་ན་ཨ་ནི་ཆུ་རགས་ནང་ཆུ་གི་ཟངས་ནང་ནས་ཆུ་མང་པོ་ཡར་བླུགས། དེ་ནང་མར་རྡོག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 ་བླུགས་བཞག་རེད། དེ་གྲང་ལོག་སུ་ཡོང་ན་མ་བླུགས་བཞག་རེད། རྐུན་མ་དེ་ཚོས་རྒྱ་ལ་ཞོན་ནས་ཉིན་དེ་ཚོ་གཞན་ཁ་ཡོད་མ་རེད། ཆུ་རགས་ནས་མཛུབ་ཅིག་བཙུགས་ཡང་ཁ་ནས་ཅིག་ཟ་ཅིག་བཙུགས། མ་དེ་ཐུབ་ཅེས་ཁ་ནས་བདག་ཚོ་བདག་ཅིག་གིས་ཚུར་དུ། གཞན་ཁ་ཡག་གི་གི་མ་རག་ན་ཆུ་རགས་ནས་མཛུབ་ཅིག་བཙུགས། ད་དེ་ཁོ་ག་རེ་ཟེར་སྐྱག་ལང་ཤོར་རེད། བྱེད་པ་རྒྱུ་མཐུན་དེ་རེད་ཡ། སྐྱེ་བ་སྔ་མའི་བྱེད་པ་རྒྱུ་མཐུན་གྱི་འབྲས་བུ་དེ་ལ་ཡ། འོ་དེ་ཁབ་དང་ཀུ་བ་དང་འོ་ད་བྱི་ལ་དང་འོ་ན་བྱི་བ་དང་བྱི་ལ་སོགས་རྐུ་བྱེད་པ་ལ་མཁས་པ། འོ་ད་དེ་འདྲ་རེད། བྱི་ལ་དང་བྱི་བ་སོགས་དེ་ཙི་ཙི་དེ་དེ་ཚོ་རེད། ཙི་ཙི་དང་རྐུ་མ་རྒྱག་པ་མཁས་པོ་ཞེ་པོ་དེ་འདྲ་འདུག་བ། བས་ག་ནས་རྒྱུ་ཡོང་དགོས་ཧ་མ་གོ་ཅིག་ཅིག་སྐྱེ་བོ་ཅིག་མིག་ཁྲིད་དེ་བས་གཞན་ཁྱེར་བ་ར་ཏུ་ཏུ་རི་ཁྱེར་རག་སོང་། དེ་ཅིག་ཁྱེར་ཞེ་པོ་ཅིག་ཁྱེར་རག་སོང་ཅིག་བྲོས་འགྲོ་བ་ཅིག་དེ་ཉེ་ཡོད་མ་རེད། དེ་ཡིན་ནའི་ཁོ་བྲོས་འགྲོ་བ་ཅིག་འོ་དེ་ཟེར། འཇུག་པ་ལྟ་བུ་དང་དེ་བཞིན་དུ་གཞན་ལ་གོ་སླ། བརྣབ་སེམས་ཀྱི་དེ་ནི། བརྣབ་སེམས་ལ་ལོག་ལྟ་གསུམ་གྱི་བརྣབ་སེམས་གནོད་སེམས་ལོག་ལྟ་གསུམ་གྱི་བྱེད་པ་རྒྱུ་མཐུན་ལ་ཆགས་སྡང་རྨོངས་གསུམ་འཕེལ་བ་ཡིན། བདག་འགྲེལ་ནི་མ་བྱིན་ལེན་གྱི་དེ་ནས་ད་མ་བྱིན་ལེན་གྱི་བདག་འགྲེལ་ཟེར་མཁན་དེ། དེ་ནི་མཐུན་འབྲེལ་མྱོང་བ་དང་ངན་པ་དང་སྲེད་སེལ་བ་དང་འཐེན་པ་དང་ཆགས་སློང་སོགས་ཀྱི་བདག་འཛིན་ཡིན་ཟེར་རེད། ང་རང་ཚོ་དེ། བདག་འགྲེལ་དེ་ཡུལ་གྱི་སྣོད་བཅུད་ལ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་མ་བྱིན་ལེན། ད་སྐྱེ་བ་སྔ་མ་སོ་སོའི་མ་བྱིན་ལེན་བྱས་པ་ཡིན་ཙང་དེ་གི་བདག་འགྲེལ་ལ་ཡ། ཨ་ནི་སོ་སོའི་སྐྱེ་བ་ཕྱི་མ་སོ་སོའི་མི་ལུས་ཐོབ་པ་ཡིན་ན་སོ་སོའི་སྐྱེ་ས་གི་ལུང་པ་གང་ཡིན་པ་ལུང་པ་དེ་ལ་ཡ་སྟོན་ཐོག་མཐུན་འབྲེལ་དེ་ཚོ་ཞེ་དྲག་མ་ཡོང་བ་ཟེར་དེ་འདྲ་སྐྱེ་གི་འདུག་རིགས་ཁ་ཤས་སྟོན་ཐོག་མཐུན་འབྲེལ་ཞེ་དྲག་མེད་དེ་གི། གལ་སྲིད་བཏབ་པ་ཡིན་ན་ཡང་ད་ཉི་མ་ཚིག་འགྲོ་ཡ་འདྲ་པོ་ཆུ་ཁྱེར་འགྲོ་ཡ་འདྲ་པོ་ཨ་ནི་གནམ་གཡས་ནས་ཕར་སད་འགྲོ་ཡ་འདྲ་པོ་དེ་འདྲ་གི་ད་འབྲས་བུ་ཡག་པོ་ཐོན་གྱི་མེད་དེ་འདྲ་ལ་ཁོ་བསྡད་ཉན་མ་འདུག་ན་ལུང་པ་དེ་ལ་བསྡད་དགོས་ནས་སོ་དེ་འདྲ་མང་པོ་ཡོང་གི་འདུག་བ། དེ་ག་དེ་བདག་འགྲེལ་ཡིན་པ་རེད། སྐྱེ་བ་སྔ་མའི་མ་བྱིན་ལེན་གྱི་བདག་འགྲེལ། ཨོ་ད་དེ་ནས་ཅིག་མ་བསྡད་ཨ་བསམ་ས་རེད། དེ་ནས་མ་བསྡད་ཕ་ཚིག་ཅིག་སྤོ་ན་བསམ་ས་ཡིན་ན་ཡང་ཁོ་སོ་སོའི་ལུང་པ་དེ་སོ་སོའི་ལུང་པ་ཡིན་བསམ་པ་བྱས་ནས་ཨོ་ད་བསྡད་དགོས་ཡ། རྟེན་འབྲེལ་ནི་ཞེ་དྲག་ཐོན་གྱི་ཡོད་མ་རེད། འོ་ད་དེ་འདྲའི་རྟེན་འབྲེལ་མྱོང་བ་དང་ངན་པ་དང་ཟེར་གྱི་འདུག་བ། སྲེད་དང་སེལ་བའི་མདངས་ལོ་འགའ་ཞིག་དེ་འདྲ་ཡོད་རེད། འཐེན་པའི་མདངས་ཆགས་སློང་མདངས་དེ་འདྲ་གི་ཐོག་ནས་རྟེན་འབྲེལ་ཞེ་དྲག་སྨིན་ཐུབ་ཀྱི་ཡོད་མ་རེད། དེ་འདྲའི་ལུང་པ་ལ་བསྡད་དགོས་ཡ། འོ་ད་མ་བསྡད་ན་ནི་བསྡད་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་རེད། ད་ག་གཞོན་དེ་ནས་འོ་ཞོ་མྱོང་བ་དང་ད་འབྲོག་པ་ཡིན་ན་ནི་འོ་མ་དང་ཞོ་དེ་ཚོ་ཞེ་དྲག་ཉུང་ཉུང་མ་གཏོགས་གྲུབ་འབྲས་ཞེ་དྲག་མེད་མཁན། འོ་དེ་འདྲ་ལ་འཚོ་བ་ལོངས་སུ་སྤྱོད་དགོས་མཁན། ལོག་གཡེམ་གྱི་དེ་ནི་བཤང་གཅི་དང་འདམ་རྫབ་དང་། ལྗན་ལྗིན་གྱི་དེ་ནི་ངན་པ་དང་ངན་སྐྱུགས་དང་དྲི་ང་བ་མང་བ་སོགས་མི་གཙང་བ་མང་བ་དང་ཉམས་མི་དགའ་བ་ཡོད་སར་གནས་དགོས་པ་དང་། ཚེ་འདི་ལ་ལོག་གཡེམ་བྱས་པ་ཡིན་ན་ལོག་གཡེམ་དེ་གི་འབྲས་བུ་དེ་ལ་བདག་འབྲས་དེ་ལ། སྐྱེ་བ་ཕྱི་མ་ལ་དེ་ནི་འོ་ད་བཤང་གཅི་དང་ཟེར་ད་བཙོག་པ་རེད་བ། ད་བཤང་གཅི་དང་འདམ་རྫབ་འདམ་བག་དང་དེ་འདྲ་ཡོད་དེ་མཁན། འོ་ད་དེ་ནི་འདམ་བག་ནང་ནས་དེ་ནི་རྡོ་རུག་གོ་རུག་ཡོད་དེ་མཁན། འོ་ད་དེ་འདྲ་གི་དེ་ནི་དྲི་མ་ངན་པ་དང་ཨ་ནི་དེ་ས་ཆ་རྩུབ་པོ་དང་ས་ཆ་མི་བདེ་བ། འོ་ད་དེ་འདྲ་ལ་བས་ནས་ས་ཆ་མ་སྐྱིད་པ་ཟེར་དེ་འདྲ་བྲག་རོང་དང་བས་ནས་འོ་ད་གྲོང་ལ་སོགས་པ་དེ་འདྲ་ལ་བསྡད་དགོས་ཡ། ད་མ་འདོད་ན་ཡང་བསྡད་དགོས་ཡ། གནས་མ་བསམ་ན་ཡང་དེ་ལུང་པ་དེ་ལ་གནས་དགོས་ཡ་དེ་ཚོ་ལོག་གཡེམ་གྱི་བདག་འབྲས་ཡིན་པ་རེད། འོ་དེ་འདི་རེད། ད་རྫུན་གྱི་བདག་འབྲས་དེ་ལ་མཐུན་པ་མི་འགྱུར་ཞིང་། ཕལ་ཆེར་དེ་ནི་བསླུ་བྲིད་བྱེད་མཁན་མང་བ་དང་། ཞིང་ལས་དང་། གྲུར་སྤྱོད་པའི་ལས་ཀྱི་མཐར་ཕྱིན་པར་མི་འགྱུར་བ་དང་། ད་ལས་ག་ན་ཕྱིན་ན་རྫུན་ཟེར་ཡ་དེ་འདི་གི་བདག་འབྲས་དེ་ལ་མ་འོངས་པ་ལ་སོ་སོའི་དེ་ནི་ག་རེ་ཡོད་རེད་ཟེར་ན་མཐུན་པ་མི་འགྱུར་བ། ཞིང་ལས་དང་འབྲོག་ལས་ལ་ག་རེ་བྱེད་པ་ཡིན་ན་ཡང་ད་དེ་ལས་དེ་སྐབས་ལ་ཡང་ལུང་པ་དེ་ནི་མི་འདྲ་མ་འདྲ་གི་སོ་སོའི་བསླུ་བྲིད་འོག་ལ་ཚུད་འགྲོ་ཡ། སོ་སོ་ཞེ་པོ་ཞེ་པོ་སྤྱང་པོ་བྱས་པ་ཡིན་ན་ཡང་མིའི་མགོ་སྐོར་འོག་ལ་ཚུད་འགྲོ་ཡ། བསླུ་བྲིད་འོག་ལ་ཚུད་འགྲོ་ཡ། རང་བཞིན་མེད་པ་ཁ་བསླུས་ཤོར་འགྲོ་ཡ། འོ་ད་དེ་འདྲ་ཡོང་གི་ཡོད། འོ་དེ་གི་དེ་དེ་ནི་བདག་འབྲས་བྱེད། ད་ཕྲ་མེན་ནི་ས་ཕྱོགས་མི་སྙོམས་པ། ད་དེ་གའི་ནང་དུ་གཅིག་པ་རེད། བགྲོད་དཀའ་བའི་གནས་སུ་སྡོད་དགོས་པ་ཟེར། ལུང་པ་ཁ་ཤས་མི་ཁ་ཤས་པའི་ས་སྦུག་སྦུག་དེ་འདྲ་ལ་ཡ། དེ་ནི་པའི་ས་རེད་བ། རྩུབ་པོ་ཞེ་པོ་དེ་འདྲ་ག་ལ་ད་གནས་དགོས་ཡ་འདྲ་ཅིག་འདུག་བ། བསྡད་དེ་དགོས་ཉེན་འདྲ་བ་སོ་རེད་བ་ཅིག་མཐུན་རྐྱེན་ལ་ཁ་ཁ་ཡི་མེད་དེ་མཁན་ས་བ་རི་བུ་རི་གཅིག་ལ་ཡ་དེ་གནས་བཅའ་ནས་པའི་མི་ཚེ་ཁོ་ར་དེར་སྐྱེལ་དགོས་ཉེན་སོགས་རེ་ཡོང་གི་འདུག་བ། འོ་དེ་འདྲས་འོ་ན་སྐྱེ་བ་དེ་འདྲ་ལེན་གི་ཡོད་རེད། འོ་ད་དེ་ནི། འཇིགས་པ་དང་ཟེར་ད་ཞེད་སྣང་ཡོད་ས་དང་འཇིགས་སྣང་ཡོད་ས་དང་འོ་ད་དེ་འདྲའི་གི་གནས་དང་། ག་དུས་ཡིན་ན་འཇིགས་སྣང་ཡོད་དེ་མཁན། འོ་དེ་བྱས་ཚིག་རྩུབ་ཀྱིས་དེ་ནི་ས་ཕྱོགས་སྡོང་དུམ་དང་ཚེར་མ་དང་རྡོ་དང་སྲེག་མ་དང་གྱོག་མོ་མང་བ་དང་རྩུབ་པ་དང་འཇིགས་པའི་རྒྱུ་མང་བའི་གནས་སུ་སྐྱེ་བ་ཚིག་རྩུབ། དེ་གས་དེ་ནི་སྐྱེ་བ་ཕྱི་མ་ལ་འོ་ད་ས་ཆ་མི་གཙང་བ་ལ་སོགས་པ་དང་། ད་དེ་ནི་འོ་དེ་འདྲ་གི་ས་ཆ་རྩུབ་པོ་དང་། འོ་ད་དེ་འདྲ་སླེབས་དགོས་ཡ། ངག་འཁྱལ་གྱིས་དེ་ནི་ལྗོན་ཤིང་ལ་འབྲས་བུ་མི་ཆགས། ངག་འཁྱལ་གྱིས་དེ་ནི་ལུང་པ་དེ་ལ་དེ་ནི་ལྗོན་ཤིང་ག་ཚོད་ཡོད་ན་དེ་ལ་འབྲས་བུ་རྩ་ནས་ཡག་པོ་ཅིག་སྨིན་ཉན་མེད་མཁན། སྨིན་རྒྱུ་མེད་མཁན། ཐོན་ཁུངས་ཉུང་ཉུང་ཡིན་ས་གི་ས་ཆ། ཡང་ན་དུས་མིན་ཆགས་པ། ད་དེ་ནི་འོ་ད་དེ་འདྲ་གི་དེ་དུས་མ་ཡིན་པའི་ཟེར་དུས་ག་ནི་འབྲས་བུ་དུས་སུ་མ་སྨིན་པ། འོ་ད་དེ་འདྲ་གི་དེ་ནི་ལུང་པ་ལ་གནས་དགོས་ཡ། འོ་དེ་འདྲའི་བྱས་ནས་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་བརྣག་སེམས་ཀྱིས་དེ་ནི་ཕུན་ཚོགས་ཐམས་ཅད་ལོ་རེ་དང་དུས་ཚིགས་དང་ཟླ་བ་དང་ཞག་རེ་ནས་ཀྱང་དེ་ནི་ཉམས་ཤིང་འགྲོ་བ་དང་། བརྣག་སེམས་ཀྱིས་ནི་མི་ཚེ་འདི་ལ་ང་རང་ཚོ་མི་བརྣག་སེམས་རྐྱང་རྐྱང་བྱེད་བསྡད་པ་དེ་སྐྱེ་བ་ཕྱི་མ་སོ་སོའི་གལ་སྲིད་མི་ལ་སྐྱེས་པ་ཡིན་ན་ཡང་འོ་ད་འོ་ནས་འདི་བ་དང་རེད་པ་ད། འོ་ད་ག་དུས་ཡིན་ན་དེ་ད་ཕུན་ཚོགས་ཐམས་ཅད་མར་ཉམས་འགྲོ་ཡ་ཅིག་མ་གཏོགས་རེད་པ་ད། ཉམས་ཆག་རྐྱང་རྐྱང་འགྲོ་བསྡད་མཁན་ཅིག་མ་གཏོགས་ཡར་རྒྱས་འགྲོ་རྒྱུ་མེད་མཁན་གྱི་འོ་ད་དེ་འདྲ་ཅིག་གི་ཐོག་ནས་དཀའ་ངལ་འོག་ལ་གནས་དགོས་ཡ། ད་དེ་གི་དེ་ནི་ད་སྡིག་པ་འདི་བྱས་ན་མི་དེ་ནི་མ་འོངས་པ་ལ་དེ་ནི་ངན་འགྲོ་དང་ངན་སོང་དེ་འདྲ་ཅིག་སྐྱེ་གི་རེད། དེ་ནས་གལ་སྲིད་མི་ལ་ཐར་པ་ཡིན་ན་ཡང་གནས་སྟངས་འདི་འདྲ་ཅིག་གི་འོག་ལ་ཨ་ནི་འབྲས་བུ་གསུམ་གསུམ་གསུམ་ཐོག་ནས་ཨ་ནི་མྱང་དགོས་རྒྱུ་འོ་ད་དེ་ཚོ་རེད། དེ་ཚོ་ག་རེ་རེད་ཟེར་ན་ད་དེ་གི་དེ་གང་ག་ང་རང་ཚོ་སངས་རྒྱས་ཀྱིས་གསུངས་བཞག་པ་རེད་པ་ད། ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ག་གཏན་ལ་ཕབ་བཞག་པའི་ནང་ལོགས་ལ་ད་ཞིབ་ཞིབ་ཕྲ་བ་ཡོད་བསྡད་པ་ཅིག་ཡིན་པ་ཡིན་ཙང་ད་ང་རང་ཚོ་དེ་གི་དེ་ཡིན་ཡ་ཨ་ནི་མོ་དང་རྩིས་བྱེད་དགོས་ཡ་མེད་བསྡད་པ་རྒྱུ་མཚན་དེ་འདི་རེད། ད་དེ་གི་ལས་སྐྱེ་བ་ཕྱི་མ་གང་སྐྱེ་གི་འདུག་ཟེར་ཡ་ཟེར་ཉེ་སོ་ར་ང་སྐྱེ་བ་ཕྱི་མ་ག་འདྲ་ཅིག་ལ་སྐྱེ་གི་རེད་ཟེར་ཡ། འོ་ད་དེའི་ཕྱི་མ་ག་འདྲ་ཅིག་ཡོང་གི་རེད་ཟེར་བ་དེ་གི་ང་ཚོ་མོ་རྒྱབ་མ་དགོས་པ། འོ་ད་དེ་རྩིས་རྒྱབ་མ་དགོས་པ། སངས་རྒྱས་ཀྱིས་གསུངས་བཞག་པ་ལས་འབྲས་ཀྱི་རྣམ་གཞག་དེ་མར་ཀློག་གི་ཡིན་ན་ད་ཕྲ་པོ་ཡོད་བསྡད་པ་ཅིག་རེད། འོ་ད་དེ་འདྲ་ཡིན་ཙང་། ལས་དེ་བྱས་ན་འབྲས་བུ་འདི་འདྲ་ཅིག་སྐྱེས་པ་ན། འབྲས་བུ་འདི་འདྲ་ཅིག་སྐྱེས་པ་ཡིན་ཙང་ཨ་ནི་སྡུག་བསྔལ་འདི་འདྲ་ཅིག་མྱོང་དགོས་ཡ་ན། འོ་ད་འདི་ང་རང་ཚོ་ཁྲག་རླུང་ཞིག་འདུག་བ། འོ་ད་འདི་ཡག་པོ་ཞིག་སོ་སོས་ངོ་འཕྲོད་དགོས་ཀྱི་ཡོད་རེད། འདི་གི་འདི་ད་ང་རང་ཚོས་སོ་སོ་ཡོད་ན་མེད་ན་སོ་སོས་ད་བ་ཡ། འོ་ད་འདི་མི་ལ་དྲི་མ་དགོས་པ། སོ་སོས་མར་བལྟས་ནས་མར་ཀློག་ནས་དེའི་རྒྱུ་མཚན་དེ་བསམ་བློ་མར་བཏང་གིན་བཏང་གིན་བྱས་ནས་འོ་ད་བྱེད་ཀྱི་ཡིན་ན་ཨ་ནི་སོ་སོ་གི་ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་དེ་ནི་འགྲོ་ས་གི་ལམ་ཁ་ག་འདྲ་ཅིག་གི་དེ་ནི་འགྲོ་ན་ཡག་འདུག་ག་འདྲ་ཅིག་གི་འགྲོ་ན་དེ་ནི་ཉེན་ཁ་འདུག་འོ་དེ་ལམ་དེ་སྟོན་བཞག་པའི་རིམ་པ་དེ་ལ་ཨ་ནི་ལམ་རིམ་ཟེར་དེ་རེད། བྱང་ཆུབ་ལམ་རིམ་ཟེར། དེ་འདྲ་གི་ལམ་གྱི་རིམ་པ་སྟོན་བཞག་པ་དེ་ལ་བྱང་ཆུབ་ལམ་རིམ་ཟེར། དེ་ང་རང་ཚོ་འགྲོ་ས་གི་ལམ་ཁ་དེ་རེད། འོ་དེ་ད་དེ་ང་རང་ཚོ་ཕར་གཡུག་ནས་འགྲོ་ས་གི་ལམ་རིམ་པ་སྟོན་བཞག་པ་དེ་ཕར་གཡུག་ནས་ཨ་ནི་ནག་ཁུང་གཅིག་ནས་འགྲོ་ན་ང་འགྲོ་ས་དེ་ག་བ་རེད་ཟེར་དྲིས་བསྡད་ན། ཁྱོད་འགྲོ་ས་འདི་རེད་ཟེར་ནག་ཁུང་ནང་མཛུབ་བཙུགས་བསྡད་ན། ནག་ཁུང་ནང་མཛུབ་བཙུགས་བསྡད་ནི་མཛུབ་བཙུགས་མཁན་དེ་གིས་ནག་ཁུང་ནང་བཙུགས་ཀྱི་ཡོད་རེད། ཁྱེད་རང་གིས་ནག་ཁུང་གཅིག་པ་མཐོང་གི་མ་རེད་པ་དེ། ང་འགྲོ་ས་ག་བ་རེད་ཟེར་འདི་རེད་ཟེར་འདི་ནག་ཁུང་རེད་དམ། བྱས་ཙང་འདི་ཡིན་ཙང་ལམ་གྱི་རིམ་པ་ཕྲ་པག་སེ་ཡོད་བསྡད་པ་དེ་མ་བརྟག་གོ། འོ་དེ་ཡག་པོ་བྱེད། དེ་ལྟར་མི་དགེ་བའི་འབྲས་བུ་རྣམས་འབྱུང་ཚུལ་ལེགས་པར་ཤེས་པའི་སྒོ་ནས་ད་སྡོམ་རྒྱག་ཡོང་དུས། དེ་ལྟར་མི་དགེ་བའི་འབྲས་བུ་རྣམས་འབྱུང་ཚུལ་ལེགས་པར་ཤེས་པའི་སྒོ་ནས་སྤང་བླང་འཇུག་ལྡོག་ལ་འབད་དགོས་སོ། ལེགས་པར་ཤེས་པའི་སྒོ་ནས་ཤེས་ནས་ག་རེ་བྱ་དགོས་རེད་ཟེར་ན་དེ་ནི་ཉམས་སུ་བླང་དགོས་རེད་མ་གཏོགས་ཤེས་ནས་ག་རེ་ཕན་གྱི་ཡོད། ཤེས་པ་ཙམ་གྱིས་ཧ་ལས་ཀྱི་ཡོད་མ་རེད། འོ་ན་རེད་པ་དང་། འོ་ན་དེ་ཉམས་སུ་བླང་དགོས། ཤེས་ནས་ཉམས་སུ་བླང་ཟེར་ཡ་དེ་ཆོས་བྱེད་ཟེར་ཡ་དེ་དེ་རེད་ད། ཆོས་ཉམས་སུ་བླང་ཟེར་ཡ་དེ་ཆོས་བྱེད་ཟེར་ཡ་དེ། འོ་ད་ཆོས་ཤེས་པ་བྱེད། ཤེས་ནས་ཉམས་སུ་བླང་བ་དེ་འདྲ་ཡིན་པ་ཡིན་ཙང་ཐོས་བསམ་སྒོམ་གསུམ་དེ་ཡིན་གཅིག་མིན་གཉིས་དེ་ནི་ཡ་མ་བྲལ་བ་དགོས་གསུང་ཡ་དེ་དེ་རེད། དང་པོ་ཐོས་ལ་བརྟེན་ནས་ཤེས་པ་དེ་བྱུང་། ཤེས་པ་ལ་བརྟེན་ནས་བསམ་པ་དེ་བྱུང་། བསམ་པ་ལ་བརྟེན་ནས་ནི་སྒོམ་པ་བྱེད། སྒོམ་པ་ལ་བརྟེན་ནས་ཉམས་རྟོགས་རྒྱུད་ལ་འཁྲུངས་ནས་འོ་ད་ཐར་པ་ཐོབ་འགྲོ་ཡི་ཡོད། འོ་ད་དེ་འདྲ་ཡིན་པ་ཡིན་ཙང་། འོ་དེ་ནི། འོ་ད་འབད་པར་དགོས་སོ། སྤང་བླང་འཇུག་ལྡོག་ལ་འབད་པར་དགོས། ད་ཤེས་ཀྱང་ད་དུང་མི་དགེ་བཅུ་ལ་ཤེས་བཞིན་དུ་འཇུག་ན། ད་མི་དགེ་བཅུ་གི་རིམ་པ་དེ་པའི་ཁྲ་ལམ་སེ་བཏང་བཞག་པ་དེ་སོ་སོ་གི་རིམ་པ་དེ་ཤེས་པ་བྱས། ཤེས་ནས་ད་དུང་ང་རང་ཚོ་མི་དགེ་བཅུ་ལ་འཇུག་བསྡད་ན། མི་དགེ་བཅུ་པོ་ལ་དེ་ནས་འཇུག་ཡ་ལ་དགའ་པོ་བྱེད་དབྱིངས་ཞུགས་བསྡད་ན། འོ་ན་འཇུག་པ་ན་མི་བརྟན་གཡང་ལ་མཆོང་བ་དང་འདྲ་བ་ད་རེད་པ་ད། ཤེས་ཀྱིན་ཤེས་ཀྱིན་ལ་དེ་ནི་སྡིག་པ་དེ་ཡིན་པ་ཧ་གོ་གི་གོ་གི་ལ་དེ་ནི་ད་དུང་སྡིག་པ་དེ་ལ་འཇུག་བསྡད་ན། དེ་ནི་མི་བརྟན་གཡང་ལ་མཆོང་བ་ཟེར་ཏེ་མི་ཡོད་མཁན་ཡོད་མཁན་ལ་ནི་གཡང་ལ་མཆོང་བ་དང་གཅིག་པ་རེད། འདྲ་བ་དེ་ནི་རང་གིས་རང་བསླུས་པ་རེད་ཟེར་ཏེ། སོ་སོས་སོ་སོ་བསླུས་པ། མི་སུ་གཅིག་གིས་དེ་ནི་རང་ཉིད་བསླུ་བ་ཡོང་གི་ཡོད་མ་རེད། རང་གིས་རང་བསྐུལ་བ་ཡིན་པས་དེ་ལྟར་ཤེས་པར་བྱས་ནས་ནན་ཏན་ཉམས་སུ་བླང་བར་བྱའོ། ནན་ཏན་ཉམས་སུ་བླང་བར་བྱའོ་ཟེར་ཏེ་ཨ་ནི་གོ་རྒྱུ་ཡོད་རེད། ནན་ཏན་ཉམས་སུ་བླང་བར་བྱའོ། འོ་ད་དེ་གི་དེ་ནས་ནག་པོའི་ལས་རྣམས་བསགས་པ་ཟེར་ཏེ་ནག་པོའི་ལས་རྣམས་བསགས་པ་དེ་ལ་ཨ་ནི་ལྕི་ཡང་གི་ཁྱད་པར་དེ་དག་གི་འབྲས་བུ་བསྟན་པ་ཟེར་བ་དེ་རེད། ད་དེ་ནས་གཉིས་པ་དེ་ནི་དཀར་པོའི་ལས་འབྲས་བསམ་པ་ཟེར། ད་དཀར་པོའི་ལས་འབྲས་བསམ་པ་དེ་ལ་གཉིས། དཀར་པོའི་ལས་རྣམས་དངོས་དང་དེ་དག་གི་འབྲས་བུ་བསྟན་པའོ། དང་པོ་ནི་མི་དགེ་བཅུ་མ་བྱས་པ་ཙམ་གྱིས་དཀར་པོའི་ལས་རྣམས་མི་རྫོགས་ཏེ། མི་དགེ་བཅུ་མ་བྱས་པ་ཙམ་གྱིས་དཀར་པོའི་ལས་རྣམས་མི་རྫོགས་ཏེ། དཀར་པོའི་ལས་ལམ་ཚང་བ་ལ་མི་དགེ་བ་བཅུ་པོ་ངོས་བཟུང་སྟེ། དེ་ལ་ཉེས་དམིགས་སུ་བལྟས་ཏེ་ཡང་དག་པར་སྡོམ་པར་སྦྱོར་བ་དང་། གདམས་པར་མཐར་ཐུག་པའི་སེམས་ཀྱི་གཏིང་ནས་འཇོག་དགོས། སེམས་ཀྱི་གཏིང་ནས་འཇོག་དགོས། དེ་ཡང་སྲོག་གཅོད་སྤོང་བའི་དགེ་བ་ལྟ་བུའོ་ཟེར། ད་ང་རང་ཚོས་ད་གིན་དེ་ཚུར་ཁ་ལོག་ནས་ད་སྲོག་གཅོད་མ་བྱེད་པའི་ཆེད་སྲོག་གཅོད་སྤོང་། སྲོག་མི་གཅོད་བསམ་པ་བྱས་ནས་སྲོག་གཅོད་སྤོང་བའི་དགེ་བ་ལྟ་བུ་རེད། དེ་ལ་དེ་ནས་ཡང་གཞི་བསམ་པ་སྦྱོར་བ་མཐར་ཐུག་ཟེར་ནས་ད་གསུམ་གསུམ་གསུམ་དུ་འགྱུར་བ་རེད། གཞི་བསམ་པ་སྦྱོར་བ་མཐར་ཐུག་ད་དཔེར་ན་ཟེར་ཏེ། དཔེ་དེ་དེ་ནི་ལུག་གསོད་པ་སྤོང་བའི་གི་ཟེར། ད་ལུག་གསོད་པ་སྤོང་བའི་གི་དེ་ནི་དཀར་པོའི་ལས་ལམ་ལྟ་བུ་མཚོན་ན་ཟེར། ད་ལུག་བསད་ཀྱི་མིན་བསམ་པ་བྱས་ཏེ་རེད་བ། ད་ངས་ད་ནས་བཟུང་ལུག་རྩ་བ་ཉིད་ནས་བསད་ཀྱི་མིན་བསམ་པ་ཡོད་དེ་གི་ཅིག་མི་ཡིན་ན། དེ་ལུག་གསོད་པའི་དེ་ནི་སྲོག་གཅོད་ཉེས་པ་དེ་སྤོང་བ་རེད་བ། ད་སོ་སོ་དམ་བཅའ་བྱས་པ་རེད། སྤངས་པ་ཡིན་ཙང་དེ་ལས་བཟུང་ན་ལུག་དེ་དེ་འདྲ་བའི་ལས་ཀྱི་གཞི་དེ་རེད། ད་ལས་འཇུག་ས་གི་གཞི་དེ། ལུག་གསོད་པ་དེ་ཉེས་དམིགས་སུ་མཐོང་ནས་ཟེར། ལུག་གསོད་ན་སྡིག་པ་ཡོད་རེད་བསམ་པའི་མཐོང་ནས་དེ་གསོད་དུ་མི་རུང་སྙམ་དུ་གསོད་པ་སྤོང་འདོད་པའི་བློ་དེ་ཀུན་སློང་ཟེར་གྱི་རེད། དེ་ལ་ད་དེ་བྱས་ན་ཉེས་དམིགས་ཡོད་རེད། ད་མི་བྱེད་ཨ། ད་ནི་མི་སོ་མི་བྱེད་ཟེར་ཡ་དེ་དེ་ནི་ཀུན་སློང་ཟེར་གྱི་རེད། ཀུན་སློང་། འོ་དེ་ལ་ཀུན་སློང་ཟེར། དེ་ཤུགས་ཆེ་རུ་སོང་སྟེ་ད་ཀུན་སློང་དེ་དང་པོ་ཆུང་ཆུང་ཅིག་ཡོད་པ་དེ་ཨ་ནི་ཤུགས་ཆེན་པོ་སོང་ནས་རྒྱུ་མཚན་མང་པོར་མཐོང་ནས། འོ་དེ་ཉེས་དམིགས་ཡོད་པ་ཧ་གོ་ནས་ད་ཀུན་སློང་ཤུགས་ཆེ་རུ་སོང་སྟེ་ལུག་གསོད་པ་ལ་ཉེས་པ་ཡོད་པ་མཐོང་ནས་གསོད་པ་ཡང་དག་པར་སྡོམ་པ་ལ་བརྩོན་པས་ད། འོ་དེ་བསམ་པ་ཙམ་དུ་མ་ཡིན་པས་ད། དེའི་འབད་པས་སྤོང་བ་ལ་འབད་དེ་མངོན་པར་བརྩོན་ཏེ། འདུ་བྱེད་ཀྱི་འོ་ད་དེ་འདྲ་གི་ད་འདུ་བྱེད་ནི། དེ་འདྲ་བའི་འདུ་བྱེད་ནི་ལུག་གསོད་པ་སྤོང་བའི་དཀར་པོའི་ལས་ཀྱི་སྦྱོར་བ་ཟེར་གྱི་དེ། དཀར་པོའི་ལས་ཀྱི་སྦྱོར་བ། གསོད་པ་སྤོང་བ་ཐག་བཅད་པ་ནི་ལས་ལམ་རྫོགས་པ་ཡིན། ད་ལུག་རྩ་བ་ཉིད་ནས་བསད་ཀྱི་མེད་བསམ་པ་བྱས་ནས་པའི་ཐག་གཅོད་པའི་སོ་སོའི་འོ་ད་བློ་ལ་པའི་ཐག་གཅོད་ཐུབ་པ་དེ་འོ་དེ་ལ་ནི་ལས་ལམ་རྫོགས། ལས་ལམ་རྫོགས་ཟེར་དུས་ད་དཀར་པོའི་ལས་ཀྱི་འབྲས་བུ་ད་ཆ་ཚང་བ་ཞིག་ཐོབ་པ་ཡིན་པ་རེད། སོ་སོ་ལ་འོ་ད་དགེ་བ་ཆ་ཚང་ཞིག་ཐོབ་པ་ཡིན་པ་རེད། ལུག་གསོད་པ་ཉེས་དམིགས་སུ་མཐོང་ནས་གསོད་པ་ཡང་དག་པར་སྡོམ་པའི་སེམས་པ་ཡོངས་སུ་རྫོགས་པའི་ལུས་ཀྱི་ལས་ནི་ལུག་གསོད་པ་སྤོང་བའི་དཀར་པོའི་ལས། དཀར་པོའི་ལས་དངོས་སམ་མཐར་ཐུག་ཡིན། འོ་ད་དེ་སྲོག་གཅོད་ལ་སྦྱར་ནས་འདི་བྱས། ད་གཞི་དེ་གཞི་བསམ་པ་སྦྱོར་བ་ཟེར་ཡ་དེ་གཞི་དེ་བྱས། ད་མ་བྱིན་ལེན་རྐུ་འཕྲོག་ལྟ་བུ་སྐབས། སྡུག་བསྔལ་དང་ཕུང་ཁྲོལ་གྱི་གཞི། ནོར་རྫས་འདི་ཡི་དོན་དུ། དེ་ནས་བྱ་བ་ངན་པ་འདི་འདྲ་གཏན་ནས་མི་འབྱུང་སྙམ་པ་ཅིག་ཀུན་སློང་བྱས་རེད་བ། ད་གཅིག་པ་རེད། བྱས་ད་རྐུ་མ་ར་བ་ཡིན་ན་ད་རྩ་བ་ནས་མི་རྒྱབ། རྒྱུ་ནོར་ལོངས་སྤྱོད་གང་ཡིན་པ་ཡིན་ནའི་ད་འདི་ཕུང་ཁྲོལ་གྱི་རྩ་བ། རང་དང་གཞན་ཚང་མ་ཕུང་ཡག་གི་དེ་ནས་རྩ་བ་རེད་ཤག་འདི་འདྲ་བོ་ཅིག་ལ་བརྟེན་ནས་ངས་སྡིག་པ་དེ་མི་བསགས། མ་བྱིན་ནས་མི་བྱེད་བསམ་པ་ཅིག་གི་ཐོག་ནས་ཀུན་སློང་རྣམ་པར་དག་པ་ཅིག་ཡོད་པ་ཡིན་ན་དེ་ལ་དེ་ནས་འོ་ད་དེ་འདྲ་གི་དེ་ནས་མི་བྱེད་སྙམ་པ་འོ་དེ་ཀུན་སློང་བྱེད། ལས་དེ་སྤོང་བ་ལ་བརྩོན་པ་ད་སྦྱོར་བ་བྱེད། སྤོང་བ་ཐག་བཅད་པ་ན་ལས་ལམ་ཚང་བའོ། དེ་བཞིན་དུ་ལོག་གཡེམ་སྤོང་བ་སོགས་དཀར་པོའི་ལས་ལམ་འོག་མ་རྣམས་ལ་ཡང་རིགས་འགྲེ་ད་གཅིག་པ་རེད། དགེ་བ་འདི་ནི་གཅིག་པ་གཅིག་པ་བྱས། རིགས་འགྲེའོ། གཉིས་པ་དེ་དག་གི་འབྲས་བུ་བསྟན་པ་ལ་གསུམ་ཟེར་ད། འབྲས་བུ་བསྟན་པ་ལ་གསུམ་མོ། དང་པོ་རྣམ་སྨིན་རྒྱུ་འབྲས་བུ་ནི་སྲོག་གཅོད་སྤོང་བ་སོགས་དགེ་བའི་ལས་ཆེན་པོ་དེ་ནས་བཅུ་པོ་རེ་རེ་ལ་དེ་ནས་ཁམས་གོང་མ་གཉིས་ཀྱི་ལྷ་དང་། དེ་ནས་སྲོག་གཅོད་སྤོང་བའི་ལས་རོ་དང་ལས་དེ་འདྲ་བའི་ཤུགས་ཆེན་པོ་དང་སྟོབས་ཆེན་པོ་ཡོད་ན་དེ་བཅུ་པོ་རེ་རེ་གྱིས་དེ་ནས་ཁམས་གོང་མ་གཉིས་ཀྱི་ལྷ་དང་། འབྲིང་བཅུ་པོ་རེ་རེ་གྱིས་འདོད་པའི་ལྷ། ཆུང་ངུ་པོ་རེ་རེ་ཡང་དེ་མི་སྐྱེ། འོ་ད་ཡང་བདེ་འགྲོ་གོང་མ་བདེ་འགྲོ་ལ་ཡང་སྐྱེ་སྟངས་དེ་རེད། དགེ་བའི་འདི་ནས་ལས་ཡག་པོ་བྱེད་ཐུབ་པ་ཡིན་ན་ཤུགས་ཆེན་པོ་འདི་ཚོ་གིས་དེ་ནས་མངོན་མཐོ་ལྷ་མིའི་གོ་འཕང་། མངོན་མཐོ་ལྷ་མིའི་གོ་འཕང་བྱུང་ནས་བདེ་འགྲོ་ཐོབ་པར་བྱེད་ཅེས། གཉིས་པ་རྒྱུ་མཐུན་གྱི་འབྲས་བུ་ལ་ཟེར་ད་དཀར་པོའི་ད་དགེ་བའི་འབྲས་བུ་ཡིན་ཙང་། དེ་ལ་མྱོང་བ་རྒྱུ་མཐུན་ནི་སྲོག་གཅོད་སྤོང་ན་ད་ག་རེ་ཡོད་ཟེར་ན། མྱོང་བ་རྒྱུ་མཐུན་དེ་ཚུར་ཁ་ལོག་ནས་ཡིན་ན་སྲོག་གཅོད་སྤོང་ན་ཚེ་རིང་བ་འགྲུབ། སྲོག་གཅོད་སྤོང་ན་ཚེ་རིང་བ། མ་བྱིན་པར་ལེན་པ་སྤོང་ན་ལོངས་སྤྱོད་ཆེ་བ་ཟེར་དུས། རྐུ་མ་རྒྱག་གི་མེད་བསམ་པ་བྱས་ནས་རྐུ་མ་དེ་ལས་དེ་སྤང་གི་ཡིན་ན་ཨ་ནི་མང་པོ་སོ་སོའི་ལོངས་སྤྱོད་ཆེན་པོ་ཆགས་ཀྱི་ཡོད། ད་རྒྱུ་ཆེན་པོ་ཆགས་ཀྱི་ཡོད། ད་སྟོབས་ཆེན་ཆགས་ཀྱི་རེད། ཨ་ཕ་དེ། ལོག་གཡེམ་སྤོང་ན་ཆུང་མ་དང་མཐུན་པ། ཚེ་འདིར་སོ་སོའི་ལོག་གཡེམ་འདི་ཚོ་མ་བྱེད་པ་བྱས་ནས་ཡག་པོ་ཅིག་དེ་ནས་དེ་ནས་སྤོང་ཐུབ་པ་བྱུང་བ་ཡིན་ན་ཡང་མ་འོངས་པ་སོ་སོའི་ཨ་ནི་ཆུང་མ་དང་མཐུན་པ་བཟའ་ཚང་མཐུན་པོ་ཡོང་བ། འོ་ད་དེ་ནས་འཆམ་པོ་ཡོང་བ་འཆམ་མཐུན་ཟེར་ཡོང་གི་ཡོད། རྫུན་སྤོང་ན་གཏམ་ལ་ཆ་འཇོག་པ་ཟེར། རྫུན་དེ་སྤང་གི་ཡིན་ན་མ་འོངས་པ་ལ་མི་སུ་དང་སུ་ཡིན་ན་རང་གི་སྐད་ཆ་བཤད་པའི་དེ་ལ་ཆ་འཇོག་བྱེད་མཁན། འོ་ད་དེ་ཡོང་གི་རེད། ཕྲ་མ་སྤོང་ན་གྲོགས་མཐུན་པ་ཡོང་བ་ཟེར། འོ་ད་དེ་ནི་གྲོགས་པོ་མང་པོ་ཡོང་བ། མི་དང་མཐུན་པ་ཡོང་བ། ཚང་མ་ལ་སེམས་ལ་དགའ་པོ་ཡོང་བ་དེ་འདྲ་བྱས་པ་དེ་དུས་ནི་དམ་པའི་སྐྱེ་སྤྲུལ་དང་། མི་འགའ་ཞིག་ཡང་དེ་ནས་སྐྱེས་པ་ཙམ་ནས་ངེས་འབྱུང་དང་སྙིང་རྗེ་རྣམས་རང་ཤུགས་ཀྱིས་འབྱུང་བ་ལྟ་བུ་དང་། འདི་བྱས་པ་ཉོན་ཐོས་དེ་ཡིན་ཙང་། ཚེ་འདི་ལ་སོ་སོ་གི་དེ་ནི་མི་དགེ། འོ་ད་དེ་ནས་འོ་ད་དགེ་བ་དང་དེ་ནི་བྱམས་སྙིང་རྗེ་དེ་ཚོ་ཡག་པོ་ཅིག་བསྒོམས་པ་ཡིན་ན་འོ་ད་སྐྱེ་བ་ཕྱི་མ་དེ་ལ་ཡང་ངང་ངམ་ཤུགས་ཤུགས་ཀྱིས་པའི་ཆུང་བྱིས་པའི་དུས་ནས་ཡང་པའི་སྙིང་རྗེ་ཆེ་བ་ལ་སོགས་པ་བྱམས་པ་དང་འོ་དེ་འདྲ་གི་བློ་འོ་ན་སེམས་བཟང་པོ་ཡོང་དེ་ཡང་བྱེད་དགོས་འདུག་བ། འོ་དེ་འདྲ། སྡང་འགྲན་ནི་བཟའ་བཏུང་དང་སྨན་གྱི་ནུས་པ་ཆེ་བ་སོགས་ཏེ་གོང་གི་མི་དགེ་བ་བཅུ་ལས་ལྡོག་སྟེ་བྱ་བའོ། དེ་གཅིག་པ་བྱས། ད་དེ་གི་དེ་ནས་དགེ་མི་དགེ་གི་དེ་ནས་ལས་ལམ་གྱི་དེ་གི་ད་རྣམ་གཞག་འདྲ་པོ་དེ་འོ་ད་ཚུར་རོབ་ཙམ་ཞུས་པ་ཡིན་ན་དེ་འདྲ་ཅིག་ཡིན་པ་རེད། འོ་ད་གལ་ཆེ་ཤོས་དེ་སོ་སོ་གི་ད་ཡག་པོ་ཅིག་བལྟས་ནས་མི་དགེ་བཅུ་པོ་ངོས་ཟིན་པ་ཅིག་བྱས། དགེ་བ་བཅུ་པོ་དེ་ལས་ལྡོག་པའི་ཨ་ནི་དགེ་བ་བཅུ་པོ་དེ་གའི་ཡོད་ཨ་ནི་འབྲས་བུ་དེ་ག་འདྲ་ཅིག་སྨིན་གྱི་ཡོད་མེད་ད་དེ་དང་དེ་ཡི་འབྲས་བུའི་རྣམ་གཞག་དེ་ཚོ་ཡག་པོ་ཅིག་ཤེས་པ་བྱས་ནས་ཨ་ནི་སྤང་བླང་འཇུག་ལྡོག་བྱེད་དགོས་རེད། སྤང་བར་བྱ་བ་གང་ཡིན་པ་བླང་བར་བྱ་བ་ག་རེ་ཡིན་པ་དེ་ལ་ཨ་ནི་འཇུག་ལྡོག་མ་ནོར་བ་བྱེད་དགོས། དེ་བྱས་པ་དེ་སོ་སོས་ཤེས་པ་ཅིག་དགོས་རེད་མ་གཏོགས་ཆོས་ཐུན་རེ་རེ་གཉིས་ཙམ་ངོ་སྤྲོད་བཞག་བཞག་པ་ཅིག་གིས་འགྲིག་ཡ་རྩ་བ་ཉིད་ནས་ཡོད་མ་རེད། དུས་རྒྱུན་དུ་ནས་སོ་སོའི་དཔེ་ཆ་ཤེས་མཁན་ཚོ་ཡི་དཔེ་ཆ་རོ་དཔེ་ཆ་མ་ཤེས་མཁན་ཡིན་མཁན་མ་མཐའ་མི་དགེ་བཅུ་སྤོང་གི་བུ་གི་ངོ་འཕྲོད་པ་ཙམ་བྱས་ནས་ཨ་ནི་དགེ་སྡིག་སྤང་བླང་ལ་འཇུག་དགོས་རེད་པ། ཉམས་སུ་བླང་དགོས་རེད་པ། ངོ་རྩ་ནས་མ་འཕྲོད་ན་ཉམས་སུ་ག་རེ་བླང་གི་ཡོད་བླང་རྒྱུ་བླང་ཡས་ཡོད་མ་རེད། འོ་དེ་འདྲ་ཡིན་པ་ཡིན་ཙང་འོ་དེ་སོ་སོ་ངོ་མ་འཕྲོད་པ་ཡིན་ན་ངོ་མ་འཕྲོད་པ་ཡིན་ན་ཨ་ནི་ཅིག་ཉམས་ལེན་བྱེད་དགོས་བསམ་པ་ཡིན་ན་ཡང་ཨ་ནི་ཚང་མ་ལོག་པ་དེ་དོགས་པ་ཡོད་ནས་བཟོས་ཡོང་དེ་ཡང་འོ་དེ་ཡང་ག་འདྲ་ཡིན་ན་ཚིག་ཙམ་ཞིག་ཡང་དག་པོ་ཡང་བརྗོད་མ་ཐུབ་པ་ཅིག་ལ་ཡང་ཨ་ནི་ཉམས་ལེན་བྱེད་ཟེར་ཡ་ཁག་པོ་ཞེ་དྲག་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་མི་གཞན་དག་གི་བཀའ་ལ་འཇུག་དགོས་ཡ་རེད་པ་དང་། མི་གཞན་གྱི་གཏམ་ལ་ཉན་བསྡད་དགོས་ཡ། མི་གཞན་གྱི་གཏམ་དེ་ནོར་དུས་ནི་ནོར་བ་ཧ་མ་གོ་བ་ཅིག་ཡོད་དུས་ནི་ནོར་གི་ནོར་གི་ཡོད་སོ་སོ་གྱིས་ནོར་གི་དགོས་ཡ། འོ་ད་དེ་འདྲ་ཡོད་པ་རེད་ད། དེ་ད་དེ་འདྲ་ཡིན་པ་ཡིན་ཙང་། འོ་ད་དེ་ཡིན་གཅིག་རེད། འོ་ད་དེ། དེ་ནི་མི་དགེ་བཅུ་སྤོང་གི་དེ་ནི་སྤང་བླང་འཇུག་ལྡོག་གི་རིམ་པ་དེ་བྱས། ད་གསུམ་པ་དེ་ནི་གཞན་ལ་སྟོབས་ལྡན་གྱི་ལས་ཀྱི་སྒོ་བསྡུས་ཏེ་བསྟན་པ་བྱས། དེ་ནས་ལས་འབྲས་སྤྱི་བསམ་པ་བྱེ་བྲག་ཏུ་བསམ་པ་བསམ་སྟེ་འཇུག་ལྡོག་བྱ་བའི་ཚུལ་བྱས། སྤྱི་བསམ་པ་དེ་ལ་སྤྱི་བསམ་པའི་དངོས་དང་ལྕི་ཡང་གི་ཁྱད་པར་དེ་དག་གི་འབྲས་བུ་བསྟན་པ། དེ་ལ་དེ་ནི་འོ་དེ་རེད། གཞན་ལ་སྟོབས་ལྡན་གྱི་ལས་ཀྱི་སྒོ་བསྡུས་ཏེ་བསྟན་པ་ཟེར་དེ་ད། ཞིང་གི་སྒོ་ནས་སྟོབས་ཆེ་བ། འོ་ན་ད་ཞིང་གི་སྒོ་ནས་སྟོབས་ཆེ་བ་ཟེར་ཡ་དེ་ཡིན་དེ་རེད། ཕལ་པ་རང་ག་བ་དང་འཕགས་པ་དགེ་སྦྱོང་བྱང་སེམས་ཁྱིམ་པ་དང་རབ་བྱུང་བྱང་སེམས་རྣམས། བླ་མ་རྣམས་ལ་སྦྱིན་མཆོད་གང་བྱེད་པ་ན་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་སྟོབས་ཆེ་བ་ཟེར་འདི་གི་ང་རང་ཚོ་འདི་ནི་གཞན་ལ་སྟོབས་ལྡན་གྱི་ལས་ཀྱི་སྒོ་བསྡུས་ཏེ་བསྟན་པ་ཟེར་དེ་ལ་འདི་ནི་ཞིང་གི་སྒོ་ནས་སྟོབས་ཆེ་བ་ཟེར། ད་ང་རང་ཚོ་དགེ་བ་ཅིག་བསྒྲུབ། ཕྱག་མཆོད་འབུལ་འདྲ་པོ་དང་ད་དགེ་བ་ཕྱག་འཚལ་སྐོར་ལེན་འདྲ་པོ་བྱས་ན་ཞིང་ག་འདྲ་ཅིག་ལ་བརྟེན་ནས་ནི་ང་རང་ཚོ་ཕྱག་འཚལ་སྐོར་སྦྱོང་བྱས་ན་སྟོབས་ཆེ་བ་ཡོད་རེད་ཟེར་ཡ་དེ་ལ་ཨ་ནི་འདི་ནི་འདི་འདུག་བ། ཞིང་གི་སྒོ་ནས་སྟོབས་ཆེ་བ་ནས། ཕལ་པ་རང་ག་བ་དང་གཅིག་ལ་དང་བྱས་དེ་ནི་ཕ་མ་དང་བྱས། ཨ་ནི་དགེ་སྦྱོང་བྱས། བྱང་སེམས་ཁྱིམ་པ་དང་བྱས། དེ་ནི་རབ་བྱུང་བྱས། བྱང་སེམས་བྱས། བླ་མ་རྣམས་མཆོད་པ་གང་བྱེད་པ་ན་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་སྟོབས་ཆེ་གི་རེད་ཟེར། ད་འདི་བར་ལམ་དུ་བ་དེ་ནས་མ་བྱས་བླ་མ་བྱས། དེ་ནས་སངས་རྒྱས་བྱས། རབ་ཏུ་བྱུང་བ་དགེ་འདུན་གྱི་དེ་ལ་དེ་ནི་བསོད་ནམས་ཆེན་པོ་བྱས། ཁྱིམ་པ་བྱང་སེམས། དེ་ནི་དགེ་སྦྱོང་། དེ་ནི་ཕ་མ། དེ་ཚོ་ལ་སྲི་ཞུ་བཀུར་སྟི་བྱེད་ཡ་དེ་བས་དགེ་བ་སྟོབས་ཆེ་བ། དེ་ནི་རང་ག་བ་དང་དེ་ནི་སེམས་ཅན་གཞན་ག་འདྲ་ཡིན་ན་དེ་ཚོ་ལ་གང་ལྟར་ཀྱང་རང་ལས་གཞན་པའི་སེམས་ཅན་སུ་དང་སུ་ཡི་དེ་ལ་བརྟེན་ནས་འོ་ད་དགེ་བ་བསགས་ཀྱི་ཡོད་ན་འོ་ད་རིམ་པས་རིམ་པས་ཅིག་ཡོད་ན་སྟོབས་ཆེ་བ་གང་ཡོད་པ་དེ་ལ་དེ་ནི་འོ་གཞན་ལ་སྟོབས་ལྡན་གྱི་ལས་ཀྱི་སྒོ་བསྡུས་ཏེ་བསྟན་པ་ཟེར་ཡ་དེ་འོ་ད་ཞིང་གི་སྒོ་ནས་སྟོབས་ཆེ་ཆུང་ཟེར་དེ་རེད། ཞིང་གི་སྒོ་ནས། དེ་རྣམས་ལ་ཕན་གནོད་གང་བྱས་ཀྱང་སྟོབས་ཆེ་ཟེར། ད་དེ་གའི་དེ་ད་ལྟ་ཞིང་འདུག་བ། སོ་ས་ས་གི་ཞིང་དེ་གའི་ལ་ཡ་ཨ་ནི་ང་རང་ཚོ་དགེ་བ་བསགས་པ་ཡིན་ན་ཡང་ད་སྟོབས་ཆེན་པོ་ཡོད་རེད། དེ་གའི་ལ་ཞིང་དེ་ཚོ་ལ་བརྟེན་ནས་དེ་ཚོ་ལ་གནོད་པ་བྱེད་པ་ཡིན་ན་ཡང་སྟོབས་ཆེན་པོ་གི་དེ་ནི་སྡིག་པ་བསགས་ཀྱི་རེད། འོ་ད་ཞིང་འོ་ད་ཞིང་གི་སྒོ་ནས་སྟོབས་ཆེ་བ་ཟེར། ད་དེ་ནི་མ་གྲངས་ཀ་འདུག་བ། འོ་དེ་རེད། དེ་ཚོ་དེ་རེད། གཞན་ཡང་དགེ་འདུན་གྱི་རྫས་མེ་ཏོག་ཙམ་ཡང་གནང་བ་མེད་པར་རང་གིས་སྤྱོད་པ་དང་ཁྱིམ་པ་ལ་སྟེར་བ་དང་ཁྱིམ་པས་ལོངས་སྤྱད་ན་ཉེས་དམིགས་ཤིན་ཏུ་ཆེ་བ་མདོ་ཉེས་དམིགས་སྙིང་པོ་ལས་གསུངས་ཤིང་། ཁྱད་པར་དུ་བྱང་ཆུབ་སེམས་དཔའ་ནི་དགེ་མི་དགེ་ཞིང་སྟོབས་ཆེ་བ་མདོ་ལས་གསུངས་སོ། ཇི་ལྟར་དགེ་འདུན་གྱི་སྤྱི་རྫས། འོ་ད་དགེ་འདུན་གྱི་རྫས་མེ་ཏོག་ཙམ་ཞིག་ཡིན་པ་ཡིན་ན་ཡང་། འོ་དེ་ལ་སྣང་ཆུང་བྱས་པ་ཡིན་ན་ཉེས་པ་ཡོད་རེད། སྣང་ཆུང་མ་བྱས་པ་བྱས་ནས་དེ་ནི་དགེ་འདུན་གྱི་རྫས་རེད་བསམ་པ་བྱས་ནས་གནང་བ་ཞིག་དགོས་ཀྱི་ཡོད་རེད་མ་གཏོགས། མེ་ཏོག་ཙམ་ཡང་དེ་ནི་གནང་བ་མེད་པར། དགེ་འདུན་གྱི་གནང་བ་མེད་པར་རང་སོ་སོ་གི་ལོངས་སྤྱོད། ཡང་ཁྱིམ་པ་དང་སོ་སོ་ངོ་ཤེས་པ་དེ་ཚོ་ལ་ཡང་སྤྲད་པ། གང་བྱུང་མང་བྱུང་སྤྲད། དེ་ད་གལ་ཡོད་མ་རེད་བསམ་པ་བྱས་ནས་སྤྲད། དེ་འདྲ་བྱས་པ་ཡིན་ན་ཨ་ནི་ཁྱིམ་བདག་དེ་གིས་ལོངས་སྤྱོད་བྱས་པ་ཡིན་ན། ལོངས་སྤྱོད་ན་ཉེས་དམིགས་ཤིན་ཏུ་ཆེ་བ་མདོ་ཉི་མའི་འོད་ཟེར་ལས་གསུངས་འདུག་དེ་འདྲ་ཡིན་པ་ཡིན་ཙང་གཟབ་དགོས་ཀྱི་རེད། དགེ་འདུན་ལ་གནང་བ་ཞིག་དགོས་རེད། མེ་ཏོག་བྱེ་བ་གསུམ་དང་འདི་བྱས། གསུངས་ཤིང་། ཁྱད་པར་བྱང་ཆུབ་སེམས་དཔའ་ནི་དགེ་མི་དགེ་སྟོབས་ཆེ་བར་མདོ་ལས་གསུངས་སོ། རྟེན་གྱི་སྒོ་ནས་སྟོབས་ཆེ་བ་ཟེར་ཏེ་ད་འདི་ག་འདྲ་རེད་ཟེར་ན། སྡོམ་པ་བླངས་པ་དང་མ་བླངས་པའི་གཉིས་ཀྱི་དགེ་བ་ཆེ་ཆུང་ཁྱད་པར་ཤིན་ཏུ་ཆེ་བ་མདོ་ལས་གསུངས་ཤིང་ཟེར་ཏེ། རྟེན་གྱི་སྒོ་ནས་དགེ་བ་བསགས་སྟངས་ལ་ཡང་རྟེན་ག་འདྲ་ཅིག་གི་ཐོག་ནས་བསྒྲུབས་ན་དགེ་བ་བསགས་ཆེ་བ་རེད། རྟེན་ག་འདྲ་ཅིག་གི་ཐོག་ནས་བསྒྲུབས་ན་དགེ་བ་བསགས་ཏོག་ཙམ་ཆུང་བ་ཡོད། འོ་དེ་ཁྱད་པར་དེ་ག་རེ་རེད་ཟེར་ན། དགེ་མི་དགེ་གཅིག་པ་རེད། དགེ་བ་ཡང་དག་རེད། མི་དགེ་བ་གཅིག་པ་རེད། མི་དགེ་བའང་དེ་དང་འདྲ། ཁྱིམ་པའི་མི་དགེ་བ་10། ཁྱིམ་པའི་མི་དགེ་བ་10་ཀ་མགྱོགས་མྱུར་དུ་གཅོད་པ་ལས། ད་མི་དགེ་10་འོ་ཟེར་ཚར་བ། ཁྱིམ་པ་གཅིག་གིས་ནི་མི་དགེ་10་ཀ་དེ་མགྱོགས་མྱུར་དུ་ལོངས་སྤྱོད་པ་ཟེར་དུས་ག་ལ་ཁ། ཁྱིམ་པ་གི་མི་རེད་པ། ད་ཁྱིམ་པའི་ཨ་ནི་མི་དགེ་བ་10་ཀ། མི་དགེ་10་ཀ་ཡོད། ད་མི་དགེ་10་པོ་ཁ་ཁ་ལ་དེ་ནི་བས་ཨ་ནི་ལོངས་སྤྱོད་པ་ལས་རབ་བྱུང་གི་ཉེས་བྱས་ཕྲ་མོ་ཙམ་བྱེད་པ་དེ་ནི་སྡིག་པ་ཆེ་ཡོད་རེད། རབ་བྱུང་གི་ཉེས་བྱས་ཕྲ་མོ་ཙམ་དུ་དེ་ནི་འགལ་བ་དང་། དེ་ལ་བརྟེན་ནས་སྡིག་པ་བྱེད་པ་དེ་སྡིག་པ་ཧ་ཅང་ཆེ་བ་ཡོད། ཅེས་ཚུལ་འཆལ་གྱི་དད་པའི་སྦྱིན་པ་ལ་ཞག་གཅིག་ལོངས་སྤྱད་ན་སྡིག་ཤིན་ཏུ་ཆེ་བ་གསུངས་སོ། འོ་ད་དེ་ནི་སྡོམ་པ་དང་མི་ལྡན་པ། ཚུལ་ཁྲིམས་དང་མི་ལྡན་པའི་ཚུལ་ཁྲིམས་འཆལ་བའི་ནི་དེ་འདྲའི་ད་སྐྱེས་བུ་གཅིག་མི་གཅིག་ཨ་ནི་དད་པས་ཡང་ད་གཞན་གྱི་དད་པ་སྦྱིན་པ་ལ་ཞག་གཅིག་ལོངས་སྤྱད་ན་སྡིག་པ་ཤིན་ཏུ་ཆེ་བ་ཡོད་རེད། ཁ་ཅིག་གིས་ཟེར། མི་ཁ་ཅིག་གིས་དེ་ནི་སྡོམ་པ་ཞུས་ན་སྡིག་པ་ཆེ་ཟེར་ནས་སྡོམ་པ་ལ་འཛེམ་མོད། ཡང་མི་ཁ་ཤས་དེ་འདྲ་ཡོད་རེད། སྡོམ་པ་ཡོད་མཁན་ཅིག་གིས་དེ་ནི་ཉེས་པ་ག་འདྲ་བྱས་ན་དེ་ནི་ཉེས་པ་ཆེ་ཡ་འདུག་ཨ། སྡིག་པ་ཆེ་ཡ་འདུག་ཨ། དགེ་བ་བསྒྲུབས་ན་ཡང་སྡོམ་པ་ཡོད་མཁན་ཅིག་གིས་དགེ་བ་བསྒྲུབས་ན་དགེ་བ་བླ་ན་མེད་པ་ཡོང་གི་འདུག་སྟེ། ཁོས་སྡིག་པ་བྱས་ན་སྡིག་པ་ཧ་ཅང་ཆེ་བ་འདུག་དེ་འདྲ་ཡིན་ཙང་ངས་སྡོམ་པ་ཞུ་གི་མེད་ཟེར་མཁན་དེ་འདྲ་ཡོད་རེད། སྡོམ་པ་ཞུས་ན་དེ་ནི་སྡིག་པ་ཆེ་ཡ་འདུག་དེ་འདྲ་ཡིན་པ་ཡིན་ཙང་སྡོམ་པ་ཞུས་ན་སྡིག་པ་ཆེ་ཟེར་ནས་སྡོམ་པ་ལ་འཛེམ་མོད། དེ་ནི་གཏན་ནས་མ་ཡིན་ཏེ། དབུ་མ་འཇུག་པ་ལས། སྔོན་དུས་རྒྱུད་ནས་ཚུལ་ཁྲིམས་ལེགས་བྱིན་པའི་ཞེས་གསུངས་པ་ལྟར་ཕྱི་མའི་ལུས་རྟེན་ཐོབ་པ་ལ་ད་ལྟ་སྡོམ་པ་ནོས་ཏེ་ཚུལ་ཁྲིམས་སྲུང་བ་ངེས་པར་དགོས་པ་རེད་ཟེར་དབུ་མ་འཇུག་པ་ནང་ལ་གསུངས་འདུག་བ། ཁྱོད་རང་སྐྱེ་བ་ཕྱི་མ་ལ་དེ་ནི་མི་ཡི་ལུས་རྟེན་ཅིག་ཐོབ་དགོས་ཀྱི་ཡོད་ན། ཨ་ནི་ད་ལྟ་བའི་ཚུལ་ཁྲིམས་ཡག་པོ་ཞིག་སྲུང་དགོས་རེད། ཚུལ་ཁྲིམས་མ་སྲུང་ན་སྡོམ་པ་ཐོབ་ག་ཚོད་རེད་པ་གི་མི་ཡི་ལུས་རྟེན་ཐོབ་ཡ་ཡོད་མ་རེད། སྔོན་དུས་རྒྱུད་ནས་ཚུལ་ཁྲིམས་ལེགས་བྱིན་པའི་གསུངས་འདུག་བ། དེ་མེད་པར་སྦྱིན་པ་བཏང་བ་ཙམ་གྱིས་དུད་འགྲོ། དུད་འགྲོ་ཀླུ། དེ་ནས་ལྟ་བུར་སྐྱེ་བ་གསུངས་ཤིང་། ཁྱེད་རང་ཚུལ་ཁྲིམས་རྩ་ནས་མ་སྲུང་བ་བྱས་སྦྱིན་པ་མང་པོ་ཅིག་བཏང་བསྡད་ན་སྐྱེ་བ་ཕྱི་མ་ཨ་ནི་ཁྱེད་རང་པའི་ཀླུ་ལ་སྐྱེ་བ་བླངས་འགྲོ་ཡོད་ཟེར་གྱི་འདུག་བ། གསུངས་འདུག་བ། དེར་མ་ཟད་སྡོམ་པ་ཁས་བླངས་ན་དགེ་བ་རྒྱུན་མི་འཆད་ལ། རེད་བ་ད། སྡོམ་པ་ཁས་ཅིག་བླངས་ན་དགེ་བ་རྒྱུན་མི་འཆད། སྡོམ་མིན་ཁས་བླངས་ན་མི་དགེ་བའི་རྒྱུན་མི་འཆད་པ། འོ་དེ་ཁོ་རང་བཞིན་གྱིས་ཡོང་གི་རེད་བ། དེ་འདྲ་ཡིན་ཙང་ཡུལ་གྱི་ཤན་པ་དང་། ཡུལ་གྱི་ཤན་པ་དང་ཆང་བཙོང་མར་ཁས་བླངས་པ་ལྟ་བུ་སོགས་རྒྱུན་དུ་སྡིག་ལས་ཁོ་ནར་འཇུག་པ་ལྟ་བུ་གཉིས། ལྟ་བུ་ལ་ཟེར། ད་གཉེན་ཉེ་བ་དང་རྩེད་མོ་རྩེ་བའི་གནས་སྐབས་སུ་ཚུན་ཆད་དུ་ཡང་དེ་སྡིག་པ་འཕེལ་འགྲོ་གི་རེད། རྒྱུན་མི་འཆད་པ་རེད་བ། ད་ཉི་མ་རྟག་པར་བཞུགས་པའི་ཤན་པ་བྱས་ནས་པའི་ར་ལུག་གསོད། འོ་ད་དེ་ར་ལུག་དང་དེ་ནི་ག་རེ་ཡིན་ན་བྱ་དེ་དང་དེ་ནི་ཉ་དེ་དེ་ནི་ཉི་མ་རྟག་པར་རེ་ཅིག་བསད་ནས་དེ་དེ་ཉིན་དེ་དང་ད་དགོང་དག་གཉིད་རེད་བ། ད་ར་རུ་བ་དེ་ཉིན་དུས་ཚོད་ཡོད་རེད་མ་གཏོགས་ད་ཁོ་ལ་དེ་ནི་སྲོག་གཅོད་མ་བྱས་པའི་དུས་ཚོད་ཅིག་ཡོད་མ་རེད་བ། ད་དེ་འདྲ་ཡིན་ཙང་ཁོ་སྡིག་པ་ཡང་འཕེལ་འགྲོ་གི་རེད་བ། ད་སྡིག་པ་མར་བཤགས་ཡ་རེད་གི་དུ་གོ་སྐབས་ནི་ཡོད་མ་རེད། སྡིག་པ་འཕེལ་འགྲོ་གི་རེད་བ། ད་རྒྱུན་མི་འཆད་པ་ཆགས་འགྲོ་གི་རེད་བ། དེ་སྲིད་རྒྱུན་མི་འཆད། དེ་ནས་སྲོག་གཅོད་སྤོང་བའི་སྡོམ་པ་དང་ལྡན་མི་ལྡན་གཉིས་མཉམ་དུ་བསྡེབས་ཏེ། ད་སྲོག་གཅོད་སྤོང་བའི་སྡོམ་པ་དང་ཁ་ཚ་དེ་སྲོག་གཅོད་སྤོང་བའི་སྡོམ་པ་དང་ ལྡན་མི་ལྡན། སྲོག་གཅོད་སྤོང་བའི་སྡོམ་པ་དང་ལྡན་མཁན་མི་གཅིག་དང་། སྲོག་གཅོད་སྤོང་བའི་སྡོམ་པ་དང་མི་ལྡན་གྱི་མི་གཅིག་གཉིས་ནི་མཉམ་དུ་བསྡད་དེ་སྲོག་མི་གཅོད་པར་གནས་པའི་སྐབས། དེ་ནི་སྲོག་མི་གཅོད་པ་ཙམ་དུ་མཚུངས་ཀྱང་ཟེར་བ་ད་ཁོ་གཉིས། སྲོག་གཅོད་སྤང་གི་ཡིན་ཟེར་བའི་དམ་བཅའ་བྱས་ནས་ཨ་ནི་སྲོག་གཅོད་སྤང་བའི་སྡོམ་པ་ཅིག་ཞུས། ཨ་ནི་ཁོ་དམ་བཅའ་བྱས་ནས་ཁོ་སྡོམ་པ་ཞུས། ད་གཅིག་གིས་དེ་འདྲས་ཀྱི་སྲོག་གཅོད་སྤང་གི་ཡིན་ཟེར་བའི་སྡོམ་པ་མེད་པ་བྱས། ཁོ་གཉིས་མཉམ་དུ་བསྡད། མཉམ་དུ་བསྡད་ཡི་རིང་དེ་ལ་ཡང་ཆུ་ཚོད་1་མཉམ་དུ་བསྡད་པ་ཡིན་ན་དེའི་རིང་ལ་ཁོ་གཉིས་གཉིས་ཀ་སྲོག་མི་གཅོད་པ་རེད་བ་ད། སྲོག་མི་གཅོད་པ་འདྲ་འདྲ་རེད་བ། རེད་བ། སྲོག་མི་གཅོད་པ་འདྲ་འདྲ་རེད། ཡིན་ཀྱང་སྡོམ་པ་མེད་པ་དེ་ལ་སྲོག་གཅོད་སྤངས་པའི་དགེ་མི་དགེ། དགེ་བ་མི་འབྱུང་ཞིང་། སྡོམ་ལྡན་དེར་ཉིན་རེ་བཞིན་དུ་སྲོག་གཅོད་སྤངས་པའི་དགེ་བ་ངང་གིས་འཕེལ་འགྲོ་གི་རེད། རེད་བ། དེ་ན་མི་མཉམ་དུ་བསྡད་དེ་གཉིས་ཀྱི་ཆུ་ཚོད་1་ལ་མཉམ་དུ་བསྡད་ཀྱི་མི་གཉིས་པོ་དེ་ག་རེ་མ་འདྲ་རེད་ཟེར་ན། གཉིས་ཀ་བསྡད་འདི་ཡི་རིང་དེ་ལ་སྲོག་གཅོད་གི་མི་འདུག་བ། ཡིན་ན་ཡང་མི་འདྲ་བ་ག་རེ་ཡོད་རེད་ཟེར་ན། སྲོག་གཅོད་སྤང་གི་ཡིན་ཟེར་བའི་དེ་ནས་སྡོམ་པ་བླངས་ནས་བསྡད་མཁན་དེ་ལ་དགེ་བ་ངང་གིས་འཕེལ་འགྲོ་གི་ཡོད་ད། དགེ་བ་ངང་གིས་ཆུ་ཚོད་སྐར་མ་ནས་ཕྱིན་ནས་དགེ་བ་ངང་གིས་འཕེལ་འགྲོ་གི་ཡོད། སྲོག་མི་གཅོད་མཁན་དེ་གིས་སྲོག་གཅོད་སྤང་གི་ཡིན་ཟེར་བའི་དེ་སྡོམ་པ་བླངས་ཡོད་མ་རེད། དེ་ཡིན་ན་ཁོ་སྲོག་བཅད་ཀྱི་ཡོད་མ་རེད་དེ། ཁོ་ལ་དགེ་བ་འཕེལ་འགྲོ་གི་ཡོད་མ་རེད། ག་རེ་ཟེར་སྡོམ་པ་བླངས་ཡོད་མ་རེད། སྲོག་གཅོད་སྤང་གི་ཡིན་ཟེར་བའི་དམ་བཅའ་དེ་ཡོད་མ་རེད། དེ་འདི་གི་ཁྱད་པར་རེད། སྲོག་མི་གཅོད་པ་འདྲ་འདྲ་ཡིན་ན་ཡང་དགེ་བ་འཕེལ་འགྲོ་རྒྱུ་མི་ཡོང་མེད་དེ་ཁྱད་པར་དེ་རེད། སྡོམ་པ་མེད་པ་དེ་ལ་སྲོག་གཅོད་སྤངས་པའི་དགེ་བ་མི་འབྱུང་ཞིང་། སྲོག་གཅོད་སྤངས་པའི་དགེ་བ་མི་འབྱུང་བའི་རྒྱུ་མཚན་ག་རེ་རེད་ཟེར་ཁོས་སྤངས་ཡོད་མ་རེད་བ་ད། འོ་དེ་རེད། དེ་འདྲ་ཡིན་ཙང་མ་བྱས་པ་ཙམ་དང་སྤངས་པ་གཉིས་ཀྱི་ཁྱད་པར་ཡོད་རེད་དེ་ཤེས་དགོས་རེད། རེད་པ་ད། མ་བྱས་པ་ཡིན་ན་ད་སྲོག་གཅོད་བྱེད་ཀྱི་མེད་ན་ད་ཁྱེད་རང་གིས་བྱེད་ཀྱི་མེད་སྙམ་པའི་སྡོམ་པ་ཅིག་བླངས་ཤེས་ཀྱི་ཡིན་ན་ད་ནི་དགེ་བ་རླབས་ཆེན་པོ་ཆགས་འགྲོ་གི་རེད་བ། སྲོག་གཅོད་ནི་བྱེད་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་སྡོམ་པ་ཅིག་བླངས་ཤེས་ཀྱི་ཡིན་ན་ཞོར་དུ་དེ་དགེ་བ་རླབས་ཆེན་ཅིག་ཆགས་འགྲོ་གི་རེད་བ། སྡོམ་ལྡན་དེར་ཉིན་རེ་བཞིན་དུ་ནི་སྲོག་གཅོད་སྤངས་པའི་དགེ་བ་ཡང་ངང་གིས་འཕེལ། དེ་བཞིན་དུ་སྡོམ་ལྡན་དགེ་བསྙེན་དང་། དགེ་ཚུལ་དང་དགེ་སློང་རྣམས་ཀྱི་དགེ་རྩ་ཆེད་དུ་དེ་མ་བསྒྲུབས་ཀྱང་། ཐ་ན་གཉིད་ཉལ་བའི་སྐབས་ཚུན་ཆད་ལ་དེ་ནི་རིམ་བཞིན་དེ་ནི་དགེ་བསྙེན་གྱི་སྡོམ་པ། སྡོམ་བྱུང་ལྔ་དང་དགེ་ཚུལ་གྱི་བླང་འདས་སོ་6། དགེ་སློང་གི་2233། 53གྱི་དེ་ནི་དགེ་བ་རྣམས་ངང་གིས་འཕེལ་འགྲོ་གི་རེད། དེ་གིས་ག་རེ་བྱས་ནས་འཕེལ་འགྲོ་གི་ཡོད་ཟེར་ན། དགེ་བསྙེན་ཡིན་ན་དེ་ནི་དགེ་བསྙེན་གྱི་སྡོམ་པ་བླངས་ནས་བསྡད་ཡོད་རེད་བ། ད་ཡོངས་རྫོགས་དགེ་བསྙེན་ཡིན་ན་འདྲ་གཅིག་གྱུར་གྱི་གང་ལྟར་སྡོམ་པ་ཡོད། སྡོམ་པ་བླངས་ཡོད་རེད། དེ་ད་དགེ་ཚུལ་ཡིན་ན་དང་དགེ་སློང་ཡིན་ན་ད་ག་རེད། དེ་ཚོ་ལ་སྡོམ་པ་ཅིག་བླངས་ཡོད་ཙང་དམིགས་བསལ་གྱི་ངོས་ནས་དེ་གའི་ད་ཆེད་དུ་དངོས་ནས་མ་བསྒྲུབས་ན་ཡང་ཁོ་དགེ་བ་འཕེལ་འགྲོ་རྒྱུ་ཅིག་ཡོད་རེད། དགེ་བ་འཕེལ་འགྲོ་རྒྱུ་ག་རེ་ཡོད་ཟེར་ཁོ་སྡོམ་པ་ལྡན་ཏེ་སྡོམ་ལྡན་ཡིན་ཙང་། སྡོམ་པ་དང་ལྡན་པ་ཡིན་ཙང་འོ་ད་དགེ་བ་དེ་བས་ཇི་སྲིད་ནི་སྡོམ་པ་ཡོད་པ་དེ་སྲིད་དུ་དེ་ནི་དགེ་བ་དེ་ངང་གིས་དེ་ནི་འཕེལ་འགྲོ་གི་ཡོད། དེ་འདྲ་ཡིན་པ་ཡིན་ཙང་སྡོམ་པ་ཅིག་མེད་ན་ཨ་ནི་ཕན་ཡོན་ཅིག་གི་མ་རྩ་མེད་པ་ལ་འབྲས་བུ་ལེན་ཐུབ་ཀྱི་ཡོད་མ་རེད་པ། ད་བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ག་རེ་ཡིན་ན་གཅིག་བླང་དགོས་རེད། ཡིན་གཅིག་མིན་གཉིས་ཀྱི་བས་ཁྱིམ་པ་ཚོ་ཡིན་པ་ཡིན་ན་ཡང་དགེ་བསྙེན་གྱི་སྡོམ་པ་འདྲ་བོ། ད་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའི་སྡོམ་པ་གསང་སྔགས་ཀྱི་སྡོམ་པ་འདྲ་བོ། འོ་དེ་ནས་མ་མཐའ་ཡིན་ན་མ་མཐའ་ཟེར་གྱི་རེད། ད་ག་ནང་སྐྱབས་འགྲོའི་སྡོམ་པ་ཡིན་ན་གལ་ཆེན་པོ་རེད། དེ་འདྲ་གི་སྡོམ་པ་བླངས། ཨ་ནི་ཐེག་ཆེན་གསོ་སྦྱོང་གི་སྡོམ་པ་འདྲ་བོ་དེ་འདྲ་བླངས། དུས་དུས་ལ་བས་ཨ་ནི་ཁྱེད་རང་ཚོ་ཕྱག་མཆོད་འབུལ་དང་ཕྱག་འཚལ་སྐོར་ཕྱག་ནི་ཡག་པོ་བྱེད་ཀྱི་རེད། དེ་འདྲ་བྱས་པའི་ཁ་ཐུག་ལ་སོ་སོས་དེ་རིང་ཨ་ནི་ཕྱག་མཆོད་འབུལ་ཕྱག་འཚལ་སྐོར་ཕྱག་ཡག་པོ་བྱེད་ཀྱི་ཡིན་བསམ་པའི་དམིགས་བསལ་གྱི་དེ་འདྲ་གི་ཨ་ནི་ཡོད་པ་ཡིན་པ་ན་ཨ་ནི་ཞོགས་ཀས་ལ་ཡ་སྡོམ་པ་ཅིག་བླངས་དགོས་རེད། ཡིན་གཅིག་མིན་གཉིས་བས་སྐྱབས་འགྲོའི་སྡོམ་པ་འདྲ་བོ་དང་བྱང་ཆུབ་སེམས་དཔའི་སྡོམ་པ་འདྲ་བོ་ཅིག་བླངས་ན་ཨ་ནི་དེ་རིང་ངས་བས་རླབས་ཆེན་པོ་གི་བས་ད་ཕྱག་མཆོད་འབུལ་འདྲ་བོ་དེ་འདྲ་གི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ད་བསྔོ་བ་བྱས་ནས། འོ་ད་དེ་འདྲ་ཅིག་སྒྲུབ་ཀྱི་ཡིན་བསམ་པ་ཅིག་སྡོམ་པ་ཅིག་བླང་གི་ཡིན་ན། དེ་ནས་དེ་རིང་གི་སོ་སོའི་དགེ་བ་གང་བསགས་པ་དེ་ཡང་རླབས་ཆེན་གྱི་བའི་དགེ་བ་ཅིག་ཆགས་འགྲོ་གི་ཡོད་རེད། འོ་དེ་རེད། ད་ག་གེ་ཅིག་སྡོམ་པ་མེད་པ་བྱས་ད་ཕྱག་མཆོད་འབུལ་ཅིག་བྱས། དེ་ནས་དགེ་བ་བསགས་ད་བསགས་ཀྱི་རེད་དེ། ད་གིན་སྡོམ་པ་བླངས་བཞག་པ་དེ་དེ་ཉིད་ཀྱི་གནམ་ས་འདབ་ལོག་གསུམ་ལོག་མང་པོ་གི་དེ་དེ་ཁྱད་པར་ཡོད་རེད། བྱས་ད་སྡོམ་པ་ཅིག་བླངས་ནས་དེ་ནས་དགེ་བ་སྒྲུབ། འོ་དེ་བྱས། དེ་ཐམས་ཅད་ལས་ཀྱང་དེ་ནི་བྱང་སེམས་ཀྱི་སྡོམ་པ་སྡོམ་ལྡན་ལ་ནི་ཟེར་བ་ལ་དགེ་བ་གྲངས་ཀྱིས་མི་ཆོད་ཟེར་ན། བྱང་སེམས་ཀྱི་སྡོམ་ལྡན་ཟེར་ཏེ་བྱང་ཆུབ་སེམས་དཔའི་སྡོམ་པ་ཅིག་བླངས་ནས་ད་དགེ་བ་ཅིག་སྒྲུབ་ཀྱི་ཡིན་ན་དགེ་བ་དེ་ལ་གྲངས་ཀྱིས་མི་ཆོད་པ། དེ་ནས་རླབས་ཆེན་པོ་བསམ་གྱིས་མི་ཁྱབ་པ་ཞིག་ཡོད་རེད། དེ་འདྲ་ཡིན་ཙང་བྱང་སེམས་ཀྱི་འཕེན་པ་གཏོང་དགོས་ཡ། འོ་ད་ང་ག་དུས་ཡིན་ན་ཞུ་དུས་ཞུ་དུས་ཡ་དེ་དེ་རེད། ཞོགས་ཀས་རྟག་པར་རེ་ཞིག་བྱང་སེམས་ཀྱི་འཕེན་པ་བཏང་། བྱང་སེམས་ཀྱི་སྡོམ་པ་ཅིག་བླང་དགོས་རེད། ཡིན་གཅིག་མིན་གཉིས། སྡོམ་པ་བླང་ཡིན་གྱི་དེ་ནི་ཚིག་མང་པོ་དེ་དགོས་མ་རེད། རྒྱས་བསྡུས་ག་འདྲ་ཡིན་མིན་བི་གའི་སངས་རྒྱས་ཆོས་ཚུལ་མ་ཞིག་གི་དེ་བཏོན་ནས་ཨ་ནི་སྡོམ་པ་ཅིག་བླང་བྱེད་ཀྱི་ཡིན་ན་ཡང་འགྲིག་འགྲོ་གི་ཡོད་རེད། ཡིན་གཅིག་མིན་གཉིས་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཅིག་བླང་གི་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་སོ་སོའི་དེའི་ཉིན་གང་དེ་ལ་དགེ་བ་གང་བསྒྲུབས་པ་ཐམས་ཅད་དེ་ནི་བའི་ཐེག་པ་ཆེན་པོའི་དགེ་བ་ལ་འགྲོ་བ་མ་ཟད་པའི་རང་གི་འཇིག་རྟེན་གྱི་བྱ་བ་ཅིག་བྱེད་པ་ཡིན་ན་ཡང་ དེའི་དེ་ཡང་མདང་ཞུ་གི་པའི་བྱང་སེམས་ཕན་པ་བཏགས་པ་དེ་ཡིས་ནི་ནུས་པའི་རྩིས་ཟིན་པ་ཡིན་ཙང་དེ་གི་པའི་སྡིག་པ་ཆེན་པོ་ལ་མི་འགྲོ་བ། རབ་སོགས་རབ་ཏུ་བྱུང་ཡག་པོ་བྱུང་ན་ནི་དེ་ཐམས་ཅད་ནི་ཐེག་པ་ཆེན་པོའི་ཆོས་ཀྱི་ཡན་ལག་ཏུ་འགྲོ་ཐུབ་ཡ་དང་ཆོས་ཀྱི་ཆ་རྐྱེན་དུ་འགྲོ་ཐུབ་ཡ་གི་དེ་ལ་མཐུན་རྐྱེན་དུ་འགྲོ་ཐུབ་ཡ་བ་འདི་འདྲ་ཡོད་དེ་འདི་རླབས་ཆེན་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཞོགས་ཀས་བྱང་ཆུབ་སེམས་དཔའི་སྡོམ་པ་འདྲ་བླངས། འོ་ད་དེ་ནས་ནི་ཁ་འདོན་ཀུན་སྤྱོད་ནས་འགོ་བཙུགས་ཀྱི་ཡིན་ན། འོ་ད་ཡག་པོ་ཞེ་དྲག་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དགེ་བ་བྱང་ཆུབ་སེམས་དཔའི་སྡོམ་ལྡན་དེ་ལ་དགེ་བ་གྲངས་ཀྱིས་མི་ཆོད། སྤྱོད་འཇུག་ལས། དེ་ནས་བཟུང་སྟེ་གཉིད་ལོག་སྟེ་ཟེར་དོ། དེ་ནས་བཟུང་སྟེ་གཉིད་ལོག་གམ། བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་འཆད་པ་དུ་མ་ཞིག། ནམ་མཁའ་མཉམ་པར་རབ་ཏུ་འབྱུང་། ཞེས་གསུངས་པ་བཞིན་ཡིན་ཅེས་པ་རེད། འོ་ད་བྱང་ཆུབ་སེམས་དཔའི་ཨ་ནི་ད་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཞིག་ཕར་བླངས་ཚར་དུས་ཨ་ནི་རང་གི་ཡིད་ལ་བྱང་ཆུབ་སེམས་དཔའ་བཅོས་མ་མ་ཡིན་པའི་ཅིག་ཡོད་ན་ནི་ད་རབ་རེད། མེད་ན་བཅོས་མའི་མཚོན་བྱེད་ཀྱི་བློ་ཅིག་ཡོད་ན་ཡང་འོ་ད་དགེ་བ་ངང་གིས་འཕེལ་འགྲོ་བ་དེ་འདུག་བ། འོ་ད་དེ་འདྲ་ཡིན། དེ་འདྲ་ཡིན་ཙང་ད་དེ་ལྟ་བུ་དེ་ནི་སྡོམ་པ་བླང་རྒྱུ་ཅིག་ད་སྔགས་སྡོམ་ལྡན་པས་ནི་དེ་བས་ཀྱང་ད་གསང་སྔགས་ཀྱི་སྡོམ་པ་ཅིག་བླང་གི་ཡིན་ན། དེ་བས་ཀྱང་བརྒྱ་འགྱུར་སྟོང་འགྱུར་གྱི་དགེ་བ་ལྷག་པར་འཕེལ་འགྲོ་གསུངས་པ། དེའི་སྒང་ལ་ཡང་ནི་བྱང་སེམས་ཀྱི་འཕེན་པ་ཞིག་གཏོང་ཚར་བ་ཡང་ནི་མཇུག་དེ་ལ་ཡང་ནི་གསང་སྔགས་ཀྱི་སྡོམ་པ་ཅིག་བླང་གི་ཡིན་ན། ཨ་ནི་རེད་བ་ད། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། བདག་ལ་དགོངས་པར་མཛོད། དེ་མ་ཕྱིན་ནས་ཚིག་ཁ་ཤས་བཏོན་ཡ་རེད་བ། འོ་དེ་བཏོན་ནས་གསང་སྔགས་ཀྱི་སྡོམ་པ་ཅིག་བླངས་བཞག་ན། འོ་ཡ། དེ་ནས་དགེ་བ་དེ་ལས་པའི་བརྒྱ་འགྱུར་སྟོང་འགྱུར་དེ་ནས་དགེ་བ་འཕེལ་འགྲོ་ཡ་དང་། དེ་ལ་སྡོམ་པ་གང་ཡང་མ་བླངས་པར་དེའི་དགེ་རྩ་ཆེད་མངགས་བསྒྲུབས་ན་མ་གཏོགས་མི་འབྱུང་ལ་ཟེར། ད་སྡོམ་པ་གང་ཡང་མ་བླངས་ཀྱི་མི་ཅིག་ཡོད་ན་ད་ཁོ་གི་དགེ་རྩ་ཆེད་མངགས་ཀྱིས་བསྒྲུབས་ནས་དཀའ་ལས་བརྒྱབ་ནས་ཆེད་མངགས་ཀྱིས་བཅོས་ནས་སྒྲུབ་དགོས་རེད་བ་ད། ཆེད་མངགས་ཀྱིས་བཅོས་ནས་སྒྲུབ་དུས་ག་ནས་སྒྲུབ་ཡ་དེ་ཡང་དེ་ནི་ཐེག་པ་ཆེན་པོའི་ཆོས་ལ་འགྲོ་དང་མི་འགྲོ་ངལ་གསོ་རེད། འགྲོ་བའི་ཁྱབ་པ་ཡོད་མ་རེད། མང་ཆེ་བ་ཅིག་འགྲོ་གི་མ་རེད། ཀུན་སློང་གི་བི་གི་ད་དེ་ནི་ལྷད་ཞུགས་པ་ཡིན་ཙང་ཨ་ནི་ཐེག་ཆེན་གྱི་ཆོས་ལ་འགྲོ་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་པ་ཡིན་ཙང་སྡོམ་ལྡན་ཅིག་ཡོད་པ་ཡིན་ན། འོ་ད་དེ་གཞན་ལ་མི་འདྲ་བའི་གི་དེ་ནི་དགེ་བ་འཕེལ་འགྲོ་ཡ་འདུག་བ། སྡོམ་ལྡན་ལ་ཉི་མ་རེ་རེ་ཡང་དེ་ནི་དགེ་བ་ངང་གིས་འཕེལ་བའི་ཁེ་བཟང་ཆེན་པོའི་ཁྱད་ཞུགས་པའི་བློ་ཆུང་གིས་དེ་ནི་ལོག་རྟོག་མི་བྱེད་པར། བློ་ཆུང་གིས་ལོག་རྟོག་མི་བྱེད་པར་ཁྱིམ་པས་ཀྱང་དེ་ནི་གསོ་སྦྱོང་དང་། དེ་ད་སྐུལ་མ་འདྲ་པོ་བཏང་པ་ཡིན་ན། ཁྱིམ་པས་ཁྱིམ་པ་ང་ཚོ་ཡིན་ན་ཡང་གསོ་སྦྱོང་དང་། གསོ་སྦྱོང་ཟེར་ཡ་དེ་ང་རང་ཚོ་ཐེག་ཆེན་གསོ་སྦྱོང་ཐེག་པ་ཆེན་པོའི་གསོ་སྦྱོང་དེ་བླངས། ཨ་ནི་བསྙེན་གནས་ཀྱི་སྡོམ་པ་བླང་རྒྱུ་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་བླང་རྒྱུ་ཡོད་རེད། དེ་འདྲ་གི་སོགས་བླངས་ནས་ཨ་ནི་སྡོམ་ལྡན་བྱས་ནས་རེད་བ། སྡོམ་ལྡན་བྱས་དེ་འདི་རེད་བ། བྱང་སྡོམ་སོགས་ཀྱིས་ལྡན་པར་བྱེད་དགོས་པ་གལ་ཆེ་བར་གསུངས་སོ། འོ་ད་དེ་བ་ཚ་ལ་དེ་ནས་སྐུ་སང་ཕན།